མ་གཞི་ད་ཁ་སང་སྔོན་མ་ནས་གསལ་བསྒྲགས་ཞུས་པ་དང་། ད་གིན་ཞུས་པ་ནང་བཞིན་བྱས། ད་རེས་ང་རང་ཚོ་ཉི་མ་དྲུག་དེ་ནང་ལ་ཉིན་རེའི་ཉམས་ལེན་སོགས་ཨ་ནི་ཉེར་མཁོ་ཕྱོགས་བསྒྲིགས་བཞུགས་སོ་ཟེར་གྱི་ཕྱག་དཔེ་འདི་ཐོག་ནས་ལུང་དང་ཁྲིད་ཕུལ་ཡ་བྱས། ད་འདི་ལ་ཡ་ད་ལྟ་འདི་དེབ་འདི་རྐང་བཙུགས་ནས་མི་མང་གི་ཆེད་དུ་ཨ་ནི་བཟོས་པ་རེད། དེ་ནང་ནས་ཀྱང་ད་ཉམས་ལེན་ཡག་པོ་བྱེད་ཡིན་ཟེར་བྱས་ནས་ཉམས་ལེན་བྱེད་ཡས་ཀྱི་དགོངས་པ་བཞེས་མཁན་ཚོའི་ཆེད་དུ་བཟོས་པ་རེད། ཨ་ནི་རྐང་བཙུགས་ནས་ད་དེ་མི་མང་ཚོ་ད་ང་རང་ཚོ་ཉམས་ལེན་བྱེད་མཁན་ཚོ་ད་ལྟ་དགུང་ལོ་ཆུང་ཆུང་ཡོད་ནས་ག་ལེ་ག་ལེ་དགུང་ལོ་ཡར་ཆེ་རུ་ཆེ་རུ་འགྲོ་གི་རེད་བ། དེ་ཡིན་དུས་ཨ་ནི་དཔེ་ཆ་དེ་ཀློག་ཡོང་དུས་མིག་ལ་མ་གནོད་ཡའི་ཆེད་དུ། ཀློག་བདེ་པོ་ཡོང་ཡའི་ཆེད་དུ་ཡི་གེ་དེ་ཡང་རྐང་བཙུགས་ནས་ཡི་གེ་ཆེ་བ་བཟོས་པ་རེད། ཨ་ནི་བར་སྟོང་དེ་ཡང་ཆེ་བ་བཟོས་པ་རེད། དེ་ནས་འདི་ཀློག་ཡག་གི་རིགས་གང་ཡིན་པ་དེ་བསམ་བློ་གཏོང་ཡ་མ་ཡིན་པ་བྱས། འདོན་པ་འདོན་ཡ་དང་ས་བཅད་ཀྱི་རིགས་དེ་ཚོ་ནག་པོ་བཟོས་ཡོད་རེད། ཡི་གེ་ནག་ག་བཟོས་ཡོད་རེད། དེ་ནས་ག་རེ་ཞུ་དགོས་རེད་པས། དཔེ་ཆ་ག་རེ་ཡིན་ནའི་དཔེ་ཆ་དེ་དང་འབྲེལ་ཡོད་ཀྱི་གལ་ཆེ་བ་ཆེ་བ་དེ་ཚོའི་གི་ཨ་ནི་ཡི་དམ་དེ་དང་དེ་གི་སྐུ་པར་ཡང་བཅུག་བཞག་ཡོད་རེད། དཔེར་ན་ཐུན་དྲུག་ཉམས་ལེན་བྱེད་ཀྱི་ཡིན་ན་རྡོ་རྗེ་འཆང་གི་སྐུ་པར་བཅུག་ཡོད་རེད། དེ་ནས་ག་རེ་ཡིན་གོ་དེ་འོག་དེ་ཅིག་གི་བླ་མའི་རྣལ་འབྱོར་ཉམས་ལེན་བྱེད་མཁན་ཚོ་ལ་སྐྱབས་མགོན་རིན་པོ་ཆེའི་སྐུ་པར་བྱས། རྡོར་སེམས་སྒོམ་བཟླས་ཉམས་ལེན་བྱེད་མཁན་ཚོ་ལ་རྡོ་རྗེ་སེམས་དཔའི་སྐུ་པར་བྱས། དེ་ནས་འཕོ་བ་ཉམས་ལེན་བྱེད་མཁན་ཚོ་ལ་ཡང་འོད་དཔག་མེད་ཀྱི་འཕོ་བའི་གི་སྐུ་པར་བྱས། དེ་ཚོ་ཡང་བཅུག་བྱས། གང་དྲག་དྲག་ར་ཅིག་བཟོས་ཡོད་རེད། སྤྱན་རས་གཟིགས་ཀྱི་ཐོག་ནས་མ་ཎི་བགྲང་མཁན། མ་ཎི་འབུམ་འདི་འདྲ་བསགས་འདོད་ཡོད་ན་ཡང་དེ་ལ་སྤྱན་རས་གཟིགས་ཀྱི་སྐུ་པར་བཅུག་བཞག་ཡོད་རེད་དེ། བྱས་ཙང་འདི་ཡིན་དུས། འདི་ད་ག་སེ་ང་ཚོ་དེབ་བཟོས་ནས་བཙོང་ཡག་བཟོ་འདྲ་བཟོ་བ་དེ་འདྲས་མ་རེད། ཉམས་ལེན་བྱེད་མཁན་རང་གི་ཆེད་དུ་ཨ་ནི་མར་འདུག་བཟོས་བཞག་པ་རེད། དེ་ཡིན་དུས་ད་ཅིག་ད་བདེ་སྐྱིད་གླིང་ལ་ཡ་ད་མང་ཆེ་བ་འདྲ་དེ་ང་མཉམ་དུ་ཆོས་འབྲེལ་ཡོད་ཙང་ཨ་ནི་ཕྱག་དཔེ་འདིའི་ཐོག་ནས་རྒྱུན་དུ་ཉམས་བཞེས་གནང་ཡིན་ན་ཡག་པོ་རེད་བསམ་པ་འདྲ་བྱས། ཡ་དཀར་ཆག་ཉིན་རེའི་ཉམས་ལེན་འདོན་ཆོག་དང་བཅས་པ་དེ་ལ་དྲུག་ལྡང་བའི་རྣལ་འབྱོར། ཁྲུས་ཀྱི་རྣལ་འབྱོར། ཐུན་གྱི་རྣལ་འབྱོར། བཟའ་བཏུང་གི་རྣལ་འབྱོར། ཉལ་བའི་རྣལ་འབྱོར། དུས་གཞན་གྱི་རྣལ་འབྱོར་ཟེར་རྣལ་འབྱོར་དྲུག་བྱས། ད་འདི་ནང་ལ་ཡོད་པའི་ཐུན་གྱི་རྣལ་འབྱོར་དེ་ལ་གསུམ་པ་ཐུན་གྱི་རྣལ་འབྱོར་ལ་གསུམ། སྦྱོར་བའམ་སྔོན་འགྲོ། གཉིས་པ་དངོས་གཞི། གསུམ་པ་མཇུག་ད་གཉིས་པ་དངོས་གཞི་དེའི་ནང་ལ། ད་ཉི་མ་གཅིག་གི་ནང་ལ་ཐུན་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ཡོད་ཙང་བགོ་བཤའ་བརྒྱབ་བཞག་ན་འགྲིག་གི་རེད། ད་ངས་ཨ་ནི་ཐུན་དང་པོའི་ནང་ལ་ཡ་ད་ངག་བྱིན་རླབས་ནས་ག་རེ་ཟ་རེད། ངག་བྱིན་རླབས་བྱས། དེ་ནས་རྒྱུན་ཆགས་གསུམ་པ་དང་ཨ་ནི་དཀོན་མཆོག་རྗེས་དྲན་གང་རུང་བྱས། དེ་ནས་གང་བློ་མ་བྱས། དེ་ནས་ཐུན་དྲུག་བྱས། ཨ་ནི་ལམ་རིམ་གྱི་ཤར་སྒོམ་བྱས་གཅིག་བྱས། དེ་གཅིག་བཞག་གཞན་དག་འདོན་གཞན་དག་རིགས་དེ་ཚོ་ཐུན་གཞན་དག་ལ་ཡང་འགྲིག་གང་ལྟར་ཐུན་དངོས་གཞི་ཡིན་པ་ལ་ཉི་མ་གཅིག་ལ་ཐུན་གསུམ་བཞི་སོ་སོའི་བགོ་བཤའ་རྒྱག་ཆོག་ཙང་འོ་དེ་འདྲས་བཟོས་བཞག་ཡོད། གཉིས་པ་དངོས་གཞི་ལ་13། འགྱུར་སྔགས། ཕྲེང་སྔགས། ངག་བྱིན་རླབས། རྒྱུན་ཆགས་གསུམ་པ། དཀོན་མཆོག་རྗེས་དྲན་གྱི་མདོ། འཇམ་དབྱངས་ཀྱི་བསྟོད་པ་གང་བློ་མ། ཐུན་དྲུག་བླ་མའི་རྣལ་འབྱོར་རྒྱས་པ། ཐུན་དྲུག་བསྡུས་པ། ཡོན་ཏན་གཞིར་གྱུར་མ། བློ་སྦྱོང་ཚིག་བརྒྱད་མ། ལམ་གཙོ་རྣམ་གསུམ། རྒྱལ་སྲས་ལག་ལེན་སོ་བདུན་མ། བློ་སྦྱོང་དོན་བདུན་མ། མཚན་སྔགས་ཁག་ཟེར་ནས་13འདུག་བ། ད་13དེ་ཡིན་གཅིག་མིན་གཅིག་ཐུན་གཅིག་ནང་ལ་འགྲོ་གི་མ་རེད། ད་དངོས་གཞི་ཡིན་པ་གང་ཞིག་ལ་ཐུན་གཉིས་གསུམ་ལ་ཕར་བགོ་བཤའ་བརྒྱབ་ན་འགྲིག་གི་ཡོད་རེད་སོ་སོས། དེ་ནས་ཡང་མཚམས་མཚམས་ཚེས་བཟང་དུས་བཟང་ལ་ཐེག་ཆེན་གསོ་སྦྱོང་ལེན་མཁན་འདོད་ན་ཐེག་ཆེན་གསོ་སྦྱོང་གི་ཆོ་ག་དེ་ནས་ཅིག་ལམ་རིམ་གྱི་ཐོག་ལ་ཡང་དམིགས་བསལ་གྱི་ཤར་སྒོམ་བྱས་ནས་ལམ་རིམ་ཡོངས་རྫོགས་ས་བཅད་དང་ཐོག་ནས་སྒོམ་རྒྱག་གི་ཡིན་ན་དེ། གསུམ་པ་བྱང་ཆུབ་ལམ་རིམ་དམར་ཁྲིད་བདེ་མྱུར་གྱི་ས་བཅད། བཞི་པ་བླ་མའི་རྣལ་འབྱོར་གྲུ་འཛིན་ཤིང་གི་ཐེམ་སྐས། ཡང་འགའ་ཤས་སྔོན་འགྲོ་འབུམ་བཞི་བྱེད་འདོད་ཡོད་པ་ལ་སྐུ་གཟུགས་ཀྱི་དཀའ་ངལ་འཕྲད། ལོ་ཡི་དཀའ་ངལ་འཕྲད། སྙུང་གཞི་གི་དཀའ་ངལ་འཕྲད་ཡོང་དུས་མ་ཎི་འབུམ་100ཨ་ནི་བསགས་མཁན་ཡིན་ན་སྔོན་འགྲོ་འབུམ་བཞི་གོ་ཆོག་གི་རེད་ཞུས་ཡིན་པ། འོ་ད་དེ་ཡི་བླ་མའི་རྣལ་འབྱོར་གྲུ་འཛིན་ཤིང་གི་ཐེམ་སྐས། དེ་ནས་ལྔ་པ། སྒྲོལ་མ་ཙིཏྟ་མ་ཎི་ལ་བརྟེན་པའི་ཐུན་མོང་མ་ཡིན་པའི་བླ་མའི་རྣལ་འབྱོར་ཐར་པར་བགྲོད་པའི་ཐེམ་སྐས། དེ་ནས་ང་རང་ཚོ་པའི་སྐྱེ་བ་ཐོག་མེད་ནས་བསགས་པའི་སྡིག་སྒྲིབ་དེ་དག་དགོས་ཡ་དེ་གལ་ཆེན་པོ་ཡིན་དུས། ཨ་ནི་སྡིག་སྒྲིབ་དག་ཡ་གི་ཆེད་དུ་རྡོར་སེམས་སྒོམ་བཟླས་ཉམས་ལེན་བྱེད་དགོས་པ་ཡིན་ཙང་དྲུག་པ་རྡོ་རྗེ་སེམས་དཔའི་སྒོམ་བཟླས། དེ་བདུན་པ་ཟབ་ལམ་འཕོ་བའི་གདམས་ངག་ཤི་ཁ་ལ་མ་དེ་འཕོ་བ་འདྲ་ཅིག་སོ་སོ་སོ་རྒྱབ་ཐུབ་པ་ཅིག་བྱེད་ཀྱི་ཡིན་ན་ད་ལྟ་ནས་འཕོ་སྦྱོང་བྱེད་ཡ་དང་འཕོ་བའི་ཉམས་ལེན་བྱེད་ཡ་ཡོད་རེད། འོ་དེ་འདྲའི་ཐོག་ནས་འཕོ་བའི་གདམས་ངག་བརྒྱད་པ་གསུང་ཆོས་ཞལ་འདོན་བསྡུས་པ། ད་གསུང་ཆོས་ཞག་བདུན་བདུན་པ་དེ་ང་ཚོ་གསུང་ཆོས་ག་དུས་བྱས་པ་ཡིན་ན་དེ་དུས་བེད་སྤྱོད་བྱས་ཆོག་གི་ཡོད་རེད། ད་སང་ཉིན་ང་ཚོ་དེ་འགྲོ་ཆོག་རེད། 160ལ་འདུག་བ། དེ་རེད། འོ་ད་འདུག་སེ་བྱས་ནས་གལ་ཆེན་གལ་ཆེན་རྐྱང་རྐྱང་ཅིག་འདི་ནང་ལ་འདུག་བ། འོ་ད་འདི་གི་དེ་ལུང་ཕུལ་ཡ་རེད། ད་དེ་ནས་ཚུར་ཕྱོགས་ངོས་དེ། ཉིན་རེའི་ཉམས་ལེན་བྱེད་ཚུལ་འདོན་ཆོག་དང་བཅས་པ་བཞུགས་སོ་བྱས། ད་ཡིན་རྒྱུ་ན་ནིང་ལོ་ལ་ཡ། ཉིན་རེའི་ཉམས་ལེན་ན་ནིང་ཁྲིད་རེད་བ། རེད་བ། ལུང་དང་ཁྲིད་ཆ་ཚང་ཅིག་བྱས་པ་རེད། ཨ་ནི་ད་ལྟ་འདི་ནང་ལ་ཡང་ཁ་སྐོང་ཏོག་ཙམ་ཏོག་ཙམ་ཡོད་སྲིད། དེ་ཡིན་པ་ཡིན་དུས་ངས་ལུང་ཅིག་ཕུལ་བཞག་ན་དེ་ཡང་ཐོབ་འགྲོ་གི་རེད་བ། འདུག་སེ་ཡིན། ད་ནི་ན་ནིང་ཁྲིད་རྒྱུ་དེ་ཡང་དྲན་གསོ་ཅིག་ཡང་ཐེབས་འགྲོ་གི་རེད། ད་ཕྱག་དཔེ་ཡག་པོ་གཟིགས་ཨ། ཨ་ནི་སོ་སོའི་སྨྱུ་གུ་ཕྱག་ལ་སྨྱུ་གུ་བསྣམས། དོ་སྣང་ཡག་པོ་གནང་ཤོག་ཨ། ཡ་ད་འགོ་བཙུགས་ཀྱི་ཡིན་ད། ཨོཾ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་བཅོས་མ་རང་རིག་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོན་བུ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་རྗེ་བཙུན་བླ་མ་དམ་པའི་ཕྱག་ལེན་བཞིན་མཛད་པར་ཞུ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པད་ཟླའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོས་དགོངས་དོན་རྗེས་སུ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འོ་ཡ། ད་འདི་ནས་མར། ཉིན་རེའི་ཉམས་ལེན་བྱེད་ཚུལ་འདོན་ཆོག་དང་བཅས་པ་བཞུགས་སོ། གཤམ་གསལ་ཡིག་ནག་ཅན་རྣམས་ས་བཅད་དང་ངག་འདོན་རིགས་ཡིན་བྱས། ཉིན་རེའི་སྒོམ་ཉམས་ལེན་བྱེད་ཚུལ་བཤད་པ་ལ། ཐོག་མར་ཉིན་རེའི་སྒོམ་ཉམས་ལེན་བྱ་བ་ལ་སྤྲོ་བ་བསྐྱེད་པའི་ཕྱིར། འདི་ཉིད་གལ་ཆེན་ཡིན་པའི་སྐོར་ཅུང་ཟད་བཤད་ན། མདོ་ལས། རང་ལ་ནད་པ་ལྟ་བུའི་འདུ་ཤེས་དང་། ཆོས་སྨྲ་བ་པོ་ལ་སྨན་པ་ལྟ་བུའི་འདུ་ཤེས་དང་། ཆོས་ལ་སྨན་ལྟ་བུའི་འདུ་ཤེས་ཞེས་སོགས་གསུངས་པ་ལྟར། དཔེར་ན། གཅིན་སྙི་དང་ཁྲག་ཤེད་སོགས་ཀྱི་ནད་གཞི་ཛ་དྲག་ཅན་རྣམས་ཀྱིས་སྨན་པ་མཁས་པ་བསྟེན་ཏེ། དེ་ཡི་ལམ་སྟོན་ལྟར། སྤྱིར་སྨན་ཟ་དགོས་པ་མ་ཟད། ནད་གཞི་མ་དྲག་བར་དུ་ཉིན་ལྟར་རྒྱུན་མི་ཆད་དུ་སྨན་ཟ་དགོས་ལ། སྨན་མ་ཟོས་ན་ཉིན་རེ་ནས་ནད་གཞི་དྲག་སྐྱེད་མེད་ཐོག། ད་དུང་སྡུག་ཏུ་ཡང་འགྲོ་ངེས་པ་ལྟར་བསམ་གཞིག་ལེགས་པར་བཏང་ན། རང་རེ་རྣམས་ཆགས་སྡང་རྨོངས་གསུམ་དང་ཕྲག་དོག་འགྲན་སེམས་སོགས་ཀྱི་ནད་གཞིས་མནར་བའི་ནད་པ་ཛ་དྲག་ཞིག་ཏུ་གྱུར་ཡོད། དེ་འདྲ་ཡིན་དུས་ང་ཚོ་རང་ཉིད་བསམ་པ་ངན་པའི་ནད་རིགས་དེ་དག་ལས་ཐར་བའི་ཆེད་སྨན་པ་ལྟ་བུའི་སངས་རྒྱས་སམ་དེ་ཡི་སྐུ་ཚབ་བླ་མ་མཚན་ལྡན་ཞིག་ལ་བསྟེན་ནས། དེ་ཡི་ལམ་སྟོན་ལྟར་ཆོས་ཀྱི་སྨན་བསྟེན་ནས་ཉིན་ལྟར་སྒོམ་ཉམས་ལེན་བྱས་ན་སེམས་ནད་དེ་དག་དྲག་སྐྱེད་འོང་ལ། དེ་ལྟར་མ་བྱས་ན་སེམས་ནད་དེ་དག་ཇེ་སྡུག་ཇེ་སྡུག་ཏུ་འགྲོ་ངེས་པ་ཡིན་པས། ཉིན་རེ་ནས་སྒོམ་ཉམས་ལེན་བྱེད་དགོས་པ་ཤིན་ཏུ་གལ་ཆེ། གཞན་ཡང་ང་ཚོ་མི་རྣམས་བཟའ་བཏུང་ལ་ལོངས་སྤྱོད་ཀྱི་ཡོད། དེ་ཡང་སྐབས་རེ་ཙམ་མ་ཡིན་པར་ཉིན་ལྟར་དུ་ལོངས་སྤྱོད་པ་དེ་ཕྱོགས་གཅིག་ནས་ཉིན་རེའི་བཀྲེས་ལྟོགས་ཀྱི་སྡུག་བསྔལ་ལས་ཐར་དགོས་ལ། ཕྱོགས་གཞན་ཞིག་ནས་རྒྱུན་ལྡན་ནས་ལུས་ཀྱི་ནུས་སྟོབས་གོང་འཕེལ་གཏོང་དགོས་པ་ལྟར། སེམས་ཀྱི་ནད་གཞི་ཡོད་པའི་ནད་པ་ང་ཚོས་ཀྱང་ཉིན་ལྟར་ཆོས་ཀྱི་སྨན་མ་ཟོས་ན་ལུས་སེམས་ཀྱི་སྡུག་བསྔལ་སེལ་མི་ཐུབ་པའི་ཐོག་ལུས་སེམས་ཀྱི་ནུས་པ་གོང་འཕེལ་ཡང་མི་ཐུབ། ཉིན་ལྟར་ཆོས་ཀྱི་སྨན་ལེགས་པར་ཟ་བ་དེ་སྒོམ་ཉམས་ལེན་བྱས་ན་ཕྱོགས་གཅིག་ནས་ལུས་ངག་ཡིད་གསུམ་གྱི་སྐྱོན་རྣམས་སེལ་ཐུབ་པ་དང་། ཕྱོགས་གཞན་ནས་ལུས་སེམས་ཀྱི་ནུས་པ་གོང་འཕེལ་གྱི་ཕན་ཐོགས་ཆེན་པོ་ཡོད་པ་ཡིན། དེ་བས་ན་ང་ཚོས་སངས་རྒྱས་ཀྱི་ཆོས་ཚུལ་ལ་ཐོས་བསམ་སྔོན་དུ་འགྲོ་བའི་སྒོ་ནས་ངེས་པར་ཉིན་རེའི་སྒོམ་ཉམས་ལེན་གནང་རྒྱུ་ཤིན་ཏུ་གལ་ཆེ་བ་ཡིན། དེ་ལས་ལྡོག་སྟེ་ཉི་མ་རེ་རེ་ནས་སྒོམ་ཉམས་ལེན་མེད་པར་རང་སེམས་ཆགས་སྡང་ཉོན་མོངས་ཁོ་ནའི་དབང་དུ་བཏང་ནས་སྡིག་པ་བསགས་ཏེ། ཉི་མ་དང་བདུན་ཕྲག་ཟླ་བ་ལོ་བཅས་སུ་མི་ཚེ་བསྐྱལ་བ་ཡིན་ན། རང་ཉིད་ལ་དུད་འགྲོ་སོགས་ལས་ཁྱད་པར་འཕགས་པའི་མི་ལུས་ཤིག་དང་མིའི་ཀླད་པའམ་རྣམ་དཔྱོད་ཅིག་ཡོད་པ་དེ་ཡང་དོན་མེད་སྟོང་ཟད་དང་འཕྲོ་བརླག་ཏུ་བཏང་བ་ཡིན། དེ་ལ་བརྟེན་ནས་རང་ཉིད་འདི་ཕྱི་ཀུན་ཏུ་སྡུག་བསྔལ་མྱངས་པར་འགྱུར་བས་ཤིན་ཏུ་ཐབས་སྡུག་དང་གླེན་པ་ཡིན། དེ་འདྲ་སོང་ཙང་ཉིན་རེའི་སྒོམ་ཉམས་ལེན་འདི་ལེགས་པར་ཤེས་པ་དང་ཤེས་ནས་ཀྱང་རྒྱུན་ལྡན་ནས་ཉམས་ལེན་བྱས་ན། ཉི་མ་གཅིག་ནས་བཟུང་མི་ཚེ་གཅིག་གི་དུས་ཡུན་དེ་འཕྲོ་བརླག་མེད་པར་དོན་དང་ལྡན་པ་འོང་ལ། དེའི་རྣམ་སྨིན་གྱི་འབྲས་བུར་སྐྱེ་བ་ཕྱི་མར་ངན་འགྲོ་སྤངས་ཏེ་བདེ་འགྲོ་ཐོབ་པ་དང་། རྒྱུ་མཐུན་གྱི་འབྲས་བུར་སྐྱེ་བ་ཕྱི་མར་ཡང་ད་ལྟ་ནང་བཞིན་ཉམས་ལེན་བྱེད་ཐུབ་པ་སོགས་འདི་ཕྱི་འཕྲལ་ཕུགས་གཉིས་ཀར་ཕན་ཐོགས་ཆེན་པོ་ཡོད། དེ་བས་ན་ཚང་མས་འདི་ལྟར་བྱེད་ཐུབ་ན་བསམ་སྟེ་འདིར་མདོ་སྔགས་གཉིས་ཀའི་གནད་བསྡུས་ཏེ་ཉམས་ལེན་བྱེད་ཚུལ་བཤད་འདོད་བྱུང་། དེས་ན་འདིར་ཉིན་རེའི་སྒོམ་ཉམས་ལེན་བྱེད་ཚུལ་བཤད་པ་ལ་དྲུག། དང་པོ་ལྡང་བའི་རྣལ་འབྱོར། གཉིས་པ་ཁྲུས་ཀྱི་རྣལ་འབྱོར། གསུམ་པ་ཐུན་གྱི་རྣལ་འབྱོར། བཞི་པ་བཟའ་བཏུང་གི་རྣལ་འབྱོར། ལྔ་པ་ཉལ་བའི་རྣལ་འབྱོར། དྲུག་པ་དུས་གཞན་གྱི་རྣལ་འབྱོར་རོ། དང་པོ་ལྡང་བའི་རྣལ་འབྱོར་ནི། སྟོན་པའི་རྗེས་འཇུག་རྣམས་ཀྱིས་སྔ་དྲོ་སྔ་བར་ལངས་ནས་དགེ་སྦྱོར་ལ་བརྩོན་ན་རིག་པ་གསལ་བ་སོགས་ཀྱི་དགེ་སྦྱོར་སྟོབས་ཆེ་བ་ཡོད་པས་སྔ་དྲོ་སྔ་བར་བཞེངས། བྱས་ནས། ཞོགས་ཀས་ང་རང་ཚོ་ད་སྔ་སང་ལངས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ལྷག་པར་དུ་ཨ་ནི་ཚ་བ་ལུང་པ་ལ་དེ་བས་ཀྱང་རེད་འདུག་བ། ཉིན་གུང་ཆོས་ཅིག་བྱེད་དགོས་བསམ་ན་ཡང་དཔེ་ཚ་བ་ར་ཅིག་ཚ་ནས་ཤེས་པ་མར་འགྲིབ་ནས་ཁག་པོ་ཞེ་པོ་འདུག་བ། ཨ་ནི་འདིའི་སྒང་ལ་དེ་ནི་གཡས་གཡོན་ནས་སྐད་ཅོར་མང་ང་བྱེད་འདུག་བ། དེ་ནི་ཁྱི་དང་དེ་ཚོ་སྐད་རྒྱབ་ཡོང་དུས་སྒོམ་ཇི་ལྟར་ཡག་པོ་ཡོང་ཡ་ཁག་པོ་རེད་འདུག་དེ་ལས་ཞོགས་ཀས་སྔ་སང་ཡར་ལངས་ན་ཨ་ནི་སྐད་ཅོར་མེད་པ་ཁུ་སིམ་པོ། ཨ་ནི་ལྷག་པ་དེ་ཚོ་ཡག་པོ། ཅིག་སྒོམ་དེ་ཚོ་བྲིས་ཏེ་དཔེ་ཡག་པོ་ཡོང་གི་འདུག་བ། ཟེར་ན་དགོང་དག་ཕར་སྔ་སང་གཟིམ་བྱས་ཞོགས་ཀས་ཡང་སྔ་པོ་ཡར་བཞེངས་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད། འོ་ད་འདུག་སེ་བྱས་ནས། སྔ་དྲོ་སྔ་བར་བཞེངས། སྔ་དྲོ་ལངས་སྐབས་ལྡང་བའི་རྣལ་འབྱོར་བྱེད་དགོས་པས་དེ་ཡི་ཚུལ་ནི། ཐོ་རངས་ནམ་མཁའ་ནས་བླ་མ་དཀོན་མཆོག་དང་ཡི་དམ་རྣམས་ཀྱིས་རང་ལ་ཡར་ལངས་ཏེ། དགེ་སྦྱོར་གྱིས་ཤིག་ཅེས་སྒྲ་གྲགས་ཏེ་བསྐུལ་བྱུང་བསམ་སྟེ་ཡར་ལངས། རང་ངོས་ནས་ཀྱང་གཉིད་སད་མ་ཐག་ཧར་གྱིས་ལངས་ཏེ་ཟེར་ནས། འདི་གལ་ཆེན་པོ་རེད། གཉིད་ཡང་སད་ནས་ད་ལངས་དགོས་ཡིན་ན་མེད་ན་ཏོག་ཙམ་ཉལ་དགོས་མེད་འགྲོ་འདི་འདྲས་དྲན་བསྡད་ན་ཨ་ནི་ཁྱོན་ནས་ཞོགས་ཀས་ཡར་ལངས་ཐུབ་མ་རེད། བྱས་ཙང་ཞོགས་ཀས་ཡར་ལངས་དགོས་བསམ་ནས་ཁ་སང་ནས་ཞོགས་ཀས་ཆུ་ཚོད་4པ་ལངས་བསམ་ཞོགས་ཀས་གཉིད་སད་པ་དང་ལམ་སང་ཡར་བཞེངས་དགོས་རེད། རེད་སོང་། ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ་ཟེར་བསམ་བློ་མང་པོ་བཏང་བྱས་མ་བསྡད་པ་བྱས། ཧར་གྱིས་ལངས་ཏེ་ཉལ་ཁྲིའི་རང་ལ་རྐང་པ་སྐྱིལ་ཀྲུང་བྱས་ཏེ་དེ་ལྟར་བསམས་ཏེ། བདག་ཁ་སང་མ་ཤི་བར་བྱས་ནས། ད་ངས་ཁྱེད་རང་ཚོ་ལ་ཡང་ངའི་གི་ཚོར་བ་ཅིག་ཞུ་དགོས་རེད་བ། བྱས་ཙང་འགའ་ཤས་ང་ལ་དེ་འདྲ་ཟེར་མཁན་བྱུང་། ད་རྒན་ཁྱེད་རང་པས་དེ་འདྲའི་ཚ་བ་གི་དུས་ཚོད་འདི་བ། དེ་ནི་ཅིག་དི་མ་པུར་ཟེར་ཡ་འདྲ་པོ་དང་ཨ་སམ་ད་ཡ་རེ་ཡ་ག་ས་དེ་མིང་དེ་ཨོ་དི་བུ་ག་ར་ཟེར་ཡ་འདྲ་པོ་དང་དེ་ནི་ད་ཅིག་འདི་ལྡེ་ར་ལྡུན་དང་དེ་བ་ཨ་ནི་ག་ཅིག་ཕེབས་ར་ཟེར་གི་འདུག་འདི་ག་ནི་ང་ན་ཚ་ཡོད་རེད་བ་རོ། བྱས་ཙང་ཀ་མ་འགྲོ་རང་འགྲོ་རེད། རྒྱུ་མཚན་ག་རེ་ལབ་ཡིན་ན་ང་ག་དུས་བསམ་བཏང་ན་བདེན་པ་བཞི་དེ་ཤུགས་ཆེན་པོ་བསམ་བཏང་གི་ཡོད་རེད་བ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ཡ་དེ། བྱས་ཙང་འགྲོ་བ་རིགས་དྲུག་གི་སེམས་ཅན་དེ་སྐྱེས་ཏེ་སྡུག་བསྔལ་ཁྱོན་ནས་མེད་པའི་བདེ་སྐྱིད་ངང་ལ་བསྡད་ཡོད་ན་ང་འགྲོ་དགོས་ཡ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དེ་འདྲའི་སྐུ་ལས་སྐྱོན་དགོས་ཡ་ཡོད་མ་རེད་བ། འགྲོ་བ་སེམས་ཅན་ལ་ཡ་བདེ་སྐྱིད་ངོ་མ་དེ་མི་འདུག་བ། སྡུག་བསྔལ་མེད་པའི་བདེ་སྐྱིད་དེ་མི་འདུག་བ། ལུས་དང་སེམས་ཀྱི་སྡུག་བསྔལ་བས་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བས་རྫོགས་རྒྱུ་མེད་པ་ཅིག་ཡོད་བསྡད་པ་བྱས། ད་འདིའི་སྒང་ལ་ཅིག་གི་སྡུག་བསྔལ་ལས་ཐར་ཡག་གི་ཐར་པ་ཐོབ་ཡག་གི་ག་ཟུག་རེད། ད་བསམ་བློ་འཁོར་ཐུབ་པ་ཅིག་དང་། སྡུག་བསྔལ་ལས་ཐར་པའི་ཐར་འདོད་ཀྱི་བློ་སྐྱེས་ནས་ཐར་པ་ཐོབ་ཡག་ལ་ཤུགས་རྒྱབ་ཐུབ་མཁན་དེ་འགྲོ་བ་རིགས་དྲུག་གི་ནང་ནས་ལྷ་དང་མི་གཉིས་མ་གཏོགས། དུད་འགྲོ་དང་ཨ་ནི་ཡི་དྭགས་དམྱལ་བ་ཡི་དྭགས་ལྷ་དང་ག་ས་ལྷ་མ་ཡིན་དེ་ཚོ་ལ་རེ་བ་ཞེ་དྲག་ཡོད་མ་རེད་ད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་དེ། དེ་འདྲའི་བསམ་བློ་གཏོང་ཡག་གི་ནུས་པ་ཡོད་མ་རེད། ད་དེ་ནང་ནས་ཀྱང་འགྲོ་བ་མི། དེ་ནང་ནས་ཀྱང་ད་བོད་ཆོས་ལྡན་གྱི་ཞིང་ཁམས་དེ་ལ་ཡང་སྐྱེ་བ་ལེན་པའི་བོད་མི་དང་ཧི་མ་ལ་ཡ་རི་རྒྱུད་དེ་ཚོ་ཆོས་ལ་དད་པ་དེ་ཡོད་པ་ཡིན་ཙང་ཅིག་ཆོས་བྱེད་ཀྱི་སེམས་ཤུགས་འདྲ་བོ་འདོད་པ་དེ་ཡོད་རེད་བ། དེ་འདྲའི་ཡོད་མཁན་ཅིག་ལ་ནི་གཞི་ནས་ཆོས་ལ་སྐུལ་མ་བཏང་ནས་བོད་ཅིག་བྱེད་དུ་བཅུག་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ད་ལྟ་ཅིག་གིས་ད་ལྟ་ང་འགྲོ་ས་དེ་གས་དེ་ཕྱོགས་གཅིག་ནས་དེ་འདྲའི་ཤ་སྟག་རེད། ཆོས་ལ་ཡང་དད་པ་ཡོད་མཁན་ཅིག་རེད། ད་འདི་སྒང་ལ་རེ་བ་ཡོད་པ་ཅིག་རེད། འདི་སྒང་ལ་ཨ་ནི་ང་མཉམ་དུ་ཕྱོགས་གཅིག་ནས་ཆོས་འབྲེལ་ཡོད་རེད། འདི་སྒང་ལ་ཡང་བསམ་བློ་ག་རེ་འཁོར་འདུག་ལབ་ན་འཆི་བ་མི་རྟག་པ་དེ། བྱས་ཙང་འཆི་བ་མི་རྟག་པ་བསམ་བློ་བཏང་ཡོང་དུས་ཙམ་པ་ད་གང་ལྟར་ང་རང་ཚོ་ཚང་མ་བསྡད་ཡོད་མཁན་ཚང་མ་ཅིག་འགྲོ་བ་མི་རེད། ཆོས་བྱེད་ཀྱི་ནུས་པ་ཡོད་རེད། དེའི་སྒང་ལ་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་རེད། དེའི་སྒང་ལ་ཡང་ཅིག་ཆོས་ལ་དོན་གཉེར་གྱི་འདོད་པ་ཡོད་རེད། ད་ཡོད་རེད་དེ་ད་འཆི་བ་མི་རྟག་པ་རེད་བ། ད་འཆི་བ་མི་རྟག་པ་ཡིན་དུས་ཆོས་དེ་མ་བྱས་གོང་ནས་གལ་ཏེ་འཆི་བ་ཐོག་ཏུ་བབས་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་རེད། ད་ལས་ཀྱི་གཞན་དབང་རེད་བ། ད་ལས་ག་འདྲ་ཅིག་གང་འགྲོ་གི་རེད། ད་ལས་ཤུགས་ཆེ་བ་དེ་མི་དགེ་བའི་ལས་ཡོད་རེད་བ། དེ་ཡིན་ན་མི་དགེ་བའི་ལས་ཀྱི་དབང་གིས་ངན་སོང་ལ་སྐྱེས་ན་ག་རེ་བྱེད་ཀྱི་རེད། ད་ངན་སོང་ནང་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་ན་ག་རེ་བྱེད་ཀྱི། དེ་ནང་ནས་དམྱལ་བ། དེ་ནང་ནས་ཚ་དམྱལ་བརྒྱད་དེ་ཚོ་སྐྱེས་ན་ག་རེ་བྱེད་ཀྱི་རེད། ད་ཚ་དམྱལ་གྱི་སྡུག་བསྔལ་དེ་ཚོ་ཚང་མ་ངས་སློབ་སྦྱོང་བྱས་ཚར་རེད་བ། ད་ཐུག་པར་དངངས་སྐྲག་རེ་སྐྱེ་ཡ་འདུག་བ། བྱས་ཙང་ཀ་ད་ལྟ་གནམ་གཤིས་ཚ་བ་ད་ཡོད་རེད་དེ། ཡིན་ནའི་ཕར་ཅིག་ཕྱིན་ཆོས་ཅིག་བཤད། ཕ་རོལ་མོ་ཆོས་ལ་ཅིག་བསྐུལ། ཕ་ཇོ་མོ་དེ་གས་ཆོས་ཅིག་ཤུགས་ཅིག་རྒྱབ་རོགས་བྱས་ན། ཨ་ལས་མི་100 200་ཆ་ཚང་མ་བྱུང་ན་ཡང་འདི་ནང་ནས་དཀའ་ལས་རྒྱག་མཁན་མི་བཅུ་གྲངས་ཅིག་གིས་ཤུགས་ཅིག་བརྒྱབ་པ་ཡིན་ན་ཡང་། སྐྱེ་བ་མཇུག་མ་ཁོ་ངན་སོང་ལས་ཐར་ཙམ་ཅིག་ཡོང་གི་རེད་བ། ངན་སོང་ལ་སྐྱེ་བ་ལེན་མི་དགོས་པ་ཅིག་ཡོང་གི་རེད་བ། ངན་སོང་གི་སྡུག་བསྔལ་དངངས་སྐྲག་དེ་མྱོང་མི་དགོས་པ་ཡོང་གི་རེད་བ། བྱས་ཙང་འདི་འདྲ་ཡིན་དུས་བསམ་བློ་འདི་འཁོར་གི་འདུག་བ། ད་ཚ་བ་ད་ཡོད་རེད། དཀའ་ངལ་ད་ཡོད་རེད། དཀའ་ངལ་ད་ཡོང་གི་རེད་བ་ད། ཡིན་ན་ཡང་ཅིག་བཟོད་པ་སྒོམ། དཀའ་ངལ་ག་རེ་ཡིན་ནའི་བཟོད་པ་སྒོམ། ཕར་ཕྱིན། ཨ་ནི་ཉི་མ་ཁ་ཤས་ཅིག་མ་གཏོགས་མེད་ན་ཡང་ཆོས་ཡག་པོ་ཅིག་བཤད། སྐུལ་མ་ཡག་པོ་ཅིག་བཏང་ན་ཕ་རོལ་པོ་གི་འདི་བར་ལ་ཡང་སེམས་ཤུགས་ཡང་བསྐྱར་ཅིག་སྐྱེས་ནས་ཆོས་ཅིག་བྱེད་ཡོང་དུས། ངན་སོང་ལ་སྐྱེ་ཡས་ཀྱི་སྡིག་པ་མང་པོ་ཅིག་དག་འགྲོ་ཡ། དགེ་བ་མང་པོ་ཅིག་བསགས་ཐུབ་ཡ། དེའི་ཐོག་ནས་སྐྱེ་བ་མཇུག་མ་ངན་སོང་ལས་ཐར་ཐུབ་པ་ཅིག་བྱུང་ན་བསམ། ངས་ནམ་རྒྱུན་ནས་ཞུ་གི་ཡོད་བ། བླ་མ་མ་བྱས་པ་དགའ། བླ་མ་བྱས་ན་སློབ་མ་དམྱལ་བར་མི་གཏོང་བ་དགའ་ཟེར་དེ་རེད་བ་ད། དང་པོ་ནས་ཡང་ན་མི་དེ་ཡིས་བླ་མ་བྱེད་ཀྱི་ཁས་ལེན་གྱི་ཡོད་པ། བླ་མ་བྱེད་པའི་ཁས་ལེན་ན་ལས་འགན་འཁྱེར་དགོས་རེད། ལས་འགན་ག་རེ་འཁྱེར་དགོས་ལབ་ན་སློབ་མ་དེ་བྱུང་ན་སངས་རྒྱས་ཀྱི་ས་ལ། དེ་མེད་ན་ཐར་པ། མ་མཐའ་ཡིན་པས་སོ་སོའི་སློབ་མ་དེ་ལ་སྐུལ་མ་བཏང་ནས་ཨ་ནི་ངན་སོང་ལ་ཡང་སྐྱེ་མི་དགོས་པ་ཅིག་གིས། སླར་ཡང་བདེ་འགྲོ་ཐོབ་ཐུབ་པ་ཅིག་གིས་དགོས་པ་ཅིག་སྒྲུབ་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། འདི་མེད་ན་བླ་མ་སློབ་མའི་འབྲེལ་བ་བཞག་ནས་ཕན་ཐོགས་གང་ཡང་བྱུང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་ད་དེ་འདྲའི་བསམ་བློ་བཏང་ནས་ད་ཨུ་ཚུགས་རྒྱག་ནས་ཕར་འགྲོ་བསྡད་རེད་བ། འོ་ད་དེ་འདྲ་རེད། བྱས་ཙང་དེ་ཡིན་དུས་ད་ལན་ང་འདུག་སེ་རྣམ་པ་ཚོ་རྩ་ལ་བཅར་ཡག་གི་རྒྱུ་མཚན་དེ་ཡང་དེ་རང་ཡིན། བྱས་ཙང་རྣམ་པ་ཚོ་གིས་དེ་དེ་བཞིན་དགོངས་བཞེས་ཡག་པོ་གནང་རོགས་གནང་། འོ་ད་དེ་རེད། རང་ངོས་ནས་ག་ས་དེ་རེད། དེ་རེད། ག་ས་དེ། བདག་ཁ་སང་མ་ཤེས་པར་ཟེར་ཏེ་དངོས་གནས་རེད་ད། བདག་ཁ་སང་མ་ཤེས་པར་ད་ནང་ལམ་རྒྱུ་བྱུང་བ་འདི་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་ཡིན། ད་བདག་གིས་མི་ལུས་རིན་པོ་ཆེ་ལན་གཅིག་ཙམ་ཐོབ་ཅིང་སངས་རྒྱས་ཀྱི་བསྟན་པ་དང་མཇལ་བའི་དུས་བཟང་པོ་འདི་དང་ཁྱད་པར་ད་རིང་གི་ཉིན་མོ་འདི་ལ་ལེ་ལོ་དང་རྣམ་གཡེང་བག་མེད་པ་སྡིག་པ་མི་དགེ་བའི་ཕྱོགས་སུ་མི་གཏོང་བར། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཞིང་ལས་འབྲས་དང་བསླབ་གསུམ་ཉམས་ལེན་ཚུལ་བཞིན་བྱས་ཏེ། དལ་འབྱོར་གྱི་རྟེན་ལ་སྙིང་པོ་ལོན་པ་ཞིག་དང་། སྟོན་པའི་རྗེས་འཇུག་གི་ནང་པ། ཤོག་གུ་དྲུག་པའི་ཐིག་ཕྲེང་དང་པོ་ལས་གསུངས་པ། སྟོན་པའི་རྗེས་འཇུག་གི་ནང་པ་ཡང་དག་པ་ཞིག་རྙེད་པར་བྱའོ་སྙམ་དུ་བསམ། དཔེ་ཡག་པོ་འདུག་བ། ཉི་མ་རེ་རེ་ནས་ཞོགས་ཀས་ཡར་གཉིད་སད་པ་དང་བསམ་བློ་འདི་འདྲ་ཞིག་བཏང་ན། ཁོའི་བློའི་འཕེན་པ་དེ་གིས་ཉི་མ་གཅིག་གི་ནང་ལ། བཅོམ་ལྡན་འདས་ཀྱི་རྗེས་འཇུག་ཉམས་ལེན་ཨོ་བྱེད་མཁན་ཅིག་ཆགས་ཀྱི་རེད་བ་ད། དེ་འདྲའི་རྒྱུན་ནས་བསམ་བློ་མ་བཏང་ཡིན་ན་ཞོགས་ཀས་ཡར་ལངས་པ་དང་ཆགས་སྡང་ཉོན་མོངས་པས་ཅིག་ཅིག་ཅིག་ལས་ཀ་རྐྱང་རྐྱང་ཚོང་རྐྱང་རྐྱང་ཨ་ནི་ཅིག་དེ་འདྲའི་རྐྱང་རྐྱང་བསམ་བློ་བཏང་ན་ཨ་ནི་བྱ་བ་དེ་ཡང་དེ་འདྲའི་རྐྱང་རྐྱང་ལ་ཕྱིན་རྗེས་ཨ་ནི་གང་ལྟར་དལ་འབྱོར་ཚང་བའི་མི་ལུས་ཐོབ་ཡིན་ལབ་ཀྱི་ལབ་ཀྱི། སྟོན་པའི་རྗེས་འཇུག་གི་ནང་པ་ཡིན་ཟེར་གི་ཟེར་གི། རྒྱལ་བ་རིན་པོ་ཆེ་གི་སློབ་མ་ཡིན་ཟེར་གི་ཟེར་གི། ང་ཚོ་བོད་པ་ཆོས་ལྡན་གྱི་ཞིང་ལ་སྐྱེས་པའི་ཨ་ནི་བོད་མི་ཡིན་ཟེར་གི་ཟེར་གི་ལ། འཇིག་རྟེན་པའི་ག་ཟེར་རེད། ཆོས་མེད་པའི་ཆོས་མེད་འཇིག་རྟེན་པ་ག་ད་ཕྱི་རོལ་པ་དང་གཅིག་པ་གཅིག་རྐྱང་ནང་བཞིན་ཆགས་ན་ཕངས་པོ་རེད་བ། དེ་ཡིན་དུས་ངེས་པར་དུ་བྱའོ་སྙམ་དུ་བསམ། དེ་ནས་བདག་ཅག་ནང་པ་སངས་རྒྱས་པ་རྣམས་ཀྱི་སྐྱབས་གནས་ནི་སྟོན་པ་བཅོམ་ལྡན་འདས་དང་དཀོན་མཆོག་གསུམ་ཡིན། དེས་ན་བདག་གིས་སྐྱབས་གནས་དཀོན་མཆོག་གསུམ་སྒོམ་བཞིན་པའི་སྒོ་ནས་སྐྱབས་འགྲོ་སོགས་བྱ་བསམ་སྟེ། སྐྱབས་ཡུལ་སྒོམ་བཞིན་པའི་སྒོ་ནས་གཤམ་གསལ་ལྟར་སྐྱབས་འགྲོ་སོགས་བྱ། པཱ་ལིའི་སྐད་དུ་དང་པོ་པཱ་ལིའི་སྐད་དུ་ཡོད་པ། ན་མོ་ཏསса བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས་ཟེར་ད་ཀློག་ཡག་ཚང་མ་ནག་པོ་བཟོས་བཞག་འདུག་བ། ད་ཁྱེད་རང་ཚོ་ཞོགས་ཀས་སྐྱོར་ཡག་གི་འདི་ནས་འགོ་བཙུགས་ན་འགྲིག་གོ། ནག་པོ་ཡོད་ས་དེ་ནས། ན་མོ་ཏསса བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་བུདྡྷ་ས་ཞེས་དང་། ལེགས་སྦྱར་གྱི་སྐད་དུ་ཡོད་པ། བུདྡྷཾ་ཤ་ར་ཎཾ་ག་ཆཱ་མི། དྷརྨཾ་ཤ་ར་ཎཾ་ག་ཆཱ་མི། སངྒྷཾ་ཤ་ར་ཎཾ་ག་ཆཱ་མི། ན་མོ་གུ་ར་ཝེ་ན་མོ་བུདྡྷཱ་ཡ་ན་མོ་དྷརྨཱ་ཡ་ན་མ་སངྒྷཱ་ཡ་ཞེས་བཏོན་ཏེ་སྐྱབས་འགྲོ་ལན་གསུམ་བྱའོ། གཉིས་པ་དེ་ནས་བླ་མའི་ཕྱག་བཞེས་དང་སྟོན་པའི་བཀའ་དྲིན་དྲན་ཏེ་གང་གི་ཐུགས་བརྩེ་ཉེར་བཟུང་ནས་ལྟ་བ་ཐམས་ཅད་སྤངས་ཕྱིར་དམ་པའི་ཆོས་ནི་གོ་ཏམ་དེ་ལ་ཕྱག་འཚལ་ཞེས་སྙིང་ནས་ཕྱག་འཚལ། གསུམ་པ་དེ་ནས་རང་ཉིད་ནང་པ་ཞིག་ཡིན་པའི་ངོས་ནས་སྐྱབས་དང་མགོན་པོ་རེ་ས་དང་དམིགས་པ་གཏད་ས་སྟོན་པ་བཅོམ་ལྡན་འདས་ཡིན་པས་ང་ཡི་སྐུ་གསུམ་ནི་སྟོན་པ་ཁྱེད་ཀྱི་སྐུ་གསུང་ཐུགས་གསུམ་ལྟར་འགྱུར་བར་ཤོག་བསམ་སྟེ་ངག་ཏུ་མགོན་ཁྱོད་ཀྱི་སྐུ་དང་བདག་གི་མགོན་ཁྱོད་ཀྱི་གསུང་དང་མགོན་ཁྱོད་ཀྱི་ཐུགས་དང་བདག་གི་དོན་དབྱེར་མེད་གཅིག་ཏུ་འགྱུར་བར་ཤོག་ཅེས་སྟོན་ཅིང་བསམ། དེ་ནས་ཡར་ལངས་ཁར་སངས་རྒྱས་ཀྱི་ཆོས་དེ་འཚེ་བ་མེད་པ་དང་སྙིང་རྗེ་རྩ་བ་ཅན་གྱི་ཆོས་ཚུལ་ཡིན་སྟབས། དུས་ཀུན་ཏུ་ཚད་མེད་སྙིང་རྗེ་ཉམས་ལེན་དགོས། དེ་བས་ན་རང་གི་རྐང་ལག་གི་འོག་ཏུ་ཤི་བར་གྱུར་པའི་འབུ་སྲིན་སོགས་ལ་སྙིང་རྗེའི་བསམ་པ་ཤུགས་དྲག་གི་སྒོ་ནས་རྐང་མཐིལ་གྱི་སྔགས་བྱ་བ་ཤིན་ཏུ་གལ་ཆེ། དེ་འདྲ་ཡིན་དུས་རྐང་ལག་བེད་སྤྱོད་མ་བྱས་གོང་རང་གི་རྐང་ལག་གི་འོག་ཏུ་ཤི་བར་གྱུར་པའི་འབུ་སྲིན་སོགས་ལ་སྙིང་རྗེའི་བསམ་པ་ཤུགས་དྲག་སྔོན་དུ་བཏང་ནས་ངག་ཏུ་རྐང་མཐིལ་གྱི་སྔགས་ཨོཾ་ཁ་རེ་ཙ་ར་ཀ་ར་ཧཱུྃ་རེ་སྭཱ་ཧཱ་ཞེས་ལན་གསུམ་བཟླས་ནས་རྐང་ལག་ཏུ་མཆིལ་མ་བཏགས་ཏེ་རྐང་ལག་གི་འོག་ཏུ་ཤི་བར་གྱུར་པའི་འབུ་སྲིན་རྣམས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པ་སོགས་ཀྱི་སྨོན་ལམ་བྱ། མདོ་ལས་རྐང་མཐིལ་གྱི་སྔགས་དེ་སྔ་དྲོ་ལན་གསུམ་བཟླས་ནས་རྐང་མཐིལ་ལ་མཆིལ་མ་བཏབ་ན་དེ་ཉིན་རྐང་འོག་ཏུ་ཤི་བའི་སྲོག་ཆགས་རྣམས་སྐྱེ་གནས་བཟང་པོ་ཐོབ་པར་གསུངས་སོ། དེ་ནས་ཡར་ལངས་ཏེ་གློག་སྤར་སྐབས་གློག་སྤར་བ་རྣམས་འཕྲོ་བརླག་ཏུ་མི་སོང་བར་བསོད་ནམས་གསོག་པའི་ཆ་རྐྱེན་དུ་འགྱུར་བའི་ཆེད། གློག་དེ་མཆོད་སློག་ཏུ་མོས་ཏེ་འབུལ་ལ། དེའི་སྐབས་བདག་གིས་བླ་མ་དཀོན་མཆོག་གསུམ་ལ་མཆོད་མེ་ཕུལ་བའི་བསོད་ནམས་ལ་བརྟེན་ནས་མ་གྱུར་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་ཁྱད་པར་དུ་རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་རྟེན་འབྱུང་སྟོང་པ་ཉིད་ལ་ཟེར་གྱི་ཡོད་ར། དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་ཅེས་སྨོན་ནས་ངག་ཏུ། སྟོང་ཉིད་ལྟ་བ་རིན་པོ་ཆེ་མ་སྐྱེས་པ་རྣམས་ཀྱིས་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ཅེས་སྨོན། ཉམས་ལེན་འདི་མཆོད་མེ་ག་དུས་འབུལ་ཡང་དེ་སྐབས་བྱེད་རུང་བ་ཡིན། དེ་ནས་འགྲོ་འོང་སྐབས་ཐམས་ཅད་དུ་བྱམས་སྙིང་རྗེ་བྱང་སེམས་སུ་དྲན་ཞིང་བླ་མ་མཆོག་གསུམ་གྱི་མཚན་སྔགས་ན་མོ་གུ་རུ་ཝེ་སོགས་དང་ཡི་དམ་གྱི་སྔགས་ཨོཾ་ཨཱཿཧཱུྃ་སོགས་དང་ཤེས་རབ་ཀྱི་ལྷ་འཕགས་པ་འཇམ་དཔལ་གྱི་མཚན་སྔགས་ཨོཾ་ཨ་ར་པ་ཙ་ན་དེ་ཤེས་རབ་ཀྱི་སྔགས་དང་འདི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 ་ཞེས་དྲན་པའི་སྔགས་བཏོན་ཏེ་ཤེས་རབ་དང་དྲན་པ་འཕེལ་བར་སྨོན། དེ་ནས་གསང་སྤྱོད་སོགས་སུ་བསྐྱོད་དེ་གཙོ་ཆེན་སུ་བྱས་པའི་ཚེ་ཟབ་པ་རྒྱུན་མཐོང་གི་རྣལ་འབྱོར་ཉམས་ལེན་དགོས་པས་དེའི་ཚུལ་ནི་ཇི་སྐད་དུ། དེའི་ཚུལ་ནི་ཇི་སྐད་དུ། ཇི་སྐད་དུ་ཟེར། གུང་ཐང་རིན་པོ་ཆེས་བསོད་ནམས་ཀྱི་ཚོགས་ཆེན་པོ་བདེ་བླག་ཏུ་གསོག་པའི་ཐབས་ཟབ་པ་རྒྱུན་མཐོང་ལ་ཡང་བརྩོན་པར་བྱ་སྟེ་ཞེས་སོགས་རྒྱུད་སྡེ་ཁུངས་སུ་བྱས་ནས་གསུངས་པ་ལྟར་ང་ཚོས་ཕྱི་མ་འདོར་བའི་ཚེ་ཕྱི་མ་ལ་བརྟེན་ནས་འཚོ་བའི་སེམས་ཅན། འཚོ་བའི་སེམས་ཅན་རྣམས་ལ་དམིགས་ཏེ་སེམས་ཅན་དེ་དག་ཕྱི་མ་ལ་བརྟེན་ནས་བདེ་བ་ཐོབ་པར་གྱུར་ཅིག་བསམ་ལ་ངག་ཏུ་ཨོཾ་ཨཱཿཁྱེ་ཏྲ་ཨ་ཧ་རེ་ཝེ་སྭཱ་ཧཱ་ཞེས་བརྗོད་ཅིང་སེ་གོལ་ལན་གསུམ་བཏབ་སྟེ་བསྔོ། དེ་བཞིན་དུ་ལུས་པ་ལ་ཨོཾ་ཨཱཿཤ་ལི་མ་ཨ་ཧ་རེ་ཝེ་སྭཱ་ཧཱ། ཨོཾ། སྣབས་ལ་ཨོཾ་ཨཱཿཤིང་གན་ཨ་ཧ་རེ་ཝེ་སྭཱ་ཧཱ། ལུས་ཀྱི་དྲི་མ་ལ་ཨོཾ་ཨཱཿམ་ལ་ཨ་ཧ་རེ་ཝེ་སྭཱ་ཧཱ། དྲི་ཆེན་ལ་ཟེར་ཏེ་ཆབ་ཆེན་ཆབ་ཆེན་རེད་བ། བཙོག་པ་རེད་བ། ཨོཾ་ཨཱཿཝི་ཏྲ་ཨ་ཧ་རེ་ཝེ་སྭཱ་ཧཱ། དྲི་ཆུ་ལ་ཟེར་ཏེ་གཅིན་པ་རེད་བ། ཨོཾ་ཨཱཿམུ་ཏྲ་ཨ་ཧ་རེ་ཝེ་སྭཱ་ཧཱ་ཞེས་པ་རྣམས་ཀྱིས་བསྔོས་ཏེ་སྦྱིན་པའི་ཉམས་ལེན་བྱའོ་བྱས། ད་དེ་ནས་ཤོག་གུ་10པའི་ཐིག་ཕྲེང་དང་པོ། གཉིས་པ་ཁྲུས་ཀྱི་རྣལ་འབྱོར་ནི། དེ་ནི་ཁྲུས་ཀྱི་སྐབས་དུས་རྒྱུན་ཁྲུས་བྱེད་པ་དེས་ལུས་གཙང་མ་བཟོས་པར་ཕན་པ་མ་གཏོགས་གཞན་ལ་ཕན་ཐོགས་མེད། ཁྲུས་ཀྱི་རྣལ་འབྱོར་ཉམས་ལེན་བྱེད་ཚུལ་ཤེས་ནས་བྱས་ན་ཁྲུས་བྱེད་པ་དེས་ལུས་གཙང་བར་བྱེད་པ་མ་ཟད། ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་པའི་རྐྱེན་དུ་འགྲོ་བས་ཕན་ཐོགས་ཆེ་བས་དེ་ཉམས་སུ་ལེན་ཚུལ་ནི་ཁྲུས་ཆུ་སྟེ། རང་རང་གི་ཡི་དམ་གྱི་ལྷ། སྤྱན་རས་གཟིགས་སོགས་ད་སོ་སོའི་ཡི་དམ་ག་རེ་བསྒོམས་ན་འགྲིག་རེད། རང་མོས་ཡི་དམ་གཙོ་བོ་དེ་ཡི་ཐུགས་ཀ་ནས་སྤྲོས་པའི་དབང་ལྷའི་ཕྱག་ཏུ་ཡོད་པའི་བུམ་པའི་ནང་གི་བདུད་རྩིར་མོས་ལ། དེ་ནས་དབང་ཞུ་བའི་དམིགས་པ་ལྟ་བུ་བྱས་ནས། ཆུ་དེ་ལག་གིས་བླངས་པ་ན་ཐོག་མར་བླ་མ་མཆོག་གསུམ་ལ་ལན་གསུམ་མཆོད། དེ་ནས་ངག་ཏུ་ཨོཾ་ཨཱཿཞེས་བརྗོད་ཀྱིན་རང་གི་ལུས་ངག་ཡིད་གསུམ་དྲི་མ་དག་པར་མོས་པ་དང་བཅས་ཏེ་ཁྲུས་བྱ། རྒྱས་པར་བླ་མའི་ཞལ་ལས་ཤེས་པར་བྱའོ། དེ་ནས་མཆོད་ཁང་ངམ་སྐྱབས་ཡུལ་གྱི་མདུན་དུ་སོང་ནས་ལག་ཕྱག་འབུལ་དགོས་པས། མདོ་ལས་གང་ལ་མོས་པ་གཙོ་བྱས་པ་དེའི་མདུན་ན་ཐུབ་པར་ཞུ་ཞེས་གསུངས་པ་དང་། སྐྱབས་ཡུལ་ན་མངོན་སུམ་དུ་ཡོད་པར་མོས་ཏེ་དད་གུས་ཆེན་པོས་ངག་ཏུ་ཕྱག་འཚལ་གྱི་སྔགས། ཨོཾ་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། ཞེས་འདོན་གྱིན་ཕྱག་གསུམ་སོགས་ཅི་ཐུབ་ཕུལ། དེ་ལྟར་ཕུལ་བའི་ཕན་ཡོན་ནི་ཕྱག་ཕུལ་བའི་སྔགས་དེ་ལན་རེ་བརྗོད་ཅིང་བརྐྱང་ཕྱག་རེ་བྱས་ཏེ་བརྐྱང་ཕྱག་གསུམ་བཙལ་ན། སྔགས་འདི་ནུས་པ་ཆེན་པོ་འདུག་བ། དེ་འདྲའི་གསུངས་བཞག་སྟེ་བརྐྱང་ཕྱག་གསུམ་བཙལ་ན། སྡེ་སྣོད་གསུམ་ལ་ཐོས་བསམ་སྒོམ་གསུམ་བྱས་པའི་བསོད་ནམས་ཐོབ། ཞེ་པོ་རེད་པ་ད། ཐོབ་ཅིང་ཉིན་རེ་བཞིན་དེ་ལྟར་བྱས་ན་ནད་དང་གནོད་པས་མི་ཚུགས་ཤིང་ཕྱག་རེ་རེ་ཡང་སྟོང་འགྱུར་དུ་འགྲོ་བ་སོགས་ཕན་ཡོན་མཐའ་ཡས་པར་གསུངས། ཨོཾ་ན་མོ་མཉྫུ་ཤྲཱི་ཡེ་ནི་འཇམ་དཔལ་ལ་ཕྱག་འཚལ་བ་དང་། ན་མོ་སུ་ཤྲཱི་ཡེ་ནི་ལེགས་པའི་དཔལ་ལ་ཕྱག་འཚལ་བ་དང་། ན་མོ་ཨུཏྟ་མ་ཤྲཱི་ཡེ་ནི་མཆོག་གི་དཔལ་ལ་ཕྱག་འཚལ་བ་ཡིན། དེ་ལྟར་ཕྱག་གསུམ་འཚལ་ཟིན་ནས། དགེ་སློང་ཡིན་ན་དུས་དྲན་འདོན་པ་དང་ཚུལ་ཁྲིམས་རྣམ་དག་གི་གཟུངས་སྔགས་ཨོཾ་ཨ་མོ་གྷ་ཤྲཱི་སམ་མ་ར་མ་ར་མ་ར། མ་ཤུདྡྷ་སཏྭ་པདྨ་བི་བྷུ་ཙི་ཏི་བུཛ་དྷ་ར་དྷ་ར་ས་མན་ཏ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ་ཞེས་འདོན་ནོ། དང་པོ་གཟིགས་ཨ། ཉིན་རེའི་ཉམས་ལེན་ཤོག་གྲངས་12་ཐིག་ཕྲེང་དང་པོ། གསུམ་པ། ཐུན་གྱི་རྣལ་འབྱོར་ལ་གསུམ། སྦྱོར་བའམ་སྔོན་འགྲོ་དངོས་གཞི་མཇུག་ཏུ་ཇི་ལྟར་བྱ་བའི་ཚུལ་ལོ། དང་པོ་ནི། འདིར་ཐོག་མར་ཀུན་སློང་བཅོས་པ་དང་དེ་ནས་ཡན་ལག་བདུན་པ་སོགས་ཀྱི་ཚོགས་བསགས་སྒྲིབ་སྦྱོང་བྱ་བ་ཡིན་པས། དེའི་ཚུལ་ནི་སྟན་ལ་འདུག་སྟེ་རྐང་པ་སྐྱིལ་ཀྲུང་། རྐང་པ་རྡོ་རྗེ་སྐྱིལ་ཀྲུང་སོགས་ལུས་རྣམ་སྣང་གི་ཆོས་བརྒྱད་དང་ལྡན་པ་སྟེ། དང་པོ་རྐང་པ་སྐྱིལ་ཀྲུང་། གཉིས་པ་ལག་མཉམ་བཞག་གསུམ་པ་སྐེད་པ་མདའ་ལྟར་བསྲང་བ། བཞི་པ་སོར་བཅུ་རང་བབས་སུ་བཞག་ཅིང་ལྕེ་རྩེ་གྱེན་ལ་སྦྱར་བ། ལྔ་པ་མགོ་བོ་ཅུང་ཟད་གུག་པ། མིག་སྣ་རྩེར་ཕབ་པ། ཕྲག་པ་གཉིས་མཐོ་དམའ་མེད་པར་དྲང་པོར་བསྲང་བ། དབུགས་འབྱུང་རྔུབ་བྱ་བ་ཅིག་གནང་ནས་སྐྱབས་འགྲོ་སེམས་བསྐྱེད་སོགས་ཀྱིས་ཀུན་སློང་བཅོས། ཀུན་སློང་བཅོས་ཚུལ་ཡང་བཀའ་གདམས་པའི་དགེ་བཤེས་རྣམས་ཀྱིས་ཀུན་སློང་ཁ་ལ་བཅོས་རྒྱུ་མ་ཡིན། སེམས་ལ་བཅོས་དགོས་ཞེས་གསུངས་པ་ལྟར་ཐོག་མར་སེམས་ཀྱི་ཐོག་ནས་ཀུན་སློང་བཅོས་ཏེ་ཚོར་བ་ཡོད་པ་ཞིག་བྱས། དེ་ནི་ཀུན་སློང་བཅོས་པའི་ཚེ་ཡི་ངག་ཏུ་འདོན་དགོས། སེམས་ཀྱི་ཐོག་ནས་ཀུན་སློང་བཅོས་ཚུལ་ནི། སངས་རྒྱས་ཆོས་ཚོགས་མའི་ཚིག་དོན་ལྟར་བྱ། དེ་ཡང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཞེས་པའི་ཚིག་རྐང་གཉིས་ཀྱིས་ལམ་ལོག་པ་ལས་ཁྱད་པར་གྱི་ཆོས་སྐྱབས་འགྲོ་བསྟན་པ་དང་། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་ཚིག་རྐང་གཉིས་ཀྱིས་ལམ་དམན་པ་ལས་ཁྱད་པར་གྱི་ཆོས་སེམས་བསྐྱེད་བསྟན་པ་ཡིན། དེ་ནས་སངས་རྒྱས་ཆོས་ཚོགས་མས་བསྟན་པ་ལྟར་སྐྱབས་སེམས་ཀྱི་ཀུན་སློང་བཅོས་ཚུལ་དངོས་ནི་ཐོག་མར་སྐྱབས་འགྲོའི་ཆེད། སྐྱབས་ཡུལ་གསལ་བཏབ་པ་ལ་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁར་པདྨ་དང་ཟླ་བའི་གདན་གྱི་སྟེང་དུ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ། རྣམ་པ་ཐུབ་པའི་དབང་པོ་ཞལ་འཛུམ་པ་དང་བཅས་པ་ཞིག་བསྒོམ་ལ། དེ་ཉིད་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་ཡིན་བསམ་པར་བྱ། དེ་ནས་སེམས་བསྐྱེད་ཆེད། སེམས་ཅན་གསལ་བཏབ་པ་ནི་རང་གི་མཐའ་འཁོར་དུ་ཚེ་འདིའི་ཕ་མ་སོགས་མ་རྒན་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་ཡོད་པར་བསམ། དེ་ནས་སྐྱབས་འགྲོ་བྱེད་དུས་སྐྱབས་འགྲོའི་རྒྱུ། འཇིགས་པ་དང་དད་པ་གཉིས་ཚང་བའི་སྒོ་ནས་སྐྱབས་འགྲོ་བྱ་དགོས་ཞེས། ད་འཇིགས་པ་དང་དད་པ་དང་འདི་ཚོའི་སྐོར་འདི་ད་ལྟ་ཐུན་དྲུག་སྐབས་ལ་སངས་རྒྱས་ཆོས་ཚོགས་མའི་སྐབས་ལ་ཨ་ནི་ཁྲིད་རང་ཡིན་པ་ཡིན་དུས་ལུང་དང་ཁྲིད་ཡིན་པ་ཡིན་དུས་དེ་དུས་ཞུས། ད་ད་ལྟ་གཙོ་བོ་ལུང་འདྲ་ཡིན་ཙང་རོབ་ཙམ་མར་ཞུས་ན། དད་པ་གཉིས་ཚང་བའི་སྒོ་ནས་སྐྱབས་འགྲོ་བྱ་དགོས། དེ་ལ་དང་པོ་དེ་ལ་འཇིགས་པ་ནི་མ་མཐར་ངན་སོང་གི་སྡུག་བསྔལ་བསམས་ཏེ་འཇིགས་ཤིང་སྐྲག་པ་དང་། ཡང་ན་བདེན་བཞིའི་ནང་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་བསམ་པའི་སྒོ་ནས་འཁོར་བ་འཇིགས་ཤིང་སྐྲག་པའི་འཇིགས་པ་གང་རུང་ངེས་པར་དགོས། གཉིས་པ་དད་པ་ཡང་གོང་གི་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པར་མཐོང་བའི་དད་པ་ཡིན། དད་པ་དེ་ལ་དང་བའི་དད་པ། ཡིད་ཆེས་ཀྱི་དད་པ། མངོན་མཐོ་གི་དད་པ་གསུམ་ཡོད། དང་བའི་དད་པ་ནི་སྐྱབས་ཡུལ་གྱི་ཡོན་ཏན་མཐོང་བའི་སྒོ་ནས་སེམས་དང་བའི་རྣམ་པ་ཅན་དུ་སྐྱེས་པ་དེ་ཡིན། ཡིད་ཆེས་ཀྱི་དད་པ་ནི། སྐྱབས་ཡུལ་ལ་དང་བའི་དད་པ་སྐྱེས་པའི་རྗེས་ད་དེ་ལ་བློ་སྐྱེད་ཡིད་ཆེས་བྱ་བསམ་པ་དེ་ཡིན། མངོན་མཐོ་གི་དད་པ་ནི་དེ་ལྟར་སྐྱབས་ཡུལ་ལ་དང་བ་དང་ཡིད་ཆེས་པའི་སྒོ་ནས་སྐྱབས་ཡུལ་གྱི་ཡོན་ཏན་དེ་ལྟ་བུ་བདག་གིས་ཐོབ་པར་བྱའོ་སྙམ་དུ་ཐོབ་འདོད་སྐྱེ་བ་དེ་ཡིན། དེ་བས་ན་དད་པ་གསུམ་པོ་ཅི་རིགས་ངེས་པར་དགོས་ལ། དེའི་ནང་ནས་ཀྱང་ནང་ཆོས་ཀྱི་འགྲོ་སྟངས་དངོས་གནས་བྱས་ན། གཙོ་བོ་མངོན་མཐོ་གི་དད་པ་ཡིན་པས་དེ་སྐྱེ་དགོས་པ་གལ་ཆེ། དེ་ལྟར་བསམ་བློའི་ནང་རྒྱུ་འཇིགས་དད་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བའི་བསམ་པ་ཚོར་བ་ཡོད་པ་ཞིག་དགོས། དེ་ནས་སེམས་བསྐྱེད་ཀྱི་ཀུན་སློང་ནི་རབ་ལ་བྱུང་ན་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ཅི་རིགས་བསམ་ནས་སེམས་བསྐྱེད་དགོས། གལ་ཏེ་དེ་འདྲ་མ་བྱུང་ཡང་མ་མཐར་ཡང་བདག་གཞན་མཉམ་པ་དང་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དང་ལྷག་བསམ་ཞེས་ལེགས་པར་བསམ་ནས་སེམས་བསྐྱེད་དགོས། དེའི་ཚུལ་ནི་ཐོག་མར་སེམས་ཅན་ཐམས་ཅད་རང་དང་འདྲ་བར་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ་བསམ། གཉིས་པ། དེ་ནས་རང་གི་སྟེང་དུ་བདེ་བས་ཕོངས་པའམ་བདེ་བ་མེད་པའི་ཚུལ་བསམ་རྗེས་ཚུལ་དེ་གཞན་སེམས་ཅན་ཐམས་ཅད་ཀྱི་སྟེང་དུ་བསམ་སྟེ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་སྙམ་པའི་བྱམས་པ་ཆེན་པོ་བསྒོམ། དེ་ནས་རང་གི་སྟེང་དུ་སྡུག་བསྔལ་གསུམ་ལ་སོགས་པའི་མནར་ཚུལ་བསམ་པ་དང་ཚུལ་དེ་གཞན་སེམས་ཅན་ཐམས་ཅད་ཀྱི་སྟེང་དུ་ཡང་བསམ་སྟེ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་སྙིང་རྗེ་ཆེན་པོ་བསྒོམ། དེ་ནས་བདག་གིས་སེམས་ཅན་དེ་དག་བདེ་བ་དང་ལྡན་པ་དང་སྡུག་བསྔལ་ལས་བྲལ་བར་བྱ་སྙམ་པའི་ལྷག་བསམ་བསྒོམ། ལྔ་པ། དེ་ནས་སེམས་ཅན་ཐམས་ཅད་བླ་ན་མེད་པའི་བྱང་ཆུབ་ལ་འགོད་པར་བྱ་བའི་ཆེད་དུ་བདག་གིས་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་སེམས་བསྐྱེད་པ་བཅས་བྱ། དེ་ལྟར་སྐྱབས་འགྲོ་སེམས་བསྐྱེད་བསམ་ནས་སེམས་ཀྱི་ནང་དུ་ཚོར་བ་ཡོད་པར་བྱ་ལ། དེ་ནས་ཀུན་སློང་བཅོས་པའི་ཚེ་ཡི་ངག་ཏུ་འདོན་དགོས་པས་དེའི་ཚུལ་ནི། འདི་ནི་མར་སྐྱོར་ཡ་དེ་ཚོ་རེད། ཡི་གེ་ནག་པོ་དེ། དང་པོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པའི་ཚིག་ནི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས། གཉིས་པ་འགྲོ་བ་སྤྱི་ལ་དམིགས་པའི་ཚད་མེད་བཞིའི་ཀུན་སློང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་གསུམ་པ་སངས་རྒྱས་ཀྱི་བསྟན་པ་དང་བསྟན་འཛིན་སྤྱི་ལ་དམིགས་པའི་ཀུན་སློང་། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་བཞི་པ་རང་གཞན་སེམས་ཅན་ཀུན་ལ་བྱང་སེམས་དང་སྟོང་ཉིད་ཀྱི་ལྟ་བ་སྐྱེ་བར་དམིགས་པའི་ཀུན་སློང་། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་པ་དེ་སྲིད་དུ། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ལྔ་པ། ཤོག་གུ་18ཐིག་ཕྲེང་དང་པོ། ལྔ་པ། ཆོས་ཀྱི་བྱ་བ་གང་བྱེད་ཀྱང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་དགོས་པས། དེའི་ཚུལ་ནི། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། ཞེས་པ་ལྟར་སྟོང་ཉིད་བསམ། དེ་ལྟར་ཀུན་སློང་ལེགས་པར་བཅོས་པའི་རྗེས་སུ་སྦྱོར་ཆོས་སྙིང་པོ་ཉམས་སུ་ལེན་ཚུལ་ནི། ཀུན་སློང་བཅོས་པ་གྲུབ་ནས་ཡར་བཞེངས་ཏེ། གནས་ཁང་བྱི་དོར་བྱས་ཏེ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་ལ། བྱི་དོར་བྱེད་སྐབས་སེམས་ནང་སེམས་ཅན་ཐམས་ཅད་ཀྱི་བདེ་ལུགས་སུ་བརྟག་པའི་མོས་པ་བྱས་ཏེ་ངག་ནས། རྡུལ་སྤངས་དྲི་མ་སྤངས་ཞེས་འདོན་གྱིན་བྱི་དོར་བྱ། དེ་ནས་གུས་པ་དང་བཅས་སྐུ་གསུང་ཐུགས་རྟེན་གཙང་མར་བྱས་ཏེ་གོ་རིམ་མ་འཆོལ་བར་དྲང་པོར་དགྲམ་པ་སོགས་བྱ། གཉིས་པ། དེ་ནས་མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་པ་ལ། བདུག་སྤོས་དང་བསང་སོགས་དྲི་བཟང་པོ་ཕུལ་ཏེ། བདག་གིས་དྲི་བཟང་པོ་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱིས་ཐོག་མེད་ནས་བསགས་པའི་ཚུལ་འཆལ་གྱི་དྲི་མ་ཐམས་ཅད་དག་སྟེ་ཚུལ་ཁྲིམས་ཀྱི་ཕུང་པོ་རྣམ་པར་དག་པ་ཐོབ་པར་ཤོག་ཅིག་སྙམ་དུ་བསམས་ཏེ་ངག་ཏུ། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། བློ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ཅེས་འདོན། གཉིས་པ། དེ་ནས་མཆོད་པ་ཡོན་ཆབ་ལྟ་བུ་འབུལ་སྐབས་མཆོད་པ་དེ་རྒྱུའི་གཡོ་དང་ཀུན་སློང་གི་གཡོ་མེད་ཅིང་བཟོ་བཀོད་མཛེས་པར་བཤམས་ཏེ། བདག་གིས་ཡོན་ཆབ་ཕུལ་བའི་བསོད་ནམས་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་ཀྱི་བདུད་རྩི་སེམས་ཅན་ཐམས་ཅད་ལ་ཁྱབ་སྟེ། སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་སོང་བ། ཆོས་ལམ་དུ་འགྲོ་བ། ལམ་ལ་བར་ཆད་མེད་པར་ཆོས་མཐར་ཕྱིན་པར་ཤོག་ཅིག་སྙམ་དུ་བསམ། ཡང་བདག་བསྐྱེད་འདོན་མཁན་ཡིན་ན་ད་འདི་སྣོན་པ་བཅུག་ཡོད་རེད། ཡང་བདག་བསྐྱེད་འདོན་མཁན་ཡིན་ན་ད་གཞུག་གུ། དཔེར་ན་ང་རང་ཚོ་ཐུན་དྲུག་དེ་ཚོ་སྐྱོར་ཚར་བའི་གཞུག་གུ་ལ་སོ་སོ་སོ་བདག་བསྐྱེད་དེ་འདྲའི་གསང་བདེ་འཇིགས་གསུམ་གང་ཡང་རུང་བ་དེ་ནང་བཞིན་གྱི་ཀྱེ་རྡོར་ལ་སོགས་པ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་ལྷ་ཡི་བསྐྱེད་ཆོག་དེ་འདྲ་སྐྱོར་རྒྱུ་ཡོད་ན། དེའི་མཆོད་པ་དེ་སྔོན་ལ་ཕུལ་ན་ཡག་པོ་ཡོད་ཙང་དེ། ཡང་བདག་བསྐྱེད་འདོན་མཁན་ཡིན་ན་བདག་བསྐྱེད་དང་མདུན་བསྐྱེད་ཀྱི་མཆོད་པ་འབུལ་ཐུབ་ན་ཤིན་ཏུ་ལེགས། མཆོད་པ་ནི་གཤམ་གསལ་རི་མོ་ལྟར་ཡིན། ཤོག་གུ་20ལྟ། འདི་འགྲེལ་བཤད་མདོར་བསྡུས་ཅིག་ཞུ་དགོས་དྲན་སོང་། མདུན་བསྐྱེད་ཀྱི་མཆོད་པའི་དཔེ་རིས་ཟེར། སོ་སོའི་མདུན་ལ་ཡ་ཨ་ནི་ལྷ་བསྒོམ་བྱས། ཡི་དམ་ལྷ་བསྒོམ་བྱས། དེ་ལ་ཡ་མཆོད་པ་ཕུལ་ཡ་ཡིན་ན། ཨ་ནི་མདུན་བསྐྱེད་ཀྱི་མཆོད་པ་ཟེར་དེ་ཕུལ་དགོས་རེད། དེ་ཡི་ཕུལ་སྟངས་དེ། དང་པོ་མཆོད་ཡོན་ཟེར་ནས་ཆུ་གཅིག། གཉིས་པ་ཞབས་བསིལ་ཟེར་ནས་ཆུ་གཅིག། གསུམ་པ་མེ་ཏོག་ཟེར་ནས་མེ་ཏོག་གཅིག། བཞི་པ་བདུག་སྤོས་ཟེར་ནས་བདུག་སྤོས། ལྔ་པ་མར་མེ་ཟེར་ནས་མར་མེ། དྲུག་པ་དྲི་ཆབ་ཟེར་ནས་ཨ་ནི་ཡང་ཆུ་གཅིག། དེ་ལ་ཡང་དྲི་མ་ཞིམ་པོ་དེ་འདྲའི་ཁ་བསྡད་ཡ་གཅིག་རེད་བ། ཨ་ནི་བདུན་པ་ཞལ་ཟས་བྱས། བརྒྱད་པ་རོལ་མོ་དེ་སོ་སོའི་ལག་པ་ལ་ཡང་རྡོ་རྗེ་དྲིལ་བུ་འཁྱེར་ནས་དཀྲོལ་ཡ་དེ་རེད། འོ་ད་འདུག་སེ་བྱས་ནས་མཆོད་པ་བརྒྱད་ཡོད་རེད། རེད་བ། མཆོད་པ་བརྒྱད། རོལ་མོ་ནང་ལ་མཆོད་པ་བདུན། རོལ་མོ་དེ་སོ་སོའི་དྲིལ་བུ་དཀྲོལ་ཡ་དང་སྦུག་དང་དེ་ཚོ་དཀྲོལ་ཡ་ཡིན་ཙང་བརྒྱད། ད་འདི་ནང་ལ་ཨ་ནི་མཆོད་པ་འགྲེལ་བཤད་མདོར་བསྡུས་ཞུས་པ་ཡིན་ན། དང་པོ་མཆོད་ཡོན་ཟེར་ཡ་དེ་ཨ་ནི་གཅིག་གི་དཔེར་ན་འགྲུལ་པ་དེ་འདྲའི་སོ་སོའི་ནང་ལ་སླེབས་ན་ཁ་སྐོམ་བསྡད་ཡོད་པ་ཡིན་ཙང་ཨ་ནི་ཁོང་ལ་ཡང་མཆོད་ཡ་གི་ཆབ་ཅིག་ཕུལ་དགོས་རེད་བ། འོ་དེའི་ཚོད་དེ་དེ་ནང་བཞིན་བྱས་ནས་སྐྱབས་ཡུལ་རྣམས་ལ་ཞལ་ལ་ཡང་ཨ་ནི་མཆོད་ཡ་གི་ཆེད་དུ་ཨ་ནི་མཆོད་པ་མཆོད་ཡོན་ཟེར། ད་དེ་ནས་ཞབས་བསིལ་ཟེར་ཡ་དེ་འགྲུལ་པ་ཅིག་ཐག་རིང་པོ་ནས་སོ་སོའི་ནང་ལ་སླེབས་ན། ད་གནའ་སྔ་མོ་རྒྱ་གར་ཡིན་པ་ཡིན་ན་དཔེ་ཁོ་རང་རྐང་རྗེན་མ་འགྲོ་བའི་ལུགས་སྲོལ་ཡོད་ཙང་རྐང་པ་ཚ་པོ་ཆགས་ཡོད་རེད་བ། འོ་ད་རྐང་པ་འཁྲུ་ཡས་ཀྱི་ཆེད་དུ་ཨ་ནི་ཆུ་གཅིག་ང་ཚོས་ཕུལ་གྱི་ཡོད་རེད་འགྲུལ་པ་ལ། དེ་ནང་བཞིན་བྱས་ནས་སྐྱབས་ཡུལ་རྣམས་ཀྱི་ཞབས་བསིལ་ཡས་ཀྱི་ཆུ་ཡིན་ཙང་ཞབས་བསིལ་ཟེར་མིང་དེ་བཏགས། དེ་ཡང་ཆབ་གཅིག་རེད། ད་དེ་ནས་མེ་ཏོག་ཟེར་ཡ་དེ། ཨ་ནི་སྤྱན་གྱི་དབང་པོ་རྒྱས་པར་བྱེད་པའི་ཆེད་དུ་ཨ་ནི་མེ་ཏོག་ཕུལ་ཡ། དཔེར་ན་འགྲུལ་པ་གཅིག་རྒྱ་གར་ལུགས་སྲོལ་ཡིན་ན་འགྲུལ་པ་གཅིག་སོ་སོའི་ནང་ལ་སླེབས་ན་མཇིང་པ་ལ་ཡང་མེ་ཏོག་བསྐོན་ཡ་འདྲ་བོ། མེ་ཏོག་སིལ་མ་འདི་འདྲ་གཏོར་ཡ་འདྲ་བོ་དེ་འདྲ་བྱེད་ཀྱི་འདུག་བ། འོ་དེའི་ཚོད་དེ་སྐྱབས་ཡུལ་རྣམས་ལ་མེ་ཏོག་ཕུལ་ཡ་དེ་བྱས། བདུག་སྤོས་ཟེར་དེ་ཤངས་ལ་ཨ་ནི་དྲི་ཡི་མཆོད་པ། བྱས་ཙང་ཨ་ནི་གཅིག་གི་འགྲུལ་པ་དེ་འདྲ་སླེབས་སོང་ན། ཨ་ནི་སྤོས་བདུག་ཡ་འདྲ་བོ་བྱེད་ཀྱི་ཡོད་བ། དེ་ནང་བཞིན་བྱས་ནས་སྐྱབས་ཡུལ་རྣམས་ལ་སྤོས་དང་བདུག་སྤོས་དེ་ཚོ་ཕུལ་ཡ། ད་ཡ་གི་ལ་ཡ་བདུག་སྤོས་ཀྱི་འདུག་བཙུགས་བཞག་གི་ཡོད་རེད། དངོས་གནས་བྱས་ན་བདུག་སྤོས་ཡ་གི་བཙུགས་ཡ་དེ་ད་ཡ་གི་འདུག་ཟེར་ཡང་ཚིག་གི་ཉེན་ཁ་ཡོད་ཙང་ཡ་གི་བཙུགས་ཡ་གཅིག་བཙུགས། དངོས་སུ་བདུག་སྤོས་ཀྱི་ལོགས་ཀ་ཅིག་དངོས་སུ་ཕུལ་ན་ཡག་པོ་བ་རེད། ཁོ་མེ་ཁོ་རང་བྱས་ནས་སྤོས་དེ་ཚོ་སྤར་བྱས། ད་དེ་ནས་མར་མེ་ཟེར་ཡ་དེ་སྤྱན་གྱི་དབང་པོ་རྒྱས་པའི་ཆེད་དུ་དང་། ཨ་ནི་གནའ་སྔ་མོ་ལ་གློག་མེད་ཡིན་ཙང་དགོང་དག་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་ཡིན་ཙང་འགྲུལ་པ་ཚོ་ལ་ཡང་དེ་དུས་སྒྲོན་མེ་སྤྲད་དགོས་པ་རེད། དེ་ནང་བཞིན་བྱས་ནས་སྐྱབས་ཡུལ་རྣམས་ལ་ཡང་སྒྲོན་མེ་གི་མཆོད་པ་ཕུལ་ཡ་དེ་ལ་མར་མེ་ཟེར་བྱས། ད་མར་མེ་ཟེར་བྱས། ད་དེ་ནས་དྲི་ཆབ་ཟེར་ཡ་དེ། ཨ་ནི་སྐུ་གཟུགས། དཔེར་ན་མི་ཚོ་འགྲུལ་པ་ཐག་རིང་པོ་ནས་ཡོང་། ཨ་ནི་གཟུགས་པོ་དེ་ཚོ་དྲི་མ་ཁ་གི་ཡོད་ན་དེ་དག་ཡག་གི་ཆེད་དུ་ཨ་ནི་གཟུགས་པོ་ལ་ཡ་དེ་ནི་སེན་འདྲ་བོ་དེ་འདྲའི་དྲི་མ་བཟང་པོ་དེ་འདྲའི་གཏོར་ནས་དྲི་མ་ཞིམ་པོ་ཁ་གི་ཡོད། དེ་ནང་བཞིན་སྐྱབས་ཡུལ་རྣམས་ལ་ཡ་ཨ་ནི་དྲི་མ་ཡག་པོ་ཡོད་པའི་ཆབ་དེ་འདྲ་ཕུལ་ཡག། ད་དེ་ལ་དྲི་ཆབ་ཟེར་ནས་དེང་སང་ང་ཚོ་ཆུའི་ནང་ལ་ཡ་གུར་གུམ་ས་ཧྥ་རན་ཟེར་ཡ་གི་གུར་གུམ་འདི་བླུགས་ཡོང་དུས་མདོག་སེར་པོ་བཟོས་ནས་ཕུལ་གི་འདུག་བ། ཡིན་རྒྱུ་མདོག་ཕུལ་གི་ཡོད་མ་རེད་ད། དེ་དྲི་མ་ཆུ་དེ་དྲི་མ་ཞིམ་པོ་བཟོས་པའི་སྐད་ཆ་རེད། ད་ང་རང་ཚོ་དེང་སང་སེན་ཡག་པོ་འདི་འདྲ་ཡོད་རེད་བ། དེ་རང་ཕུལ་ན་འགྲིག་གི་རེད། སེན་ཁོ་རང་ཉོ། ཨ་ནི་འདུག་གཏོར། ཁང་པའི་ནང་ལ་གཏོར། ཨ་ནི་སེན་ཁོ་རང་ཡག་གི་འདུག་བཞག་བཞག་ནས་འགྲིག་གི་རེད། ཨོ་འདུག་སེ། ད་གང་ལྟར་གུར་གུམ་དང་འདི་གཉིས་ཀ་ཕུལ་ན་ཡག་པོ་འདུག་ཨ། དེ་ནས་ཞལ་ཟས་ཟེར་ནས་ཞལ་ལ་མཆོད་ཡ། འགྲུལ་པ། ཐག་རིང་གི་འགྲུལ་པ་ནང་ལ་སླེབས་དུས་ད་གྲོད་ཁོག་ལྟོགས་ཡོད་རེད། ཁ་ལག་ཕུལ་དགོས་རེད། དེའི་ཚོད་དེ་སྐྱབས་ཡུལ་རྣམས་ལ་ཡ་ཨ་ནི་ཞལ་ཟས་ཕུལ་ཡ། ད་ཞལ་ཟས་ཟེར་དུས་གཏོར་མ་བཟོ་ཤེས་མཁན་ཡིན་ན་གཏོར་མ་ཞལ་ཟས་ཟེར་ཡ་དེ་བཟོས་ནས་ཕུལ། གཏོར་མ་བཟོ་མ་ཤེས་ན་ག་ཡོད་མ་རེད། དེའི་ཚབ་ལ་ཡ་ཨ་ནི་ལ་ཌུ་ཟེར་མཁན་འདྲ་བོ། ཇི་ལེ་བི་ཟེར་ཡ་འདྲ་བོ། འབར་ཕི་ཟེར་ཡ་འདྲ་བོ། ཨ་ནི་ཤིང་ཏོག་ཟེར་ཡ་འདྲ་བོ། དེ་འདྲའི་གི་རིགས་དེ་འདྲའི་གང་ལྟར་མཆོད་ཡ་དེ་འདྲའི་ཕུལ་ན་འགྲིག། དེ་མ་ཟད་ང་རང་ཚོ་ཞོགས་ཇ་མཆོད་པའི་སྐབས་ལ་ཞོགས་ཇ་གི་ཕུད། ཉིན་གུང་ཞལ་ལག་མཆོད་པའི་སྐབས་ལ་དེ་འདྲའི་དཀར་ཡོལ་ཆུང་ཆུང་ཅིག་ནང་ནས་དཀོན་མཆོག་མདུན་ལ་ཡར་ཕུལ་ན་ཡག་པོ་ཞེ་དྲག་ཡོད་རེད། དེ་ཞལ་ཟས་གོ་ཆོད་ཡོད་རེད། འོ་འདུག་སེ་བྱས་ནས་མདུན་བསྐྱེད་ཀྱི་ལྷ་ལ་མཆོད་པ་ཕུལ་ཡོང་དུས། མདུན་བསྐྱེད་ཀྱི་ལྷ་གི་ཕྱག་གཡས་པ་འདི་ག་པར་འཁེལ་གྱི་འདུག། འདི་ནས་མར་བརྩིས་ནས་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་བྱས། བདག་བསྐྱེད་ཀྱི་མཆོད་པ་ཕུལ་དུས་བདག་ལྷ་ལ་བསྐྱེད་པ་ཡིན་ཙང་སོ་སོ་ལྷ་ལ་བསྐྱེད་ཡོང་དུས་སོ་སོའི་ལག་པ་གཡས་པ་དེ་དེར་ཆགས་ཀྱི་ཡོད་ཙང་མར་འགྲོ་བ་རེད། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས། གྲངས་ཀ་གཅིག་པ་གཅིག་རྐྱང་རེད། ཡར་དང་མར་གཉིས་ཀྱི་ཁྱད་པར་དེ་ལག་པ་གཡས་ལ་འཁེལ་བའི་ཆ་ནས་དེ་རེད། ད་ཡང་ང་རང་ཚོ་རྣལ་འབྱོར་མ་འདྲ་བོ་བདེ་མཆོག་ཉམས་ལེན་གཙོ་བོ་བྱེད་མཁན་གཡོན་པའི་ཀུན་སྤྱོད་ཡིན་ན་གཡོན་པའི་ཀུན་སྤྱོད་ནས་བརྩི་དགོས་རེད། མདུན་བསྐྱེད་ཀྱི་གཡོན་པའི་ཀུན་སྤྱོད་ནས་མར་བསྒྲིགས་ཡོང་དུས་མཆོད་ཡོན་ཞབས་བསིལ་དེ་བྱས། བདག་བསྐྱེད་ཀྱི་གཡོན་པའི་ཀུན་སྤྱོད་བསྒྲིགས་ཡོང་དུས་མཆོད་ཡོན་ཞབས་བསིལ་མར་སླེབས་ཀྱི་རེད། འོ་ད་ད་ལྟ་ཡོངས་གྲགས་སྤྱི་ཡོངས་ཀྱི་ང་ཚོ་མདུན་བསྐྱེད་ཀྱི་མཆོད་པ་དེ་མདུན་གྱི་ཕྱག་གཡས་པ་ནས་བྱས། བདག་བསྐྱེད་ཀྱི་མཆོད་པ་དེ་བདག་ལྷར་བསྐྱེད་པའི་ཕྱག་གཡས་པ་ནས་ཚུར་འདུག་བྱས་ནས་སྒྲིག་སྟངས་འདུག་རེད། འོ་འདུག་མཁྱེན་པ་གནང་། བྱས་ཙང་འོག་ལ་ཡང་མཆོད་ཡོན་དེ་ཚུར་སླེབས་འདུག་བ། རྒྱུ་མཚན་འདི་རེད། ད་དེ་ནས་ ད་འདིར་མར་ཀློག་གིན་ད་ཡིན། ཡང་འདིར་ཕྱག་འབུལ་ན། དེ་ཡང་གསར་པ་བཅུག་རེད། ཡང་འདིར་ཕྱག་འབུལ་ན་གོང་ལྟར་ཕྱག་འཚལ་གྱི་སྔགས་སྔོན་དུ་བཏང་ནས་སྐྱབས་འགྲོ་སོགས་འདོན་གྱིན་ཕྱག་བྱ། ཕྱག་འཚལ་གྱི་སྔགས་ཟེར་དེ་ན་མོ་མཉྫུ་ཤྲཱི་ཨོཾ་ན་མོ་མཉྫུ་ཤྲཱི་ན་མོ་སུ་ན་མོ་ཨུཏྤ་མ་ཤྲཱི་ཟེར་དེ་བྱས། དེ་ནས་སྐྱབས་འགྲོ་འདོན་གྱིན་འདོན་གྱིན་ཕྱག་བྱ། ཕྱག་གི་ཚར་ནས་སྨོན་ལམ་རྒྱག་ཡ་དེ། ཕྱག་གི་སྨོན་ལམ་ནི་འདི་ལྟར་བྱ་སྟེ། ལག་གཉིས་མཉམ་པར་ཐལ་མོ་སྦྱར་བ་ཡིས། ཐབས་དང་ཤེས་རབ་ཟུང་འཇུག་ཐོབ་པར་ཤོག་ཚིག་དཔེ་ཡག་པོ་འདུག་བ། ཐལ་མོ་སྤྱི་བོའི་གཙུག་ཏུ་སྦྱར་བ་ཡིས། ཞིང་མཆོག་བདེ་བ་ཅན་དུ་སྐྱེ་བར་ཤོག་ཐལ་མོ་སྨིན་མཚམས་དཔྲལ་བར་སྦྱར་བ་ཡིས། ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་ཐལ་མོ་མགྲིན་པའི་ཐད་དུ་སྦྱར་བ་ཡིས། ངག་གི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་ཐལ་མོ་སྙིང་གི་ཐད་དུ་སྦྱར་བ་ཡིས། ཡིད་ཀྱི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་རྐང་གཉིས་པུས་མོ་ས་ལ་བཙུགས་པ་ཡིས། འཁོར་བ་ངན་སོང་གནས་ལས་ཐར་བར་ཤོག་ལག་གཉིས་སོར་བཅུ་ས་ལ་བཙུགས་པ་ཡིས། ས་བཅུ་ལམ་ལྔ་རིམ་གྱིས་བགྲོད་པར་ཤོག་ས་ལ་ཐུག་ནས་ཡར་ལ་ལྡང་བ་ཡིས། འཁོར་བ་མི་གནས་ཐར་ལམ་ཐོབ་པར་ཤོག་མགོ་བོ་དཔྲལ་བ་ས་ལ་བཙུགས་པ་ཡིས། བཅུ་གཅིག་ཀུན་ཏུ་འོད་ཀྱི་ས་ཐོབ་ཤོག་ཡན་ལག་བཞི་པོ་བརྐྱང་བསྐུམ་བྱས་པ་ཡིས། ཕྲིན་ལས་རྣམ་བཞི་ལྷུན་གྱིས་འགྲུབ་པར་ཤོག་རྩ་རྒྱུད་ཐམས་ཅད་བརྐྱང་བསྐུམ་བྱས་པ་ཡིས། རྩ་མདུད་ཐམས་ཅད་མ་ལུས་འགྲོལ་བར་ཤོག་སྒལ་ཚིགས་དབུ་མ་དགྱེ་བསྒྱུར་བྱས་པ་ཡིས། རླུང་རྣམས་མ་ལུས་དབུ་མར་ཚུད་པར་ཤོག་ཅེས་འདོན་ནོ། ཡང་ཁ་བཏགས་འབུལ་སྐབས་བདག་གིས་ཁ་བཏགས་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རྣམ་དག་སྐྱེ་བར་ཤོག་ཅེས་སྙམ་དུ་བསམས་ཏེ་བྱང་ཆུབ་སེམས་མཆོག་འདོན། གོང་གསལ་དཀོན་མཆོག་གི་རྟེན་ལ་ཡོན་ཆབ་སོགས་གང་ཕུལ་ཡང་། ད་འདི་ག་ས་མཆོད་པའི་སྔགས་ཟེར་དེ་ཨ་ནི་རྟག་པར་སྐྱོར་ཐུབ། ཨ་ནི་དམིགས་རྣམ་འདྲ་པོ་ཏོག་ཙམ་བསྐྱངས་ན། མཆོད་པ་གཅིག་གཉིས་ཅིག་ཕུལ་མ་གཏོགས་ཕུལ་མེད་ན་ཡང་མཆོད་པའི་སྔགས་བགྲངས་ནས་དམིགས་རྣམ་བསྐྱངས་ན་ནམ་མཁའ་འཇིག་རྟེན་གྱི་ཁམས་གང་བའི་བསོད་ནམས་ཕུལ། མཆོད་པ་ཕུལ་བའི་བསོད་ནམས་ཡོང་གི་ཡོད་རེད་བ། དེ་ཡིན་ཙང་། ཨོཾ་ན་མོ་བྷ་ག་བ་ཏེ་བཛྲ་སརྦ་པྲ་མ་དཱ་ནི་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེ་ཛ་བཛྲ་མ་ཧཱ་བི་དྱ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ། ཤོག་གུ་22ཀྱི་ཐིག་ཕྲེང་དང་པོ། མ་ཧཱ་བི་དྱ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་མཎྜ་ཏྲ་པ་སཾ་ཀ་མ་ན་བཛྲ། སརྦ་ཀརྨ་ཨ་ཝ་ར་ཎ་བི་ཤྭ་དྷ་ན་བཛྲ་སྭཱ་ཧཱ་ཞེས་མཆོད་སྤྲིན་གྱི་གཟུངས་འདི་བརྗོད་ན། རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་མཆོད་པའི་ཆར་ཆེན་པོ་འབབ་པ་སོགས་ཕན་ཡོན་མཐའ་ཡས་པར་མདོ་ལས་གསུངས་པས། ངེས་པར་ལག་ལེན་བྱའོ། འདི་བྱས། ད་དེ་ནས་གཉིས་པ་ཐུན་དངོས་གཞིའི་རྣལ་འབྱོར། ད་ཁྱེད་རང་ཚོ་ཐུན་དངོས་གཞིའི་རྣལ་འབྱོར་དེ། ཨ་ནི་ཁྱེད་རང་ཚོ་དེ་གཟིགས་ཤོག་ཨ། ངེད་ཀྱིས་དེ་ནས་འདི་འདོན། ཨ་ནི་འདི་གདམ་ག་བྱས་ན་འགྲིག་གི་རེད་ཟེར་དེ་ཚོ་རྟགས་བརྒྱབ་བཞག་ན། རྣམ་པ་ཚོ་ཕྱོགས་གཅིག་ནས་ད་ག་ཚོད་རེད། གཅིག་གི་ཁྱིམ་ལ་ཡར་བཞུགས་དགོས་རེད། ཕྱག་ལས་མང་པོ་ཡོད་རེད། དུས་ཚོད་འདང་མ་འདང་བྱས་རེད། ཚང་མ་ཀློག་ཐུབ་མ་རེད་བ། བྱས་ཙང་བྱེད་པོ་བྱེད་སྟངས་ཏོག་ཙམ་མར་ལབ་ན། གཉིས་པ་ཐུན་དངོས་གཞིའི་རྣལ་འབྱོར་ནི། དེ་ནས་སྒོམ་གདན་གྱི་སྟེང་དུ་ལུས་འདུག་ལུགས་བརྒྱད་དམ་སྤྱོད་ལམ་གང་བདེར་འཁོད་ནས། གཤམ་གསལ་ལྟར་ཐུན་དངོས་གཞིའི་ཉམས་ལེན་བྱ་དགོས་པས། སྒོམ་ནུས་པ་རྣམས་ཀྱིས་གཙོ་བོ་རང་རང་གི་རྩ་བའི་བླ་མའི་ལམ་སྟོན་དུ་བྱ་བ་གནད་ཡིན་ལ། གཞན་ཡང་འདི་ལྟར་གཞན་འདི་ལྟར་བྱ་ཡང་རུང་སྟེ། ཨང་ཀི་དང་པོ། ཐོག་མར་ངག་བྱིན་རླབས་སུ་བྱ་བ། འདི་ཡིན་གཅིག་མིན་གཅིག་བྱེད་རྒྱུ་བྱེད། ང་ཚོ་སྔགས་མང་པོ་སྐྱོར་བསྡད་ཀྱི་ཡོད་རེད་བ། དེ་ཞེ་དྲག་ཁྱད་པར་འགྲོ་གི་རེད། དེ་ངག་བྱིན་རླབས་བྱས་ཏེ་ངེས་པར་དུ་བྱེད་རྒྱུ་བྱས། གཉིས་པ། རྒྱུན་ཆགས་གསུམ་པ་དང་དཀོན་མཆོག་རྗེས་དྲན་ཅི་རིགས་བྱ་བ་ཟེར་བ། འོ་དེ་གདམ་ཀ་བརྒྱབ། ད་རིང་རྒྱུན་ཆགས་གསུམ་པ་སྐྱོར་ན་སང་ཉིན་དེ་ལ་ཨ་ནི་དཀོན་མཆོག་རྗེས་དྲན་འདོན། ད་ཡང་མཚམས་མཚམས་སྟོན་པའི་མཛད་པ་12དེ་ཚོ་ཡང་མ་མཇལ་ཡ་ལ་ཁྱད་ཡོད་རེད་ད། ཡང་ཐབས་མཁས་ཐུགས་རྗེ་མ་དེ་ཡང་བརྗེ་པོ་བརྒྱབ་ན་འགྲིག་གི་རེད། རྒྱུན་ཆགས་གསུམ་པ་ད་རིང་སྐྱོར། དཀོན་མཆོག་རྗེས་དྲན་སང་ཉིན་སྐྱོར། ཐབས་མཁས་ཐུགས་རྗེ་མ་གནངས་ཉིན་ཀ་སྐྱོར། ཡང་འདི་འདྲའི་འདི་འདྲའི་བྱས་ནས་གང་ལྟར་གཙོ་བོ་དཀོན་མཆོག་གསུམ་གྱི་ཡོན་ཏན་ལ་རྒྱུས་ཡོད་བཟོ་ཡ་དེ་གལ་ཆེན་པོ་རེད། འདི་སྐྱོར་ལབ་ཡ་དེ་བསོད་ནམས་བསགས་ཡ་གཅིག་པོ་མ་ཡིན་པ། ཅིག་སྐྱབས་འགྲོ་འདྲ་སྒོམ་པའི་སྐབས་ལ་དཀོན་མཆོག་གསུམ་གྱི་ཡོན་ཏན་དྲན་གསོ་བཏང་ཡ་ལ་ཕན་ཐོགས་ཆེ་དྲགས་ཡོད་རེད་བ། འོ་དེ་ཡིན་དུས་འོ་འདུག་སེ་བྱས་ནས། ད་འདུག་སེ་ཡིན་ད། དུས་ཚོད་ཡོད་མཁན་ཚོ་ཚང་མ་སྐྱོར་ན་འགྲིག་དཀོན་མཆོག་རྒྱུན་ཆགས་གསུམ་པ་སྐྱོར། ད་དཀོན་མཆོག་རྗེས་དྲན་སྐྱོར། ཐབས་མཁས་ཐུགས་རྗེ་མ་སྐྱོར་བྱས་ན་འགྲིག་གི་རེད། དུས་ཚོད་མེད་མཁན་ཚོ་གང་རུང་ཅིག་ཨོ་ཡ། ད་དེ་ནས་གསུམ་པ། གང་བློ་མ། ད་གང་བློ་མ་འདི་ཡིན་གཅིག་མིན་གཅིག་ཨུ་ཚུགས་བརྒྱབ་ནས་ཅིག་སྐྱོར་ཐུབ་ན་མང་པོ་ཡོད་མ་རེད། ག་རེ་ཟེར་ན། ང་རང་ཚོ་ད་ཅིག་སྔགས་སྟོང་པ་ཉིད་དེ་ལ་བསམ་བློ་ཅིག་མ་བཏང་ན་ཁྱོན་འགྲིག་མ་ད། སྤྱིར་བཏང་ནས་ང་རང་ཚོ་ནང་པ་ཡིན་པའི་ཆ་ནས་སྟོང་ཉིད་དྲན་ཤེས་བསམ་བློ་གཏོང་དགོས་ཡ། ལྷག་པར་དུ་ཐར་པ་དོན་གཉེར་གྱི་གང་ཟག་ཡིན་པའི་ཆ་ནས་སྟོང་པ་ཉིད་བསམ་བློ་གཏོང་དགོས་ཡ་ཡིན་པ་བྱས། དེ་སྒང་ལ་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་སྐྱོར་དགོས་མཁན་གྱི་དབང་གི་སྐབས་ལ་སྔགས་ཀྱི་སྡོམ་པ་ལེན་མཁན་ཚོ་གིས་ཉི་མ་རེ་རེ་ལ་སྟོང་པ་ཉིད་རེ་རེ་དྲན་གསོ་མ་བཏང་ན། ཨ་ནི་སྔགས་ཀྱི་རྩ་ལྟུང་གོས་ཀྱི་འདུག་བ། དཔེ་མ་སྲིད་ཉེན་ཁ་འདུག་བ། འོག་ལ་ཡོང་གི་རེད། དེ་ཡིན་ཙང་སྟོང་པ་ཉིད་དྲན་གསོ་བཏང་དགོས་རེད། སྟོང་པ་ཉིད་དྲན་གསོ་བཏང་བ་ལ་སྟོང་པ་ཉིད་ཤེས་དགོས་རེད། ཤེས་པ་ལ་ཤེས་རབ་ཅིག་དགོས་པ་དང་། ཤེས་རབ་མེད་ན་ཁག་པོ་རེད། དེ་ཡིན་ཙང་གང་བློ་མ་ཅིག་སྐྱོར་ནས་ཤེས་རབ་ཏོག་ཙམ་བསྒྲུབས་ན། ངས་ད་རིང་ལུང་འདོན་པ་དང་མཉམ་དུ་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་བསྐྱང་སྟངས་ཅིག་བསླབ་དགོས་བསམ་བསྡད་ཡོད་བ། འོ་ད་དེ་རེད། གསུམ་པ་གང་བློ་མ་བྱས། ད་དེ་ནས་བཞི་པ། བླ་མའི་རྣལ་འབྱོར་དེ་ཞུ་བ། ང་རང་ཚོ་ད་སྤོ་ལགས་རྨོ་ལགས་པཱ་ལགས་ཨ་མ་ལགས་རྣམ་པ་ཚོ་ད་ལྟ་ཅི་སྨོས། ང་རང་ཚོ་སྤུ་གུ་ཚོ་ལ་འདི་གོམས་གཤིས་འཇགས་བཅུག་བ། ཞོགས་ཀས་ཡར་ལངས་ནས་སྔོན་མ་བོད་ལ་ཨེ་འདྲ་བྱེད་ཀྱི་རེད་ས། ཞེ་ད་སྤུ་གུ་ཡར་ལངས་ནས་ཞོགས་ཀས་ཡར་ལངས་བ་དང་གང་བློ་མ་སྐྱོར་བཅུག་སྤུ་གུ་ལ། ད་སྡོམ་པ་གཞན་དག་སྐྱོར་ཡ་ཁག་པོ་རེད་བ། དུས་ཚོད་ཡོད་མ་རེད་བ། གང་བློ་མ་དེ་ཨུ་ཚུགས་རྒྱག་ནས་ཡར་ལངས་པ་དང་། ཁྲུས་རྒྱག་པར་ག་རེ་ཡིན་ན་བྱས་ནས་ཁ་ལག་མ་ཟ་གོང་ལ་གང་བློ་མ་དེ་ཨུ་ཚུགས་རྒྱག་ནས་སྐྱོར་བཅུག་ཨ་ནི་ཨོཾ་ཨ་ར་པ་ཙ་ན་དེ་བགྲང་བཅུག་དེ་ནས་བསགས་བཅུག་ན་སྤུ་གུ་རིག་པ་རྒྱས་ཡ་སྐྱེས་བྱས་སློབ་གྲྭ་འགྲོ་དུས་ཙམ་པ་སློབ་སྦྱོང་ཡག་པོ་ཤེས་ཡ་ཕན་ཐོགས་ཞེ་དྲག་ཡོད་རེད་བ། གསུམ་པ་གང་བློ་མ་བྱས། བཞི་པ་བླ་མའི་རྣལ་འབྱོར་ཐུན་དྲུག་རྒྱས་བསྡུས་སོགས་བྱ་བ། ད་འདི་ད་ལན་གཙོ་བོ་ཁྲིད་ཡ་གཅིག་དེ་རེད། འདི་ཡིན་གཅིག་མིན་གཅིག་འདོན་དགོས་རེད། ལྔ་པ་ལམ་རིམ་ལ་བློ་སྦྱོང་བསྒོམ་པའམ་ལམ་གཙོ་བསྒོམ་པ། ཨ་ལི་ཏེ་ཞུ་བ། བླ་མའི་རྣལ་འབྱོར་ཐུན་དྲུག་རྒྱས་བསྡུས་སུ་བྱ་བ་ལ་ཞེས་འདུག་བ། ཞོགས་ཀས་ཐུན་དྲུག་རྒྱས་པ་ཅིག་ཡག་པོ་བྱས་ནས་ཉམས་ལེན་བྱས་དུས་འདི་བྱས། དེ་ནས་དུས་ཚོད་གཞན་དག་ཡོད་ན་རྒྱས་པ་འདོན། མེད་ན་ནི་བསྡུས་པ་དེ་ལྔ་ཙམ་སྐྱོར་ན་འགྲིག་གི། ད་ག་ན་ཉི་མ་གཅིག་ལ་ཐུན་དྲུག་ཉམས་ལེན་ཡིན་གཅིག་མིན་གཅིག་གནང་དགོས་ཀྱི་ཡོད་རེད་བ། འོ་ད་དེ་རེད། འོ་འདུག་སེ་བྱས། བླ་མའི་རྣལ་འབྱོར་ཐུན་དྲུག་རྒྱས་བསྡུས་སུ་བྱ་བ། ལྔ་པ། ལམ་རིམ་ལ་བློ་སྦྱོང་བསྒོམ་པའམ་ལམ་གཙོ་བསྒོམ་པ། ལམ་རིམ་ལ་བློ་སྦྱོང་བསྒོམ་པའམ་ལམ་གཙོ་བསྒོམ་པ་བྱས། དྲུག་པ་སྔགས་ཀྱི་ཉམས་ལེན་བྱ་བ། བདུན་པ་གཞན་ཡང་རང་གིས་ཁས་བླངས་པའི་ཁ་འདོན་སོགས་བྱ་བ་བཅས་ཡིན་ལ་འདུག་བ། ད་འདི་འདུག་བ། འདི་ནང་ལ་ཐུན་དྲུག་བླ་མའི་རྣལ་འབྱོར་ཐུན་རྒྱས་བསྡུས་སོགས་བྱ་བ་ཟེར་ཡ་དེ་རྒྱས་པ་དེ་ཞོགས་ཀས་འདོན། དེ་མ་ཡིན་པའི་དུས་ཚོད་ལ་བསྡུས་པ་འདོན་རྒྱུ་བྱས། དེ་ཚོ་ཚང་མ་གཞུག་གུ་བསླབ་རྒྱུ་བྱས། ད་དེ་ནས་དྲུག་པ་དང་བདུན་པ་དེ་ཚོ་ཐུན་གཞན་ཞིག་ལ་བྱས་ན་འགྲིག་གོ་རེད། ཞོགས་ཀས་ཀྱི་ཐུན་དེ་ལ་དུས་ཚོད་འདང་གི་མ་རེད། ཡང་ཞོགས་ཀས་ཚང་མ་སྐྱོར་བསྡད་ན་སྒོམ་ཡག་པོ་རྒྱག་ཐུབ་མ་རེད། སྐྱོར་ཡག་ཁོ་རང་མང་དྲགས། ཞོགས་ཀས་གནད་འགག་ཆེ་བ་དེ་ཚོ་སྐྱོར། གནད་འགག་ཆེ་བ་དཔེར་ན་ཐུན་དྲུག་འདི་གནད་འགག་ཆེ་ཤོས་ཅིག་རེད། འདི་སྐོར་ག་ཚོད་ཐུབ་ཐུབ་ཀྱི་སྒོམ་རྒྱག་ཡ་དེ་རྒྱག་དེ་ནས་གཞན་དག་དེ་ཚོ་གྲས་དེ་ནི་ཐུན་གཞན་ཅིག་ལ་ཡ་བྱེད་ཀྱི་བྱེད་ཀྱི་བྱས་ན་ཡག་པོ་ཡོད་རེད། ཅིག་མཁྱེན་སོང་བ་རྣམ་པ་ཚོ། དེ་བྱས། དྲུག་པ་སྔགས་ཀྱི་ཉམས་ལེན་བྱ་བ། བདུན་པ་གཞན་ཡང་རང་གིས་ཁས་བླངས་པའི་ཁ་འདོན་སོགས་བྱ་བ་བཅས་ཡིན་ལ། འདིར་ལས་དང་པོ་བ་རྣམས་ལ་ཕན་པའི་ཕྱིར་གོང་གསལ་དང་པོ་ནས་ལྔ་པའི་བར་གྱི་ཉམས་ལེན་བྱེད་ཚུལ་འདོན་ཆ་དང་བཅས་པ་འདིར་འགོད་པར་བྱ། དང་པོ་ངག་བྱིན་རླབས་སུ་བྱ་བ། ད་འདི་རེད། འདི་ན་ནིང་ལུང་ཁྲིད་ཕུལ་རེད། རྒྱུ་སྔགས་ནི་ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་ས་ར་མ་ཧཱ་ཛྭ་ཀ་ར། འདི་བི་མ་ནི་ཟེར་གྱི་མི་འདུག་བི་མ་ནི་ཟེར་གྱི་འདུག་བི་མ་ནི། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་ས་ར་མ་ཧཱ་ཛྭ་ཧཱུྃ། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ན་ས་ཀ་ར་མ་ཧཱ་ཛྭ་ཧཱུྃ་ལན་བདུན། ཕྲེང་སྔགས་ཨོཾ་རུ་ཙི་ར་མ་ཎི་པ་ར་ཝརྟ་ཡ་ཧཱུྃ་ཞེས་ལན་བདུན། དེ་ནས་ངག་བྱིན་རླབས་དངོས། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག་ལན་གསུམ། རང་ཉིད་ལྷར་གསལ། ལྕེ་གཡས་སྟེང་དུ་ཨ་ལས་བཏགས་ཏེ་ཨོཾ་དཀར། ཨ་ལི་དཀར་པོ་གཡས་སྐོར་ལ། ཀ་ལི་དམར་པོ་གཡོན་སྐོར་ལ། ཏི་ཉི་སྔོན་པོ་གཡས་སྐོར་ལ། མིག་ནི་ནཱ་རའི་མདུན་དུ། ཨོཾ་ཨ་ཨ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཨེ་ཨེ་ཨོ་ཨོ་ཨང་མ་སྭཱ་ཧཱ་ལན་གསུམ། ཨོཾ་ཀ་ཁ་ག་ག་ང་ཅ་ཆ་ཇ་ཇ་ཉ་ཊ་ཊ་ཌ་ཌ་ན་ཏ་ཐ་ཏ་ད་ན་བ་བ་བུ་བ་མ་ཡ་ར་ལ་ཝ་ཤ་ཀྱ་སྭཱ་ཧཱ་ཁྱ་སྭཱ་ལན་གསུམ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ནྟེ། ཏེ་ཤཾ་ཏ་ཐཱ་ག་ཏོ་ཧེ་བ་ད་ཏེ་ཧེ་སྭཱ། ཏེ་ཤ་ཙྭ་ཙྭ་ཡོ་ནི་རུདྡྷ་ཨོཾ་བ་དེ་མ་ཧཱ་ཤར་མ་ན་ཡ་སྭཱ་ཧཱ་ལན་གསུམ། ས་བོན་སྔགས་ཕྲེང་འོད་ཟེར་གྱིས། འཇིག་རྟེན་འདས་དང་མ་འདས་ཀྱི། གཟུངས་སྔགས་བྱིན་མཐུ་སྔགས་སྲུང་རྣམས། ཕུན་ཚོགས་རྒྱལ་སྲིད་རིན་ཆེན་དུ། བཀྲ་ཤིས་རྟགས་བརྒྱད་རྣམ་པ་དགུ། ཐིམ་པས་ཏིང་ངེ་ཀ་ལི། ཨ་ལས་ཨོཾ་ཡིག་མཐའ་དེ་ན། སྔ་མ་ཕྱི་ནས་ཨ་ཡིག་གི། དེ་ཡང་དཀར་དམར་བདུད་རྩི་ཐིམ། རྡོ་རྗེ་རང་བཞིན་གྱུར། ཅེས་པ་དེ་ཉམས་ལེན་བྱ་བྱས། ད་འདི་ཡན་ཆད་ཀྱི་དངོས་གཞིའི་ཉམས་ལེན་གྱི་ནང་ནས་དང་པོ་ངག་བྱིན་རླབས་ཚར། ད་གཉིས་པ། རྒྱུན་ཆགས་གསུམ་པའམ་ཀུན་སྤྱོད་རྗེས་དྲན་ཅི་རིགས་བྱ་ལ་རེད། ད་ད་གིན་ཞུས་ཡིན་པ། ཉི་མ་གཅིག་ལ་རྒྱུན་ཆགས་གསུམ་པ་སྐྱོར་ན་ཉི་མ་གཞན་དག་གཅིག་ལ་ཀུན་སྤྱོད་རྗེས་དྲན་སྐྱོར་འདུག་སེ་བྱས་ནས་འགྲོ་ན་འགྲིག་གི་རེད། ཡང་རྒྱུན་ཆགས་གསུམ་པ་སོ་སོ་བློ་ལ་ཡོད་པ་དང་དེ་འདྲ་ཡིན་ན་ཨ་ནི་ཀུན་སྤྱོད་རྗེས་དྲན་ཁོ་རང་འདོན་བཞག་ན་ཡང་འགྲིག་གི་རེད། གང་ལྟར་ཀུན་སྤྱོད་གསུམ་ཀ་གི་ཡོན་ཏན་རྒྱས་པ་ཐོན་གྱི་འདུག་བ། འོ་འདུག་སེ་ད་གང་ལྟར་སོ་སོའི་དུས་ཚོད་ལ་གཟིགས། ད་དེ་ནས་འདི་རེད། ད་འདི་ཡི་ལུང་ཕུལ་གྱི་ཡོད་ད། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཆོས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ཐུབ་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་ཁམས་ཀྱི་གཙོ་བོ་ཁྱོད་ཐམས་ཅད། ས་གཞི་བདེ་ལ་གོང་འཕེལ་དོན། ང་ནི་འཇིག་རྟེན་འདི་ན་ཆོག་ཤེས་སོང་། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་ཀུན་ལ་མཆོག་ཏུ་གསོལ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ། མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། བདུད་བྲལ་ཁྱེད་ལ་སྲིད་པ་གསུམ་པ་ཆེ། མཉམ་མེད་མཁྱེན་ཅན་ཁྱོད་ལ་ཕྱག་འཚལ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཅན། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། རྒྱལ་བས་ངན་སོང་ལས་སྒྲོལ་ཞིང་། གཅིག་ཏུ་བསྡུ་ན་ཞིང་གི་ཆོས་ལ་ཕྱག་འཚལ་ལོ། འགྲོ་དོན་འགྲོ་བའི་བླ་མ་འདི། བསླབ་པ་དག་ལ་རབ་ཏུ་གནས། བཤེས་གཉེན་དམ་པ་ཡོད། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ལ། འདི་ནི་སངས་རྒྱས་བསྟན་པ་ཡི། བཀའ་མ་ར་ར་མ་མེད་ལ། རྒྱུ་མ་ཟད་པ་ཆུ་བོ་དང་། སྨོན་ལམ་ལོ་ཏོག་དྲི་མ་པོ། དུས་ཆེན་ཆོས་རྣམས་དུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རབ་ཏུ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་དེ་ཡིས་རྒྱུན་ཆགས་གསུམ་པ་གི་ལུང་ཕུལ་ཚར། ད་དཀོན་མཆོག་རྗེས་དྲན་ཡིན་ད། རྒྱ་གར་སྐད་དུ་ཨཱརྱ་བུདྡྷ་དྷརྨ་སངྒྷ་ཨ་ནུ་སྨྲི་ཏི། ད་འདི་འདུག་སེ་མ་སྐྱོར་ནའི་འགྲིག་རེད། ཡང་ཅིག་གིས་འདི་མ་སྐྱོར་བ་བྱས་འོག་གི་འདི་ལྟར་སངས་རྒྱས་བཅོམ་ལྡན་འདས་ཟེར་ནས་དེ་ནས་མ་སྐྱོར་བཞག་ནའི་འགྲིག་རེད། རེད་བ། ད་ཁྱད་ག་ཡང་མི་འདུག་བོད་སྐད་དུ་འཕགས་པ་དཀོན་མཆོག་གསུམ་ལ་རྗེས་སུ་འབྲང་བ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་བྱས། ད་འདི་ནི་མ་རེད། དང་པོ་སངས་རྒྱས་རྗེས་སུ་དྲན་པའི་མདོ་རེད་ད། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་རྗེས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ། སངས་རྒྱས་བཅོམ་ལྡན་འདས་སོ། དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གི་རྒྱུ་ཡོད་དུ་མ་དགེ་བའི་རྩ་བ་རྣམས་ཆུད་མི་ཟད་པ་བཟོད་པའི་རབ་ཏུ་རྒྱས་པ་བསོད་ནམས་ཀྱི་གཏེར་རྣམས་ཀྱིས་ཤིང་དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་མཚན་རྣམས་ཀྱི་མེ་ཏོག་རྒྱས་པ་སྤྱོད་ཡུལ་རན་པར་ཐོབ་པ་མཐོང་ན་མི་ཐོས་པ་མེད་པ་དད་པས་མོས་པ་རྣམས་ལ་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་མི་ནོན་པ་སྟོབས་རྣམས་ལ་བརྫི་བ་མེད་པ་སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན་ཡེ་ཤེས་དཔག་ཏུ་མེད་པ་སྤོབས་པ་བསམ་གྱིས་མི་ཁྱབ་པ་གསུང་རྣམ་པར་དག་པ་དབྱངས་སྙན་པ་སྐུ་བྱད་དག་པའི་མཆོག་མི་སྐུ་མཚུངས་པ་མེད་པ་འདོད་པ་དག་གིས་མ་གོས་པ་གཟུགས་དག་གིས་ཉེ་བར་མ་གོས་པ་གཟུགས་མེད་པ་དག་དང་མ་འདྲེས་པ་སྡུག་བསྔལ་ལས་རྣམ་པར་གྲོལ་བ་ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ་ཁམས་རྣམས་དང་མི་ལྡན་པ་སྐྱེ་མཆེད་རྣམས་དྭངས་པ་འདུས་པ་རྣམས་ཤིན་ཏུ་སྦྱངས་པ་ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ་སྲིད་པ་ལས་གྲོལ་བ་ཆུ་བོ་ལས་བརྒལ་བ་ཡེ་ཤེས་ཡོངས་སུ་རྫོགས་པ་འདས་པ་དང་མ་བྱོན་པ་དང་ད་ལྟར་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ་ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ་སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། དེ་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། བྱས། སངས་རྒྱས་རྗེས་སུ་དྲན་པ། བཀའ་འགྱུར་ནང་ལ་སངས་རྒྱས་རྗེས་སུ་དྲན་པའི་མདོ། ཆོས་རྗེས་སུ་དྲན་པའི་མདོ། དགེ་འདུན་རྗེས་སུ་དྲན་པའི་མདོ་ཁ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 ་འདུག་བ། ད་ད་ལྟ་འདི་ང་རང་ཚོ་གཞུག་གུ་སུས་བྱས་པ་ཡིན་ན་ཚུར་རུག་རུག་བཟོས་བཞག་འདུག་བ། འོ་ད་དེ་རེད། ད་ཆོས་རྗེས་སུ་དྲན་པའི་མདོ་ཡིན་ད། དམ་པའི་ཆོས་ནི་ཐོག་མ་མེད་པ་བར་དུ་སྐྱེ་བ་ཐ་མ་སྐྱེ་བ་དོན་དམ་པ་ཚིག་དྲུག་གསུམ་མ་འདྲེས་པ་ཡོངས་སུ་རྫོགས་པ་ཡོངས་སུ་དག་པ་ཡོངས་སུ་བྱང་བ་ཡང་དག་པར་མཐོང་བ་ནད་མེད་པ་དུས་ཁྱད་པར་མེད་པ་ཉེ་བར་སྟོན་པ་འདི་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ་བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལ་ལེགས་པར་ལྡན་པ་ངེས་པར་འབྱུང་བ་རྫོགས་པའི་བྱང་ཆུབ་ཏུ་འགྲོ་བར་ཤོག་མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ་བརྟན་པ་ཡོད་པར་གྱུར་པར་བྱེད་པའོ། བྱས། ད་དགེ་འདུན་རྗེས་སུ་དྲན་པའི་མདོ་དེ་རེད། འཕགས་པའི་དགེ་འདུན་ནི་ལེགས་པར་ཞུགས་པ་རིགས་པར་ཞུགས་པ་དྲང་པོར་ཞུགས་པ་མཐུན་པར་ཞུགས་པ་ཐལ་མོ་སྦྱར་བའི་འོས་སུ་གྱུར་པ་ཕྱག་བྱ་བའི་འོས་སུ་གྱུར་པ་བསོད་ནམས་ཀྱི་དཔལ་གྱི་ཞིང་ཡོན་ཡོངས་སུ་སྦྱོང་བ་ཆེན་པོ་སྦྱིན་པའི་གནས་སུ་གྱུར་པ་ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ། འདི་བྱས། ད་རྣམ་པ་ཚོ་གིས་ཡང་དཀོན་མཆོག་རྗེས་དྲན་གྱི་མདོ་དེ་ལ་དོ་སྣང་ཡོད་པ་བྱས་དེའི་འགྲེལ་བཤད་འདྲ་པོ་ཅིག་ཨ་ནི་ཤེས་འདོད་ཡོད་ན། ད་མ་གཞི་ང་ཡང་ད་གཞུག་གུ་དུས་ཚོད་སྟོང་པ་རག་ཡོད་མེད་གང་ཞིག་རག་ན་བཤད་པ་ཅིག་ཞུ། གལ་ཏེ་མ་རག་ན་ཁ་སང་དེ་ལྡིབ་རི་ག་ར་ལ་ཡ་ང་རང་ཚོ་ད་ལྟ་བོད་རིགས་ད་ག་འདྲ་དེ་ཧི་མ་ལ་ཡ་རི་རྒྱུད་ཀྱི་ང་ཚོ་མང་པོ་ཅིག་འདུག་ཁོང་ཚོ་གིས་ད་སྐྱབས་འགྲོ་ངོ་སྤྲོད་བྱས་ནས་དེ་དུས་དཀོན་མཆོག་རྗེས་དྲན་གྱི་མདོ་ལ་ཡ་འགྲེལ་བཤད་བརྒྱབ་ཡོད། བོད་སྐད་བྱས་ནེ་པ་ལི་ཏོག་ཙམ་ཏོག་ཙམ་བྱས་ནས་འདུག་བྱས་ནས་འདི་ཡུ་ཊུབ་ནང་ལ་བཅུག་ཡོད་རེད། ཁྱེད་རང་ཚོ་འདི་གཟིགས་དང་། ཁ་སང་ཉེ་ཆར་རེད། ད་འདི་ནང་ལ་བཅུག་ཡོད་རེད། འོ་འདི་གཟིགས་ཤོག་ཨ། འདུག་ནང་ལ། ད་འདི་ནས་ཨ་ནི་ཡང་དཀོན་མཆོག་རྗེས་དྲན་གྱི་མདོ་གི་འདི་ནང་ལ་ཡོད་མ་རེད་བ། དཀོན་མཆོག་རྗེས་དྲན་གྱི་མདོ་ཡི་ཨ་ནི་ཡང་ཚིག་འགྲེལ་དེ་ཤོག་གུ་རང་དགོས་ན་མ་དཔེ་ཅིག་ངས་དེ་འཁྱེར་ཡོད། ཁྱེད་རང་ཚོ་ཕོ་ཊོ་ཀོ་པི་རྒྱབ་ཆོག་རེད། དེ་ཁྱེད་རང་ཚོ་འདུག་སེ་དོན་གཉེར་ཡོད་མཁན་ཚོ་གིས་འབྲེལ་བ་གནང་ཤོག་ཨ། འདུག་སེ་བྱས། ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ། དེ་འགྲིག་སོང་། ད་དེ་ནས་འདི་ཞུ་གི་དེ། ད་གང་བློ་མ་ཡིན་ད། ད་གང་བློ་མ་འདི་ལུང་དང་ཁྲིད་གཉིས་ཀ་གོ་ཆོད་པ་བྱེད་ཀྱི་ཡིན་ད། ད་དེ་ནི་མར་གསན་ཨ། གཞོན་ནུ་བྱ་ལ་ཆུང་བོ་ཤེས་རབ་སྒྲོན་མེ་རབ་ཏུ་རྒྱས། འཇིག་རྟེན་གསུམ་གྱི་མིང་བྱེད་པ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ་གང་བློ་མ་བཞུགས་སོ་ས། ཨ་ཡ། བྱུང་ན། ཨ་ནི་སོ་སོའི་ངོས་ནས་གང་བློ་མ་དེ་མ་སྐྱོར་གོང་ལ་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ། ཨ་ནི་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ད་ལྟ་སྐུ་པར་དེ་འདུག་བ། ད་ག་རང་བྱས་ནས་པའི་མངོན་སུམ་དུ་ཡོད་བསམ་པ་བྱས། སྐྱབས་གནས་ཀུན་འདུས་དེ་ཡང་བྱས། ཨ་ནི་གཙོ་བོ་གསོལ་བ་བཏབ་ཡ་དེ། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། ཨ་ནི་ཅིག་གིས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་སྤྱི་དང་། ཁྱད་པར་དུ། ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེའི་ནང་ནས་ཀྱང་རྟེན་འབྱུང་སྟོང་པ་ཉིད་རྟོགས་པའི་ཤེས་རབ་རྣམ་པར་དག་པ་ཅིག་སྐྱེ་བར་ཨ་ནི་མཛད་དུ་གསོལ་ཟེར་ནས་གསོལ་བ་བཏབ། འོ་དེ་གསོལ་བ་དེ་བཏབ་ནས་ཨ་ནི་གང་བློ་མ་དེ་མར་སྐྱོར་རྒྱུ་རེད། དེ་གང་བློ་མ་དེ་བྱིན་རླབས་ཆེན་པོ་ཞེ་པོ་ཅིག་ཡིན། ད་འདི་དངོས་གནས་ཡིན་དང་མིན་དེ་གང་ཞིག་དེ་གསུང་རྒྱུན་ལ་བླ་མ་ཚོས་གསུང་ཡ་ལ། ཨ་ནི་སྔ་མ་རྒྱ་གར་ལ་ཡ་ཨ་ནི་ཅིག་གིས་ད་པཎྜི་ཏ་མང་པོ་ཡོད་པ་བྱས། ཨ་ནི་ཁོ་རང་ཚོ་གིས་ཚོགས་འདུ་ཚོགས་ནས་ད་རྗེ་བཙུན་འཇམ་པའི་དབྱངས་ལ་ཡ་བསྟོད་པ་རེ་རེ་ཨ་ནི་བརྩམ་དགོས་ཀྱི་འདུག་ཟེར་ནས་པཎྜི་ཏ་500་ལ་སོ་སོས་བསྟོད་པ་བརྩམས་ཆོག་རེད། ད་བསྟོད་པ་བརྩམ་དགོས་རེད་ཟེར་ལབ་རེད་མ་གཏོགས་བསྟོད་པ་ཚང་མ་ང་ཚོ་ཚང་མ་ད་ག་རང་བརྩམ་གྱིན་ཟེར་ཡོད་མ་རེད་བ། སོ་སོ་སོ་བསྟོད་པ་བརྩམས་ཟེར་ནས་ལབ་ན་ནི། སོ་སོ་སོ་གི་ནང་ལ་ཡང་བསྟོད་པ་བརྩམས་ནས་ཚུར་འཁྱེར་ཡོང་དུས། པཎྜི་ཏ་500་འདི་གི་བསྟོད་པ་ཚང་མ་གཅིག་པ་ཆགས་རེད་ས། གང་བློ་མ་འདི་ཆགས་རེད་ས། གཅིག་པ་གཅིག་རྐྱང་། བྱས་ཙང་འདི་རྗེ་བཙུན་འཇམ་པའི་དབྱངས་རང་གིས་བྱིན་གྱིས་བརླབས་པ་རེད། དེ་འདྲས་གསུངས་འདུག་བ། འོ་ཅག་དེ་འདྲས་ཀྱིས་གསུང་གི་འདུག་ད་དེ། དཔེ་ཆ་ནང་ལ་གསལ་པོ་མཇལ་མ་སོང་། བླ་མ་ཚོ་དེ་འདྲས་ཀྱིས་གསུང་བ་ཅིག་ངས་དྲན་བསྡད་ཀྱི་འདུག་འོ་ད་དེ་རེད། བྱིན་རླབས་ཅན། བསྟོད་པ་བྱིན་རླབས་ཅན་ད་འདི་ཡིན་ད། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ལྟར་རྣམ་དག་རབ་གསལ་བས། གང་ད་འདིའི་སྐབས་འདིར་འཇམ་པའི་དབྱངས་ལ་བསྟོད་ཀྱི་ཡོད་ཙང་འོག་དེ། བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད་ཟེར་ཡོད་ཙང་ད་འཇམ་པའི་དབྱངས་ལ་ཡང་སྦྱར། རྗེ་བཙུན་འཇམ་པའི་དབྱངས་གང་གིས། རྗེ་བཙུན་འཇམ་པའི་དབྱངས་ཁྱེད་རང་གི་བློ་གྲོས་དེ་སྒྲིབ་པ་གཉིས་ཀྱི་སྤྲིན་པ་དང་བྲལ་བ། ཉི་མ་ལྟར་རྣམ་པར་དག་པ་རབ་ཏུ་གསལ་བར་འདུག་ཞེ་པོ་ཞིག་འདུག་བ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ལྟར་རྣམ་དག་རབ་གསལ་བས། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་གིས་པའི་བདེན་པ་གཉིས་ཀྱིས་བསྡུས་པའི་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། འོ་ད་ཤེས་བྱ་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞིན་དུ་མཁྱེན་གྱི་ཡོད་རེད་ཟེར་ཡ་དེ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར། བྱས་ན་ཇི་སྙེད་པའི་དོན་ཀུན་ལབ་དུས་ཙམ་པ་ཀུན་རྫོབ་བདེན་པ་ཚང་མ། ཇི་བཞིན་གཟིགས་ཕྱིར་ཞེས་པའི་ཚིག་དེ་གིས་དེའི་གནས་ལུགས་མཐར་ཐུག་ཇི་མ་ཇི་བཞིན་གཟིགས་ཟེར་དུས་དོན་དམ་བདེན་པ། འོ་ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་ཤེས་བྱ་ཡོངས་རྫོགས་ཁྱེད་རང་གིས་གཟིགས་པ་ཡིན་ཙང་དེ་གཟིགས་པ་མཚོན་པའི་ཆེད་དུ་ཁྱེད་རང་གི་ཕྱག་གཡས་པ་མ་རེད། ཕྱག་གཡོན་ལ་ནི་གླེགས་བམ་དང་ཕྱག་གཡས་ལ་ནི་རལ་གྲི་འདུག་སེ་བྱས་ནས་བསྣམས་ཡོད་རེད་ལ་རེད། ཉིད་ཀྱི་ཐུགས་ཀར། དང་པོ་ཉིད་ལ་འདི་རེད་ཤག་གླེགས་བམ་འདི་རེད་ཤག་གླེགས་བམ་བསྣམས་ཡོད་རེད། ཁྱེད་རང་གི་ཕྱག་གཡོན་ལ་གླེགས་བམ་བསྣམས་ཡག་གི་རྒྱུ་མཚན་དེ་ཁྱེད་རང་གི་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཤེས་བྱ་ཐམས་ཅད་མཁྱེན་པའི་མཚོན་བྱེད་རེད། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་བྱས། ཐུགས་ཀར་གླེགས་བམ་འཛིན་ཟེར་ལ་འགྲེལ་བཤད་གཉིས་འདུག་འཇམ་དཔལ་གཞོན་ནུར་གྱུར་པ་ཡིན་ན་ཐུགས་ཀ་ལ་གླེགས་བམ་བསྣམས་རྒྱུ་རང་སྒོམ་ཡག་འདུག་བ། ད་ད་ལྟ་དེ་ཐུགས་ཀར་གླེགས་བམ་འཛིན་ཟེར་དུས། གླེགས་བམ་གྱི་གང་དུ་བཞུགས་སའི་གི་ཨུཏྤལ་མེ་ཏོག་ཡིན་ན་གཅིག་རེད། མེ་ཏོག་དེ་གི་རྩ་བ་དེ་དེ་འདུག་སེ་བྱས་ནས་ཡོད་རེད་བ། འོ་འདུག་སེ་བྱས་ནས་དེ་གླེགས་བམ་ཐུགས་ཀ་ལ་འཛིན་པའི་གོ་བ་དེ་དེ་འདྲ་རེད་ཤག་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། ཞེ་པོ་ཅིག་འདུག་བ། དེ་ག་རེ་ཟེར་དགོས་ལབ་ན། ཨ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་གྱི་གནས་སྟངས་དེ་ག་འདྲ་རེད་འདུག་ལབ་ན། གང་དག་ཟེར་དུས་འགྲོ་བ་གང་དག་སྲིད་པའི་བཙོན་ར་ལ་མ་རིག་པའི་མུན་པའི་གི་འཐོམས་བྱས་ཨ་ནི་འདུག་ཟེར་དུས་མ་རིག་པའི་གཞན་དབང་ལ་ཕྱིན། གཏི་མུག་མ་རིག་པའི་གི་པའི་གཉིད་ཀྱིས་གཟིར་བ་འདྲ་པོ་ཅིག་གོ་དགོས་རེད། མ་རིག་མུན་འཐོམས། དེ་འདྲའི་གི་མ་རིག་པའི་གཞན་དབང་ལ་ཕྱིན་ནས་ཆགས་སྡང་སྐྱེ། ལས་བསགས། ལས་ཀྱི་དབང་གིས་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་འདུ་བྱེད་སྡུག་བསྔལ། སྡུག་བསྔལ་གྱིས་ཡོངས་སུ་མནར་བསྡད་ཤག་ཟེར་ནས་གསུང་ཡས་དེ་ལ་འོ་དེ་རེད། སྡུག་བསྔལ་གྱིས་གཟིར་བས་བྱས། འགྲོ་ཚོགས་ཀུན་ལ། དེ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཀུན་ལ་བུ་གཅིག་ལྟར་བརྩེ། ཕ་མ་གཅིག་ལ་ཡང་བུ་གཅིག་མ་གཏོགས་མེད་ན་ཞེ་པོ་བརྩེ་བ་བྱེད་ཀྱི་རེད། དེ་ནང་བཞིན་གྱི་ཁྱེད་རང་འཇམ་པའི་དབྱངས་ཁྱེད་རང་གི་འགྲོ་བ་སེམས་ཅན་ལ་ཡང་བརྩེ་བ་འདུག་བུ་གཅིག་ལྟར་བརྩེ། ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། ཡན་ལག་དྲུག་ཅུའི་གི་ཨ་ནི་པའི་དབྱངས་དང་ལྡན་པའི་གསུང་གི་ཡོན་ཏན་འདུག་ཟེར་ན། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་གི་ཡོན་ཏན་བྱས། འབྲུག་ལྟར་མཆེད་སྒྲོགས་ཉོན་མོངས་གཉིད་སློང་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། ད་ཁྱེད་རང་གིས་པའི་ཆོས་རེ་རེ་གསུང་ཡོང་དུས། ཁྱོད་རང་གི་ཆོས་གསུང་སྟངས་དེ་འབྲུག་གི་སྒྲ། འབྲུག་གི་སྐད་རྒྱབ་པ་ནང་བཞིན་རེད་ཤག་འབྲུག་ལྟར་ཆེར་སྒྲོགས། འབྲུག་གི་སྐད་རྒྱབ་ཡོང་དུས་ཨ་ནི་ང་རང་ཚོ་སེམས་ཅན་ཁྱི་འདྲ་བོ་དེ་འདྲ་ཡིན་ན་ག་རེ་ཡིན་ན་སེམས་ཅན་པ་དེ་པ་གཉིད་ཡར་སད་ཡ་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་འགྲོ་བ་རིགས་དྲུག་གི་སེམས་ཅན་མ་རིག་པའི་གི་གཏི་མུག་གི་གཞན་དབང་ལ་སེམས་ཆགས་སྡང་གི་པའི་རྨོངས་བྱས་གཉིད་ཁུག་བསྡད་པའི་སྐབས་ལ་ཁྱེད་རང་གིས་ཆོས་རེ་རེ་གསུང་ཡོང་དུས་གཉིད་དེ་ནས་དཀྲོགས་ཡོང་གི་འདུག་ཟེར། ད་འབྲུག་ལྟར་མཆེད་སྒྲོགས་ཉོན་མོངས་གཉིད་སློང་ཟེར། དངོས་གནས་བྱས་ན་ཆོས་གསུངས་པའི་ཕན་ཡོན་གཅིག་འདི་རེད་ད། བྱས་ཙང་ཆོས་བཤད་ས་ལ་ཡང་ཨུ་ཚུགས་བརྒྱབ་ནས་ཉན་ག་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ཆོས་བཤད་མཁན་གྱིས་དངོས་གནས་ཆོས་ཡག་པོ་རེ་རེ་བཤད་ཡོང་དུས་སོ་སོ་གིས་མ་ཤེས་པའི་རྨོངས་པ་མང་པོ་ཅིག་སེལ་འགྲོ་གི་ཡོད་རེད། མི་ཤེས་པའི་རྨོངས་པའི་གི་གཉིད་ཀྱིས་ནོན་བསྡད་པ་དེ་གི་དེ་སངས་འགྲོ་གི་ཡོད་རེད། ཨ་ལས་ཨ་ལས་དེ་རེད་འདུག་དེ་རེད་འདུག་ཟེར་དེ་འདྲ་མང་པོ་ཅིག་ཤེས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། ཆོས་ཡག་པོ་བཤད་མཁན་ཅིག་ཡིན་ན། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་ཟེར་དེ་ཏན་ཏན་རེད་ད། འོ་ད་དེ་འདྲ་རེད། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་། ལས་ཀྱི་ལྕགས་སྒྲོག་འགྲོལ་མཛད་ཅིང་། འཇམ་པའི་དབྱངས་ཁྱེད་རང་གིས་འགྲོ་བ་སེམས་ཅན་ལས་ཀྱི་ལྕགས་སྒྲོག་གིས་པའི་བཅིངས་བྱས་ཡོད་བསྡད་པ་དེ་ལྕགས་སྒྲོག་དེ་ཕར་བཀྲོལ་ཡོང་གི་འདུག་གསུངས་རེད། འགྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ། ཇི་སྙེད་གཅོད་མཛད་རལ་གྲི་བསྣམས། ད་རྗེ་བཙུན་འཇམ་པའི་དབྱངས་ཁྱེད་རང་གི་ཕྱག་ལ་རལ་གྲི་བསྣམས་ཡོད་རེད། དེ་རལ་གྲི་བསྣམས་ཡས་དེ་ག་འདྲ་རེད་ཟེར་ན། ཨ་ནི། མ་རིག་པའི་མུན་པ་སེལ་བའི་ཆེད་དུ། སྡུག་བསྔལ་གྱི་མྱུ་གུ་ད་སྡུག་བསྔལ་གྱིས་མནར་ནས། དཔེར་ན་ང་རང་ཚོ་གཅིག་གི་ཚེར་མ་འདྲ་བོ་དེ་འདྲ་ཡར་སྐྱེས་བསྡད་པ་ཞིང་ཁ་ནང་ལ་མྱུ་གུ་འདྲ་མི་འདྲ་སྐྱེས་པ་དེ་གྲི་གིས་བཅད་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་མ་རིག་པའི་ག་ས། མ་རིག་པའི་མུན་པ་སེལ་སྡུག་བསྔལ་གྱི་མྱུ་གུ་ཇི་སྙེད་ཟེར་དུས་ཙམ་པ་ཡོད་ཚད་ཚང་མ་གཅོད་པར་མཛད་མཁན་གྱི་ཨ་ནི་ཤེས་རབ་ཀྱི་རལ་གྲི་ཁྱེད་རང་གིས་བསྣམས་བཞག་གསུངས་རེད། བྱས་ཙང་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་ནང་ནས་བྱིན་རླབས་དང་པོ་ཤེས་རབ་ཀྱི་བྱིན་རླབས་ཐོབ་ཀྱི་འདུག་བ། འོ་ད་དེ་རེད། རལ་གྲི་བསྣམས། གདོད་ནས་དག་ཅིང་ས་བཅུ་མཐར་སོན། གདོད་ནས་དག་ཅིང་ཞེས་པའི་ཚིག་འདི་གིས་རང་བཞིན་རྣམ་པར་དག་པའི་ཡོན་ཏན། ད་གིན་ཡ་གི་སྒང་དེ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ། སྒྲིབ་གཉིས་སྤྲིན་བྲལ་ཟེར་དུས་གློ་བུར་རྣམ་དག་གི་ཡོན་ཏན། གློ་བུར་གྱི་དྲི་མ་དང་བྲལ་བ། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཞེས་པས་དྲི་མ་གློ་བུར་བ་དང་བྲལ་བའི་ཡོན་ཏན་དེ་སྒྲིབ་གཉིས་སྤྲིན་བྲལ་ཟེར་དེ་ཡིས་བསྟན། ད་ལྟ་གདོད་ནས་དག་ཟེར་ཡ་དེ་སེམས་ཀྱི་རང་བཞིན་འོད་གསལ་བ་ལབ་པ་ནང་བཞིན་རང་བཞིན་རྣམ་པར་དག་པའི་ཡོན་ཏན་བསྟན། གདོད་ནས་དག་ཅིང་བྱས། ས་བཅུ་མཐར་སོན་ཟེར་དུས། ཐེག་པ་ཆེན་པོའི་གི་ལམ་ལྔ་ས་བཅུ་ཡོངས་སུ་རྫོགས་པ་མཐར་སོན་པ། ཡོན་ཏན་ལྷུན་རྫོགས། ཨ་ནི། སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་ལྷུན་གྱིས་རྫོགས་པ། རྒྱལ་སྲས་ཐུ་བོའི་སྐུ་ཟེར་དེ་དངོས་ཡོད་གནས་ཚུལ་ལ་རྗེ་བཙུན་འཇམ་པའི་དབྱངས་དེ་སངས་རྒྱས་གཞན་ཐམས་ཅད་ཀྱི་ཡབ་ཏུ་གྱུར་པ་ཨ་ནི་དགེ་བའི་བཤེས་གཉེན་རེད། ཡིན་ན་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས་སངས་རྒྱས་རང་རང་གི་སངས་རྒྱས་ཀྱི་མཛད་པ་མཛད་ནས་ཆོས་གསུང་དུས་འཁོར་གྱི་ནང་ལ་སྐྱེ་བ་བཞེས་ནས་ཨ་ནི་ག་སུ་རེད། སྲས་ཀྱི་ཐུ་བོའི་ཚུལ་དུ་ཨ་ནི་སྤྲུལ་པ་སྟོན་ནས་བཞུགས་ཀྱི་ཡོད་ཙང་འོ་དེ་ཟེར། རྒྱལ་སྲས་ཐུ་བོའི་སྐུ། ཐུ་བོ་ཟེར་དེ་གཙོ་བོ། སྲས་ཀྱི་ཐུ་བོ་ཟེར་དུས་རྒྱལ་སྲས་ཀྱི་ནང་ནས་གཙོ་བོ། ཐུ་བོའི་སྐུ། བཅུ་ཕྲག་10་དང་12་རྒྱན་སྤྲས། འོ་ད་ངེས་པ་དོན་ལ་ཨ་ནི་འཇམ་པའི་དབྱངས་སངས་རྒྱས་ཡིན་པ་ཡིན་དུས་ཨ་ནི་གཅིག་གི་མཚན་བཟང་པོ་32་དང་དཔེ་བྱད་80་གི་ཡོན་ཏན་ཏེ། བཅུ་ཕྲག་10་དང་12་ལ་འདུག་བ། བཅུ་ཕྲག་10་དང་12་ལ་ཡོང་དུས་112་རེད། 112་དེ་ག་འདྲ་བརྩི་དགོས་རེད་ལབ་ན། ཨ་ནི་མཚན་བཟང་པོ་32་བྱས། 32་བྱས། དཔེ་བྱད་བཟང་པོ་80། དཔེ་བྱད་80། 32་སྒང་ལ་80་བརྒྱབ་ན་ག་ཚོད་རེད། 112་རེད་བ། འོ་དེ་རེད། བཅུ་ཕྲག་10་དང་12་རྒྱན་སྤྲས་ལབ་པ་དང་མཚན་བཟང་པོ་32་དང་དཔེ་བྱད་80་སྤྲས་ལབ་པ་གཉིས་གཅིག་པ་རེད། བཅུ་ཕྲག་10་དང་12་རྒྱན་སྤྲས། བདག་བློའི་མུན་སེལ། ད་བདག་སོགས་འགྲོ་བ་རྣམས་ཀྱི་མུན་པ་སེལ་བར་བྱེད་པའི་ཨ་ནི་བླ་མ་འཇམ་པའི་དབྱངས་ལ་འདུད། འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ཟེར་དེ་ཤེས་རབ་སྒྲུབ་པའི་སྔགས། དྷཱིཿ་དྷཱིཿ་དྷཱིཿ་ཟེར་དེ་དྲན་པ་སྒྲུབ་པའི་སྔགས། མི་བརྗེད་པའི་གཟུངས། ཤེས་རབ་ཀྱི་གཟུངས་སམ་ཤེས་རབ་ཀྱི་སྔགས་དེ་ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་ཟེར་དེ་དྲན་པའི་སྔགས། མི་བརྗེད་པའི་གཟུངས། འོ་དེ། ད་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་བསྐྱང་ཡས་ཀྱི་ཚིག་དེ་བྲིས་བཞག་ཡོད་དེ་ཟེར་ཡ་དེ་དཔེ་ཡག་པོ་ཡོད་རེད། འདིར་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་བྱས་ན་ཨ་ར་པ་ཙ་བགྲང་བའི་ཚེ་ན། མ་དག་འཁྲུལ་ཅིང་མི་ཤེས་གསལ། སྐུ་ཡི་ཆེ་ཞིང་གསུང་གིས་གསལ། ས་བོན་མྱུར་བ་ཕྱག་མཚན་ཟབ། གླེགས་བམ་རལ་གྲི་གླེགས་རལ་གྱི། འཆད་དང་རྩོད་དང་རྩོམ་པའོ། ཞེས་གསུངས་པ་ལྟར་བསྒོམ་ལ། དེ་ནས་དྷཱིཿ་དྷཱིཿ་དྷཱིཿ་སྐྱོར་ཏེ་དྲན་པ་གོང་འཕེལ་གྱི་ཉམས་ལེན་བྱ་འདུག་བ། འོ་དེ་རེད་ད། ད་འདི་སྒོམ་སྟངས་འདི་ལབ་ཀྱི་ཡིན་ད། རེད་བ། ད་འདི་དང་པོ་དེ་འདི་རེད། མ་དག་འཁྲུལ་ཅིང་མི་ཤེས་གསལ་ལབ་ཡ་དེ། ཤེས་རབ་སྒྲུབ་སྐོར་གྱི་སྔོན་འགྲོའི་ཚུལ་དེ་རེད། སྔོན་འགྲོ། རེད་བ། ཤེས་རབ་དངོས་སུ་མ་སྒྲུབ་པ་བྱས། དང་པོ། དང་པོ་ཤེས་རབ་སྒྲུབ་པ་ལ་བར་ཆད་ཡོང་ཡས་ཀྱི་རིགས་དེ་ཚོ་མེད་པ་བཟོ་ཡ། འོ་དེ་རེད། ད་འདི་ལ་འདི་འདུག་བ། མ་དག་འཁྲུལ་ཟེར་འདུག་བ། མ་དག་འཁྲུལ་ཟེར་ཡ་དེ། རང་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་མ་དག་པའི་གི་དྲི་མ་ཐམས་ཅད་ཨ་ནི་འཁྲུད་པའི་དམིགས་པ་བསྐྱང་དགོས་རེད། མ་དག་འཁྲུལ་ཅིང་། མི་ཤེས་གསལ་ཟེར་དུས་བའོ་ས་ལ་གསལ་འདུག་བ། རང་གི་རྒྱུད་ཀྱི་མི་ཤེས་པའི་རྨོངས་པའི་མུན་པ་ཨ་ནི་སེལ་བར་བྱེད་པ། མེད་པ་བཟོས་པ། འོ་དེ་གཉིས་དེ་སྔོན་འགྲོ་རེད། སྔོན་འགྲོ། ཤེས་རབ་སྒྲུབ་དགོས་པའི་སྔོན་འགྲོ། མ་དག་འཁྲུལ་ཕྱིར་མི་ཤེས་གསལ། ད་དེ་ག་འདྲ་བྱེད་དགོས་རེད་ཟེར་བ་ན། མདུན་ན་བཞུགས་པའི་བླ་མ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་སྐུ་གསུང་ཐུགས་གསུམ་ལས་འོད་ཟེར་བདུད་རྩི་དང་བཅས་པ་རྒྱུན་བབས། འོ་དེ་རྒྱུན་བབས་ནས་རང་དང་རང་གི་མཐའ་འཁོར་ལ་ཡོད་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཨ་ནི་ལུས་སེམས་ལ་ཞུགས། དེ་ཞུགས་པའི་རྐྱེན་གྱིས་ཨ་ནི་སོ་སོའི་གི་མི་ཤེས་པའི་རྨོངས་པའི་མུན་པ་ཐམས་ཅད་ཁ་ས་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཐམས་ཅད་དག་པ་དང་། ཨ་ནི་མི་ཤེས་པའི་རྨོངས་པའི་མུན་པ་ཐམས་ཅད་བསལ་སོང་བསམ་པ། འོ་དེ་འདྲས་ཀྱི་དེ་ནི་སྒོམ་ཉམས་ལེན་གནང་ཡ་དེ་རེད། རེད་སོང་བ། དེ་དང་པོ་བྱེད་དགོས་རེད་ད། མ་དག་འཁྲུལ་ཕྱིར་མི་ཤེས་གསལ་ཟེར་དེ་དང་པོ་འཁྲུལ་དགོས་རེད། རེད་སོང་བ། འོ་འདུག་སེ་ཡིན་ད། དེ་གཅིག་བྱས། ཨ་ལེ་ངས་ལ་ད་ལྟ་ངས་མ་ཅིག་ལབ་དེ་བྱས། ད་དེ་ནས་ཤེས་རབ་སྒྲུབ་སྐོར་དངོས་གཞི་དེ་ལ་ཤེས་རབ་བདུན་སྒྲུབ་དགོས་པ་རེད། རེ་རེ་ནས་བསྒྲུབས་ན་བདུན་སྒྲུབ་དགོས་པ་རེད། ཤེས་རབ་སྒྲུབ་བདུན། ད་ཤེས་རབ་བདུན་འདི་སྒྲུབ་པ་གཅིག་ལ་སྒྲུབ་སྟངས་མི་འདྲ་བ་ཡོད་རེད། འགའ་ཤས་སངས་རྒྱས་ཀྱི་ཁ་ས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ལ་བརྟེན་ནས་སྒྲུབ་པ། འགའ་ཤས་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་ལ་བརྟེན་ནས་སྒྲུབ་པ། འགའ་ཤས་རྗེ་བཙུན་འཇམ་པའི་དབྱངས་ཀྱི་དེ་ནས་བའི་ཅིག་ས་བོན་ལ་བརྟེན་ནས་སྒྲུབ་པ། འགའ་ཤས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཕྱག་མཚན་ལ་བརྟེན་ནས་སྒྲུབ་པ། ཕྱག་མཚན་དེ་ལ་ཡང་གླེགས་བམ་ལ་བརྟེན་ནས་སྒྲུབ་པ། རལ་གྲི་ལ་བརྟེན་ནས་སྒྲུབ་པ། གླེགས་བམ་དང་རལ་གྲི་གཉིས་ཀ་ལ་བརྟེན་ནས་སྒྲུབ་པ། འོ་དེ་འདྲ་མང་པོ་ཡོད་རེད། ད་འདི་ཚོ་བསྡད་དེ་གསལ་པོ་འདུག་བ་དེ། ད་ཁྱེད་རང་ཚོ་སྨྱུ་གུ་ཡོད་ན་བྲིས་ཨ། དང་པོ་ཉིད་ལ་ཤེས་རབ་བདུན་འདི་གྲངས་ཀ་མར་བྲིས་དང་། པེན་སིལ་གྱིས་མར་པེན་སིལ་ཡོད་ན་བྲིས་ཨ། ཨ་ཡོ། འགྲེལ་པ། ད་དང་པོ་དེ་འདི་རེད། སྐུ་ཡི་ཆེ་ཞིང་ཟེར། ཆེ་ཞིང་ཟེར་ལ་ཨང་ཀི་གཅིག་བྲིས། ཆེ་ཞིང་ཆེ། གསུང་གི་གསལ་ཟེར་གྱི་གསལ་བ་ལ་ཨང་ཀི་གཉིས་བྲིས། ཆེ་ཞིང་ཟེར་ཆེ་ཟེར་དེ་ག་རེ། ཤེས་རབ་ཆེ་བ། ཤེས་རབ་ཆེ་བ་དེ་དང་པོ། གསུང་གི་གསལ་ཟེར་དེ་གསལ་ཟེར་དེ་ཤེས་རབ་གསལ་བ་གཉིས་པ། ཨང་ཀི་གཉིས་པ་བྲིས་ཨ། ཤོག་གྲངས་རྙེད་སོང་བས། ཤོག་གུ་31། ཤོག་གུ་31གི་བ་བ་དེ་འདུག་བ། ཡི་གེ་ནག་པོ་བཟོས་ནས། འདུག་བ། མ་དག་འཁྲུལ་ཅིང་། ཡི་གེ་ནག་པོ་བཟོས་མི་འདུག་བས། འོ་དེ། མ་དག་འཁྲུལ་ཅིང་མི་ཤེས་གསལ་ཟེར་སྔོན་འགྲོ་ཡིན་ཟེར་ཡིན་པ། ད་དེ་ནས་མར་བྲིས་ཨ། སྐུ་ཡི་ཆེ་ཞིང་ཟེར་ཆ་འགྲེང་བུ་ཆེ་འདུག་བ། ཤེས་རབ་ཆེ་བ། ཨང་ཀི་གཅིག། གསུང་གི་གསལ། གའོ་ས་ལ་གསལ། ཤེས་རབ་གསལ་བ། ཨང་ཀི་གཉིས། ས་བོན་མྱུར་བ། ས་བོན་མྱུར་བ་ཟེར་གྱི་འདུག་བ། མྱུར་བ་བ་ལ་ཨང་ཀི་གསུམ། མྱུར་བ་འདི་ལ་ག་རེ་ལབ་དགོས་རེད། ཤེས་རབ་མྱུར་བ་ལབ་དགོས་རེད། ཤེས་རབ་མྱུར་བ། དེ་ནས་ཕྱག་མཚན་ཟབ། ཟབ་ཟེར་གྱི་འོག་ལ་ཨང་ཀི་བཞི། ཤེས་རབ་ཟབ་པ། ཤེས་རབ་ཟབ་པ། ཟབ། འོ་ཡ། འདི་སོང་ཟབ་ཟེར་དེ་ལ་ཨང་ཀི་བཞི། གླེགས་བམ་རལ་གྲི་གླེགས་རལ་གྱི། འཆད་དང་ཟེར། འཆད་ཟེར་གྱི་འོག་ལ་ཨང་ཀི་ལྔ། ཤེས་རབ་འཆད་པ། འཆད་པའི་ཤེས་རབ། འགྲེལ་བཤད་རྒྱག་ཡ། འགྲེལ་བཤད་རྒྱག་ཡ་ལ་ཡ་རིག་པ་ཡག་པོ་ཡོད་མཁན་དེ་འདྲ་འདུག་བ། འོ་དེ་ལ་འཆད་པའི་ཤེས་རབ། འཆད་དང་། རྩོད་དང་ཟེར་དུས་ཨང་ཀི་དྲུག། ཨང་ཀི་དྲུག། རྩོད་པའི་ཤེས་རབ། རྩོད་པ་རྒྱག་ཡ་ལ། དཔེར་ན་ང་རང་ཚོ་གཅིག་གི་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་བཤད་གྲྭ། ཨ་ནི་གདན་ས་གདན་པ་ལ་ཡ་རྩོད་པ་རྒྱག་གི་འདུག་བ། དེ་དུས་རྩོད་པ་རྒྱག་ཡ་གི་རིག་པ་ཡག་པོ་དེ་འདྲ་དེ་ལ་རྩོད་པའི་རིག་པ་ཟེར། རྩོད་རིག་ཟེར། ཤེས་རབ། རྩོད་པའི་ཤེས་རབ། རྩོམ་ཟེར་བ་ལ་ཨང་ཀི་བདུན་བྲིས། རྩོམ་པའི་ཤེས་རབ། རྩོམ་པའི་ཤེས་རབ། ཨང་ཀི་བདུན་བྲིས། དེ་སོང་ང་། དང་པོ་ཤེས་རབ་བདུན་དེ་ངོ་འཕྲོད་དགོས་རེད་ཡ། ཤེས་རབ་བདུན་ག་རེ་ག་རེ་འདུག། ཤེས་རབ་བདུན། ཆེ་ཆེ་ཟེར་དུས་ག་རེ། ཤེས་རབ་ཆེ་བ། དེ་ནས་གཉིས་པ་ག་རེ། ཤེས་རབ་གསལ་བ། གསུམ་པ་ག་རེ། ཤེས་རབ་མྱུར་བ། འགྲིག་སོང་ངས། ཁྱེད་རང་ཚོ་ཏག་ཏག་བྲིས་འདུག་པས། མ་ནོར་བ་བྱས་ནས་བྲིས་ཡ། དང་པོ་ག་རེ་རེད་སོང་། ཤེས་རབ་ཆེ་བ། ཆེ་ཟེར་དེ་གཅིག། ཤེས་རབ་ཆེ་བ། གསུང་གི་གསལ། གསལ་ཟེར་དེ་ག་རེ། ཤེས་རབ་གསལ་བ་དེ་གཉིས་པ། ས་བོན་མྱུར་བ། མྱུར་བ་ཟེར་དེ་ག་རེ། ཤེས་རབ་གསུམ་པ། ཕྱག་མཚན་ཟབ་ཟེར། ཟབ་པ་ཟེར་དེ་ག་རེ། ཤེས་རབ་བཞི་པ། ཟབ་པའི་ཤེས་རབ། གླེགས་བམ་རལ་གྲི་གླེགས་རལ་གྱི། འཆད་དང་ཟེར་དེ་ག་རེ། འཆད་པའི་ཤེས་རབ་དེ་ག་རེ། ལྔ་པ། རྩོད་ཟེར་དེ་ག་རེ། རྩོད་པའི་ཤེས་རབ་ཀྱི་དྲུག་པ། རྩོམ་ཟེར་དེ་ག་རེ། རྩོམ་པའི་ཤེས་རབ་ཀྱི་བདུན་པ། འོ་ཤེས་རབ་བདུན་ཡོད་རེད། ཤེས་རབ་བདུན། ད་ངས་སྒྲུབ་སྟངས་དེ་ལབ་ཀྱི་ཡིན་ད། ཡང་བསྐྱར་མགོ་ནས་ལྟ། ཨང་ཀི་དང་པོ་བྲིས་ས་ལ། སྐུ་ཡི་ཆེ་ཞིང་ཟེར་དུས་སྐུ་ཡ་གི་གུ་ཡི་ཟེར་རེད་འདུག་བ། སྐུ་ཡི་ཆེ་ཞིང་ཟེར་དུས། རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ལ་བརྟེན་ནས་ཤེས་རབ་ཆེ་བར་སྒྲུབ་ལབ་དགོས་པ་རེད། སྐུ་ལ་བརྟེན་ནས་ད་ག་འདྲས་སྒྲུབ་དགོས་རེད། ཡང་སྒོམ་བརྒྱབ་ནས། མདུན་གྱི་བླ་མ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ལས། རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ཆེ་ཆུང་འདྲ་མི་འདྲ། ཆེ་ཆུང་སྣ་ཚོགས་པ་གཅིག་བྱས། ཡང་སྐུ་ཡི་ཚོན་ཁྲ། སྐུ་ཡི་ཚོན་ཁྲ། ད་ང་རང་ཚོ་ཚོན་ལྔ་ཡོད་པ། ཚོན་ཁྲ་སྐུ་ཡི་ཚོན་ཁྲ་འདྲ་མི་འདྲ། ཡང་སྐུ་ཡི་རྣམ་པ་འདྲ་མི་འདྲ། རྗེ་བཙུན་འཇམ་པའི་དབྱངས་ཞི་བ། རྗེ་བཙུན་འཇམ་པའི་དབྱངས་དྲག་པོ། འོ་དེ་འདྲས། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་དྲག་པོའི་ནང་ལ་ཡང་གཤིན་རྗེ་གཤེད། ཨ་ནི་ཅིག་འཇིགས་བྱེད། འོ་ད་དེ་འདྲས་ཀྱི་དཔེ་ཞི་བ་དེ་འདྲས་ཡོད་རེད་བ། འོ་ད་གང་ལྟར་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་རྐྱང་རྐྱང་གི་འདྲ་མི་འདྲ་དེ་འདྲས་མར་ཕེབས་བྱས། རང་དང་རང་འདྲ་བའི་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། ཤེས་རབ་ཆེ་བ་ཐོབ་སོང་བསམ་པ་བྱེད་དགོས་པ་རེད། སྐུ་ཡི་ཆེ་ཞིང་ཟེར་དེ་རེད། གསུང་གི་གསལ་ཟེར་དུས་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་གི་ཡོན་ཏན། རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་མཐའ་ཡས་པ་ཅིག་ཡོད་རེད་དེ་དང་། ད་གཙོ་བོ་འདྲ་བོ་དེ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་དེ་འདྲ་བ། འོ་དེ་འདྲས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་གསུམ་ལས། རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་གི་སྒྲ། དེ་ནས་དེ་ནང་བཞིན་གྱི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཡ་དེ་འདྲས་ཀྱི་མང་པོ་མར་བྱོན་ནས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཡང་ཞུགས་ནས་ག་རེ་ཐོབ་སོང་བསམ་དགོས་རེད། ཤེས་རབ་གསལ་བ། ཤེས་རབ་གསལ་བ་ཐོབ་སོང་བསམ་དགོས་རེད། གཉིས་བྱས། ད་ས་བོན་མྱུར་བ་ཡིན་ད། ས་བོན་ཟེར་དུས་འདི་རེད་འདི། རྗེ་བཙུན་འཇམ་པའི་དབྱངས་ཀྱི་ས་བོན་ག་རེ་རེད་ཟེར་ན་འདི་དམར་སེར་འདི། ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་གསུམ་ལས་འདི་ཡི་ཆེ་ཆུང་འདྲ་མི་འདྲ་འདི་མང་པོ་མར་བྱོན། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས། འདི་ཞུགས་པའི་རྐྱེན་གྱིས་ཨ་ནི་ག་རེ་བྱུང་བ་རེད། ཤེས་རབ་མྱུར་བ་ཐོབ་སོང་བསམ་པ་བྱས། ས་བོན་མྱུར་བ་བྱས། ཕྱག་མཚན་ཟབ་ཟེར་སོང་། ཕྱག་མཚན་ལ་བརྟེན་ནས་ཟབ་པའི་ཤེས་རབ་འགྲུབ། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་རལ་གྲི་དང་གླེགས་བམ་དཔག་ཏུ་མེད་པ་བྱུང་། དེ་བྱུང་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཟབ་པའི་ཤེས་རབ་ཐོབ་སོང་བསམ་པ། ཟབ་པ་གཏིང་དཔག་དཀའ་བ་ཟེར་དེ་རེད་ད། ཤེས་རབ་ཁ་ཤས་ཟབ་པོ་གཏིང་ཟབ་པོ་ཞེ་པོ་ཅིག་གི་བསམ་བློ་གཏོང་ཡ་དེ་འདྲ་བ་དེ་རེད། ཧ་ལམ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཚོ་ཟབ་པའི་ཤེས་རབ་ཆགས་ཀྱི་འདུག་ད་དེ་ནས་འདི་ནང་བཞིན་གྱི་གླེགས་བམ་ད་དེ་ཡང་། ད་གིན་ཨང་ཀི་ཤེས་རབ་བཞི་ཕྱིན་ཚར་སོང་ང་། ད་ཤེས་རབ་ལྔ་པ་ག་རེ་འཆད་པ། ཤེས་རབ་དྲུག་པ་ག་རེ་རྩོད་པ། ཤེས་རབ་བདུན་པ་ག་རེ་རྩོམ་པ། འདི་གསུམ་པོ་དེ་ཕྱག་མཚན་བགོ་བཤའ་བརྒྱབ་ནས། གླེགས་བམ་རལ་གྲི་གླེགས་རལ་གྱིས་ལབ་འདུག་བ། གསུམ་འདུག་བ། ཕྱག་མཚན་གསུམ་འདུག་བ། གླེགས་བམ་ལ་བརྟེན་ནས་ཤེས་རབ་འཆད་པ་དེ་སྒྲུབ་དགོས་རེད། ཤེས་རབ་ལྔ་པ་དེ། ཤེས་རབ་ལྔ་པ་ཞིག་འདུག་བ། འཆད་པའི་ཤེས་རབ་དེ་གླེགས་བམ་ལ་བརྟེན་ནས་སྒྲུབ་དགོས། དེ་ཡིན་དུས་གླེགས་བམ་བྱས། རལ་གྲི་ཟེར་དེ་ཤེས་རབ་དྲུག་པ་དེ། ཤེས་རབ་དྲུག་པ་དེ་རལ་གྲི་ལ་བརྟེན་ནས་སྒྲུབ་དགོས་རེད། རལ་གྲི་བྱས། ཤེས་རབ་དྲུག་པ་རྩོད་པ་རེད་བ། རྩོད་པའི་ཤེས་རབ་དེ་རལ་གྲི་བྱས། རྩོམ་ཟེར་རྩོམ་དུས་ཙམ་པ། འགྲེལ་བཤད་ཡང་རྒྱག་དགོས་རེད། ཨ་ནི་རྩོད་སྤོང་གི་ཐོག་ནས་རྩོམ་ཡང་རྒྱག་དགོས་པ་ཡིན་དུས་གཉིས་ཀ་དགོས་པ་རེད་བ། དེ་ཡིན་ཙང་རྩོམ་པའི་ཤེས་རབ་ནང་ལ་འཆད་རྩོད་གཉིས་ཀ་ཚང་ཡོད་པ་ཡིན་དུས། ཕྱག་མཚན་དེ་ཡང་གླེགས་བམ་དང་རལ་གྲི་གཉིས་ཀ་དགོས་རེད། དེ་འདྲ་ཡིན་ཙང་གླེགས་རལ་གྱིས་ལབ་རེད། གླེགས་བམ་དང་རལ་གྲི་གཉིས་ཀ་ལ་བརྟེན་ནས་རྩོམ་པའི་ཤེས་རབ། རྩོམ་པའི་ཤེས་རབ་སྒྲུབ་དགོས་རེད། ད་གསལ་པོ་རེད་སོང་བ། འོ་དེ་ཡིན་ད། གླེགས་བམ་རལ་གྲི་གླེགས་རལ་གྱིས། འཆད་དང་རྩོད་དང་རྩོམ་པའོ། ཞེས་གསུངས་པ་ལྟར་བསྒོམ། དེ་ནས་འདི་སྐྱོར་ཏེ་དྲན་པ་དེ་རེད། ད་འདི་འདི་རེད། ཤེས་རབ་སྒྲུབ་པར་བྱེད་ཚར་དུས་ཨ་ནི་ཡང་མི་བརྗེད་པའི་གཟུངས་སྒྲུབ་དགོས་རེད་བ། མགྲིན་པའི་གི། དཔེར་ན་ངས་དེ་བསྙལ་བསྡད་འདུག་བ། བཞུགས་ཁྲི་ཚོ་གཉིས་ར་དེ་ནང་བཞིན་བྱས་ནས། མགྲིན་པའི་གི་ནང་ལོགས་ང་ཚོ་ལྕེ་ཆུང་ཅིག་འདུག་བ། ལྕེ་ཆུང་ཡོད་སའི་གི་ཁ་ཐུག་གི་དེ་ལ། འདི་ཡི་གེ་གཅིག་བྱས་ཕར་བསྙལ་དགོས་རེད། འདི་ཕར་བསྙལ་བསྡད་པ་ཅིག་སྒོམ། རེད་བ། ད་སོ་སོ་འཇིགས་བྱེད་དེ་འདྲ་ལ་སྐྱེ་ཐུབ་ན་ད་ཞེ་པོ་ཅིག་ཡོད་རེད། ད་དེ་འདྲ་མེད་ན། ཨ་ནི་རང་གི་སྙིང་ག་ཁ་ཐུག་དེ་ལ། ཨ་ནི་རལ་གྲི་གཅིག་བྱས། མདུན་ལ་ཨོཾ་ཨ་ར་རལ་གྲི་རྩིབས་དྲུག་པ། དེ་པར་ཅིག་འདུག་བ། རལ་གྲི་རྩིབས་དྲུག་ཟེར་ན་འདི་རེད། དེ་པར་ཅིག་འདུག་བ། རྩིབས་དྲུག་རལ་གྲི་རྩིབས་དྲུག་འཁོར་ལོ་ཡིན་པ་ལ་རྩིབས་དྲུག་འོ་འདི་འདྲའི་གི་རྩིབས་དྲུག་སྒོམ། དཀྱིལ་དེ་ལ་ཡང་འདི་ཟེར་ཅིག་ག་ས་རལ་གྲི་ཅིག་ཡར་བླངས། དེ་ལ་གི་ཡུ་བ་དེ་གི་ནང་ལ་འདི་ཅིག་སྒོམ། མདུན་ལ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཡི་གེ་བསྐོར། ཡི་གེ་དྲུག་བསྐོར། ཡི་གེ་དེ་བསྐོར། འདུག་སེ་བྱས། ད་དེ་ནས་དབུགས་ཡར་འཐེན། གྲོད་ཁོག་ཏོག་ཙམ་ཡར་བརྒྱངས་བྱས། དེ་ནས་འདི་དབུགས་ཐེངས་གཅིག་ལ། འདི་འདི་འདི་བྱས་ནས་སྐྱོར་ནས་མཐའ་མ་དེ་ང་རང་ཚོ་ཁ་ཡི་ནང་ལ་ཡ་སྔགས་ཀྱི་ཆུ་འདྲ་པོ་ཏོག་ཙམ་བསྡད་ཀྱི་རེད། འདི་ཨ་ནི་རྐང་བཙུགས་ནས་མ་ཡིན་པ་བྱས་ནས་མིད་པའི་ནང་ཁོ་རང་ད་ག་སེ་ཕྱིན་པའི་བཟོ་འདྲ་བྱས་ནས་མར་འདུག་ཕྱིན། དེ་འདི་ནས་མར་འགྲོ་ནས་འདིར་སླེབས་ཡོང་དུས་ང་རང་ཚོ་དཔེར་ན་མེ་གཅིག་འདུག་བཏང་བཞག་ཡོད་ན་དེ་སྒང་ལ་ཡ་པེ་ཊྲོལ་བཟོ་འདྲ་བོ་དང་སྣུམ་བཟོ་འདྲ་ཅིག་ཏོག་ཙམ་བླུགས་ན་ཧོབ་ཏེ་མེ་འབར་གི་རེད། ཤུགས་ཆེན་པོ་བྱས། དེ་ནང་བཞིན་བྱས་ནས། འདི་ཡི་སྔགས་ཆུ་དེ་མར་དེར་སླེབས་པ་དང་ད་གིན་དེ་ལ་ཨོཾ་ཨ་ར་པ་ཙ་ན་དེ་འོད་ཟེར་འཕྲོ་བསྡད་ཡོད་རེད་བ། དེ་ད་དུང་ཤུགས་ཆེ་རུ་ཡར་ཕྱིན། ཤུགས་ཆེ་རུ་ཡར་ཕྱིན་བྱས། ཨ་ནི་ལུས་ཐམས་ཅད་ཨ་ནི་འོད་ཟེར་གྱིས་གང་། ཨ་ནི་ཐོག་མེད་ནས་བསགས་པའི་སྡིག་སྒྲིབ་དག་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ལྷག་པར་དུ་མི་བརྗེད་པའི་གཟུངས་ཐོབ་སོང་བསམ་པའི་མོས་པ་བྱེད་དགོས་རེད། ད་འདི་གི་ཚང་མ་སྒོམ་ཚར་ནས་ཨ་ནི་འདི་སྐྱོར་དགོས་རེད། ཨ་ལས་ངས་ལུང་ཅིག་འདོན། ཙན་དན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་བསྩལ་དུ་གསོལ། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་དུ་གསོལ། འཆད་རྩོད་རྩོམ་པའི་བློ་གྲོས་རྒྱས་སུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། བདེ་ཆེན་ལྷན་སྐྱེས་ཡེ་ཤེས་འཆར་དུ་གསོལ། དངོས་འཛིན་འཁྲུལ་པའི་དྲི་མ་སེལ་དུ་གསོལ། སོམ་ཉིའི་ཐེ་ཚོམ་དྲ་བ་གཅོད་དུ་གསོལ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། ད་བླ་མ་འཇམ་དཔལ་དབྱངས་ཁྱེད་རང་ནང་བཞིན་ཅིག་ཡོང་བར་ཤོག་ཟེར་ནས་དཔེ་ཡག་པོ་འདུག་བ། འོ་འདི་གནང་དགོས་རེད། འོ་ད་སང་ཉིན་ནས་ང་ཚོ་གསུང་ཆོས་ཡར་འཛོམས་ཡོང་དུས་གང་བློ་མ་སྐྱོར་གི་རེད། དེ་དུས་འདི་སྒོམ་སྐྱོར་གི་རེད། ད་ད་ལྟ་ཁྱུག་ཙམ་ཅིག་ཡིན་ད་སྐར་མ་གཅིག་གཉིས་ཅིག་ད་ལྟ་འདི་ནང་བཞིན་བྱས་ནས་ཅིག་སྒོམ་ད་ཅིག་ང་ཚོ་མཉམ་དུ་ཅིག་སྒོམ་གྱི་ཡིན་ད། ཡ། སྐར་མ་གཉིས་གསུམ་ཅིག་རྩིས་རྒྱག་གི་ཡིན་ད། འདུག་སེ་བྱས། ཡ་ད་ལག་ཐལ་མོ་སྦྱར་ཨ། ད་གང་བློ་མ་ཅིག་སྐྱོར་གྱི་ཡིན་ད། ད་ང་རང་ཚོ་སློབ་གྲྭ་ལ་སླེབས་ཡོད་དྲན་ཨ། དགུང་ལོ་ག་ཚོད་མཐོ་པོ་ཡིན་ནའི་ད་སློབ་ཕྲུག་ཡིན་དྲན་དགོས་ད། ཡ། ད་རང་རང་སོ་སོའི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྗེ་བཙུན་འཇམ་དཔལ་དབྱངས་ཡག་པོ་ཞིག་སྒོམ་ཨ། འོད་ཟེར་འཕྲོ་བསྡད་པ་ཅིག་གཟི་བརྗིད་དང་ལྡན་པ་དེ་འདྲ་ཅིག་སྒོམ། དེ་ནས་གསོལ་བ་བཏབ་པ། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་དང་། ཁྱད་པར་དུ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་། རྟེན་འབྱུང་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་ཅིག་ཟེར་ནས་སྨོན་ལམ་ཅིག་བསྐྱོན་དང་། ཨོ་ཡ། ད་མཉམ་དུ་སྐྱོར་བ། ཨོཾ་གང་གིས་བློ་གྲོས་དྲི་མེད་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཉིད་ཀྱི་ཐུགས་ཀར་ལེགས་པར། གང་དག་སྲིད་པའི་ཚེ་རབས་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར། ཡན་ལག་དྲུག་ཅུའི་དབྱངས་ལྡན། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་ཡུལ། ཇི་སྙེད་སྤྱོད་མཛད་རང་གྲོལ། གདོད་ནས་དག་ཅིང་ས་བཅུའི་མཐར། ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུབ་པའི། བཅུ་ཕྲག་བཅུ་དང་12ཀྱི། འཇམ་པའི་དབྱངས་ལ་འདུད། ད་ཨ་ར་པ་ཙ་ཕྲེང་ང་གཅིག་བསགས་ཤོག་པ་དང་པོ། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ཨོཾ་ཨ་ར་པ་ཙ་ན་དྷཱིཿ། ད་ཁྱེད་རང་ཚོ་ད་ག་བཞུགས་ཨ། ཕྲེང་བ་དེ་མར་བཞག་ཕྱག་ཐལ་མོ་སྦྱར། ད་སྒོམ་རྒྱག་ཤོག་ཨ། ངས་ལབ་ཀྱི་ལབ་ཀྱི་བྱེད་ཀྱི་ཡིན་ད། ཡ་ད། རང་གི་མདུན་ན་བཞུགས་པའི་བླ་མ་རྗེ་བཙུན་འཇམ་པའི་དབྱངས་སླར་ཡང་གསལ་ཅིག་བཏབ། ཡག་པོ་ཅིག་སྒོམ་ཨ། ད་ང་རང་ཚོ་ངོས་ནས་རྗེ་བཙུན་འཇམ་པའི་དབྱངས་ལ་ཡང་སྙིང་ཁོང་རུས་པའི་ཐོག་ནས་དད་པ་བྱས་ནས་གསོལ་བ་བཏབ། ཨ་ནི་ཅིག་གི་གསོལ་འདེབས་ཞུས་པ་ཡིན་ན། རྗེ་བཙུན་འཇམ་པའི་དབྱངས་ང་རང་ཚོ་ལ་ཡང་སྙིང་རྗེ་ཆེན་པོ་དཔེ་ད་ཤུགས་དྲག་ཅིག་ཡོད་པ་དེ་ཐེ་ཚོམ་ཡོད་མ་རེད། དོགས་པ་ཁོ་རང་ཡོད་མ་རེད། དེ་ཡིན་དུས་ད་སོ་སོའི་མདུན་ལ་ཡང་འཇམ་པའི་དབྱངས་བསྒོམས་ནས་གསོལ་བ་བཏབ་དུས་ད་འཇམ་པའི་དབྱངས་མངོན་སུམ་དུ་ཏན་ཏན་ཕེབས་ཀྱི་རེད། ད་ཡིད་ཆེས་ཡག་པོ་གནང་དགོས་རེད། གང་ལ་མོས་པ་གཙོ་བྱས་པ་དེའི་མདུན་ན་ཐུབ་པ་བཞུགས་གསུངས་པ་ནང་བཞིན་གང་ལ་མོས་པ་གཙོ་བྱས་པ་དེའི་མདུན་ན་འཇམ་དབྱངས་བཞུགས་བྱས་ནས་རྗེ་བཙུན་འཇམ་པའི་དབྱངས་བཞུགས་ཡོད་རེད། ཡ་ད་དམིགས་པ་བསྐྱངས་པ་སྒོམ་རྒྱག་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་གསུམ་ལས་འོད་ཟེར་བདུད་རྩི་དང་བཅས་པའི་རྒྱུན་བབས། རང་དང་རང་གི་མཐའ་འཁོར་ལ་ཡོད་པའི་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་ཞུགས། དེ་འདྲའི་གི་འོད་ཟེར་བདུད་རྩི་དང་བཅས་པ་དེ་གྱད་དེ་ཞུགས་ནས། ཨ་ནི་བདག་སོགས་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཐམས་ཅད་དག་པ་དང་། མི་ཤེས་པའི་རྨོངས་པའི་མུན་པ་ཐམས་ཅད་བསལ་སོང་བསམ་པ་ཅིག་དགོངས་པ་བཞེས། ཨོ་ཡ། ད་དེ་ནས་འདི་ཞུ་གི་དེ། སྐུ་ཡི་ཆེ་ཞིང་གསུངས་ནང་བཞིན་ཡང་སྒོམ་སྐྱོན་ཨ། དཔེ་ཆ་གཟིགས་མ་རེད། ངས་ལབ་ལབ་བྱས་སྒོམ་སྐྱོན་ཨ། སྐུ་ཡི་ཆེ་ཞིང་གསུངས་ནང་བཞིན། མདུན་ན་བཞུགས་པའི་བླ་མ་འཇམ་པའི་དབྱངས་ཀྱི་སྐུ་ལས། སྐུ་གསུང་ཐུགས་གསུམ་ལས། སྐུ་ཆེ་ཆུང་རྣམ་པ་སྣ་ཚོགས་པ། དེ་ནི་ཁ་དོག་འདྲ་མི་འདྲ། ཨ་ནི་ཞི་བ་དང་དྲག་པོ་ལ་སོགས་པའི་རྣམ་པ་སྣ་ཚོགས་པ། གང་ལྟར་འཇམ་པའི་དབྱངས་ཀྱི་རིགས་འདྲ་མི་འདྲ། ཨ་ནི་མང་པོ་ཅིག་ཕེབས་ནས། ཨ་ནི་རང་དང་རང་གི་མཐའ་འཁོར་ལ་ཡོད་པའི་ད་རང་གཞན་ལ་ད་རང་གཞན་སེམས་ཅན་ཐམས་ཅད་ལ་ཨ་ནི་ལུས་སེམས་ལ་ཞུགས། དེ་ཞུགས་པའི་རྐྱེན་གྱིས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ལ་བརྟེན་ནས། ཨ་ནི་ཤེས་རབ་རླབས་ཆེ་བ། ཤེས་རབ་ཆེ་བ་ཟེར་བའི་ཤེས་རབ་རླབས་ཆེ་བ། ཤེས་རབ་རླབས་ཆེ་བ་ཐོབ་སོང་བསམ་པ་གནང་ཤོག་ཨོ་འདུག་སེ་བྱས། ད་དེ་ནས་སླར་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས། ཨ་ནི། ཞལ་ནས་མར་གསུངས་པའི་འབྲུག་སྒྲ་ལྡིར་བ་ནང་བཞིན། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་གསུངས་པ་ནང་བཞིན་གསུངས་པའི་འབྲུག་སྒྲ་ལྡིར་བ་ནང་བཞིན་གྱི་གསུང་དཔག་ཏུ་མེད་པ་བྱུང་། གསུང་དབྱངས་ཡན་ལག་60་དེ་འདྲའི་གི་གསུང་བྱུང་། དེ་དང་མཉམ་དུ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་གྱི་སྔགས་དཔག་ཏུ་མེད་པ། ཨ་ནི་མར་ཕེབས་ནས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས། དེ་ཞུགས་པའི་རྐྱེན་གྱིས། ཨ་ནི་ཤེས་རབ་གསལ་བ་ཐོབ་སོང་བསམ་པའི་ཨ་ནི་མོས་པ་མཛད། ཨོ་ཡ། ད་དེ་ནས་འདི་ཞུ་སྟེ། ཨ་ནི། སྐུ་ཡི་ཆེ་ཞིང་གསུང་གི་ཟབ། ས་བོན་མྱུར་བ་གསུངས་རེད། ད་ཡང་མདུན་ན་བཞུགས་པའི་བླ་མ་འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་གསུམ་ལས། ཨ་ནི། ང་རང་ཚོ་ས་བོན་འདི། འདི་ཟེར་གྱི་ཡི་གེ་འདི། ཆེ་ཆུང་རྣམ་པ་སྣ་ཚོགས་པ་ཅིག་ཨ་ནི་དཔག་ཏུ་མེད་པ་བྱུང་། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨ་ནི་ཤེས་རབ་མྱུར་བ་ཐོབ་སོང་བསམ་པ་གནང་ང་། ཨོ་ཡ། ཨོ་ཨུ་ཚུགས་བརྒྱབ་ནས་ཡག་སྒོམ་མ། སྤྱིར་བཏང་བླ་མའི་གི་མ། ཅིག་མྱོང་ཁྲིད་ཀྱི་ཚུལ་དུ་བྱས་ནས་ཁྲིད་དེ་རྒྱག་གི་རྒྱག་གི་སྒོམ་གི་སྒོམ་གི་བྱས་ན་དེ་བྱིན་རླབས་ཆེན་པོ་ཡོད་རེད། འདི་གཞུང་ལ་སོ་སོའི་ནང་ལ་ཡག་པོ་ཡོང་རེད། ཅིག་ཨོ་ད་དེ་ད་དེ་ནས་མ། ད་དེ་ཡིན་ད། ཕྱག་མཚན་ཟབ། ཟབ་པའི་ཤེས་རབ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་མཚོན་པའི་ཟབ་པའི་ཤེས་རབ། ད་དེ་ཡིན་དུས། ད་ཡང་མདུན་ན་བཞུགས་པའི་བླ་མ་འཇམ་པའི་དབྱངས་ཀྱི་ཨ་ནི་སྐུ་གསུང་ཐུགས་གསུམ་ལས། ཨ་ནི་ཕྱག་མཚན་རལ་གྲི་དང་གླེགས་བམ་ལ་སོགས་པའི་ཕྱག་མཚན་དཔག་ཏུ་མེད་པ་བྱུང་ནས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ ཟབ་པ། ཨ་ནི་བའི་ཟབ་པའི་ཤེས་རབ་ཁྱད་པར་ཅིག་སྐྱེས་སོང་བསམ་པ་ཐོབ་སོང་བསམ་པ་ཞིག་གནང་ཨ། འོ་ཡ། ད་དེ་ནས་འདི་གཞུག་གུ་དེ་ལ། གླེགས་བམ་རལ་གྲིའི་གླེགས་རལ་གྱིས། འཆད་དང་རྩོད་དང་རྩོམ་པ་པོ་གསུངས་པ་ནང་བཞིན་དང་པོ་འཆད་པའི་ཤེས་རབ་ཡིན་ད། ད་འཆད་པའི་ཤེས་རབ་དེ་གཙོ་བོ་གླེགས་བམ་རེད། ཡང་མདུན་ན་བཞུགས་པའི་བླ་མ་འཇམ་དཔལ་དབྱངས་ཀྱི་ཕྱག་གཡོན་པ་ལ་ཡོད་པའི་གླེགས་བམ་8000པ་འདྲ་བོ་དེ་འདྲས་ཀྱི་དཔེ་ཆ་ཡོད་རེད་བ། འོ་དེ་འདྲས་ཀྱི་གླེགས་བམ་དེ་ནས་གླེགས་བམ་ཆེ་ཆུང་སྣ་ཚོགས་པ་རང་སྒྲ་སྒྲོག་བཞིན་པ་ཅིག་དཔག་ཏུ་མེད་པ་མར་བྱོན། བྱོན་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། ཨ་ནི་འཆད་པའི་ཤེས་རབ། འཆད་པའི་ཤེས་རབ་ཟེར་དུས་ཆོས་བཤད་ཡ། པའི་ཆོས་བཤད་ཡ་དང་འགྲེལ་བཤད་རྒྱག་ཡ་ལ་ཡ་ཐོགས་པ་མེད་དེ་ཡིན་གྱི་ཤེས་རབ། དེ་འདྲའི་གི་ཡ་འཆད་པའི་ཤེས་རབ་རྣམ་པར་དག་པ་ཐོབ་སོང་བསམ་པའི་མོས་པ་གནང་ང་། ངེད་ཀྱིས་ཡང་པའི་སྨོན་ལམ་རྒྱག་གི་རྒྱག་གི་བྱེད་ཀྱི་ཡོད། འོ་ཡ། ད་དེ་ནས་རལ་གྲི་ལ་བརྟེན་ནས་རྩོད་པའི་ཤེས་རབ་རེད། ད་འདི་ཡིན་དུས་ཡང་མདུན་ན་བཞུགས་པའི་ཨ་ནི་བླ་མ་འཇམ་དཔལ་དབྱངས་ཀྱི་ཕྱག་གཡས་རེད། ཕྱག་གཡས་ལ་རལ་གྲི་ཡོད་རེད། རལ་གྲི་པའི་སྔོ་སང་སང་ཅིག་དྭངས་གསལ་འོད་ཀྱི་རང་བཞིན་ཅན། ངོ་བོ་དེ་ཨ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ཀྱི་མཁྱེན་པའི་ཡོན་ཏན་ཤེས་རབ་ཡིན་པ་ལ་རྣམ་པ་དེ་རལ་གྲི་སྔོ་སང་གི་རྣམ་པ། ཕྱི་བདེ་ནང་གསལ་བ། ནང་བདེ་ཕྱི་གསལ་བ། རལ་གྲི་པའི་མི་འདྲ་ཅིག་ཡོད་རེད། འཇམ་དཔལ་དབྱངས་ཀྱི་རལ་གྲི་དེ། འོ་དེ་འདྲའི་གི་པའི་རལ་གྲི་དེ་ལས་རལ་གྲི་དཔག་ཏུ་མེད་པ་ཆེ་ཆུང་རྣམ་པ་ཆེ་ཆུང་འདྲ་མི་འདྲ་རལ་གྲི་དཔག་ཏུ་མེད་པ་བྱུང་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས། རང་གཞན་སེམས་ཅན་ཐམས་ཅད་ཀྱི་སེམས་རྒྱུད་ལ་ཡང་རྩོད་པའི་ཤེས་རབ་རྣམ་པར་དག་པ་ཞིག་ཐོབ་སོང་བསམ་པ་གནང་། འོ་ཡ། འདུག་སེ་བྱས། ད་དེ་ནས་ཐ་མ་དེ་ལ་རྩོམ་པའི་ཤེས་རབ། ད་རྩོམ་པའི་ཤེས་རབ་དེ་གླེགས་རལ་གླེགས་བམ་དང་རལ་གྲི་གཉིས་ཀ་ལ་བརྟེན་ནས་འགྲུབ་དགོས་རེད་བ། དེ་ཡིན་དུས། ཡང་རྗེ་བཙུན་མདུན་ན་བཞུགས་པའི་བླ་མ་འཇམ་དཔལ་དབྱངས་ཀྱི་ཕྱག་གཡོན་ལ་ཡོད་པའི་གླེགས་བམ་དང་ཕྱག་གཡས་ལ་ཡོད་པའི་རལ་གྲི་གཉིས་ཀ། དེ་འདྲའི་གི་གླེགས་བམ་དང་རལ་གྲི་གཉིས་ཀ་ལ་བརྟེན་ནས་གླེགས་བམ་དང་རལ་གྲི་དཔག་ཏུ་མེད་པ་མར་བྱོན། བྱུང་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྩོམ་པའི་ཤེས་རབ་རྣམ་པར་དག་པ་ཞིག་ཐོབ་སོང་བསམ་པ་ཅིག་གིས་དགོངས་པ་བཞེས། འོ་ཡ། འདུག་སེ་བྱས་ནས་ད་ཤེས་རབ་སྒྲུབ་སྐོར་དེ་གྲུབ། ད་དེ་ནས་ད་གིན་ལབ་པ་ནང་བཞིན་མི་བརྗེད་པའི་གཟུངས་དྲན་པ་སྒྲུབ་ཡ་ཡིན་ད། ད་དྲན་པ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ལོ་ཡར་ཡར་སླེབས་དུས་དྲན་པ་ཉམས་ནས་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་བ། ད་དྲན་པ་སྒྲུབ་དགོས་རེད། ད་དང་པོ་ཉིད་ལ་མགྲིན་པའི་གི་ནང་ལ་ཡ་ལྕེ་ཆུང་གི་འོག་དེ། འདི་དམར་སེར་ཅན་འདི་ཡིག་ཅིག་ཕར་ཅིག་གྱེན་དུ་ལངས་པ་ཡིན་པ་ལ་ཕར་བསྙལ་བསྡད་པ་ཅིག་དགོངས་པ་བཞག་ད་དུས་མར་འགྲོ་དུས་མར་འདི་མར་ཕེབས་དགོས་རེད་བ། ཨོ་ཆེ། ད་དེ་ནས་དབུགས་ཡག་པོ་ཅིག་འཐེན་ཨ། ཨ་ལོ་དགོངས་དག་ད་དེ་ནས་སྙིང་ག་ལ་ཡར་བྱུང་ན། ད་གིན་པར་རིས་ཡོད་པ་ནང་བཞིན་བྱས། ཨ་ནི། རལ་གྲི་བརྩེགས་དྲུག་པ་ཅིག་བྱས། དཀྱིལ་དེ་རལ་གྲི་ཡར་ལངས་པ་བྱས། གཡས་གཡོན་ནས་བརྩེགས་དྲུག་བྱས། དཀྱིལ་རལ་གྲི་དེ་གི། ཕ་གི་རྡོ་རྗེ་ཡོད་སའི་གི་ རལ་གྲི་གི་མ་གི་རྩེ་བཙུགས་ས་གི་འགྲམ་དེ་ལ་རིལ་རིལ་སྦྱོར་བ་དེའི་ནང་ལ་འདི་ཟེར་ཅིག་བསྒོམ། ད་དེ་ནས་རྩིབས་དྲུག་གི་ནང་ནས་མདུན་གྱི་རྩིབས་དེ་ལ་ཨོཾ་བྱས་དེ་ནས་ཨ་ར་པ་ཙ་ན་ཟེར་ནས་བསྐོར་བསྡད་པ་ཅིག་བསྒོམ། ཡ་ད་དབུགས་འཐེན་ཡ། འདི། ད་མགྲིན་པའི་གི་ནང་ལ་ཁ་ནང་ལ་ཡ་ཁ་ཆུ་འདུག་བ། དེ་དང་ཨ་ནི་ད་གིན་འདི་ཡི་གི་ཡོད་བ་མགྲིན་པའི་དེ་ག་ལེ་མར་མིད་པ་ནས་མར་སོང་། སྙིང་གའི་གི་ཨ་ནི་དེ་སྔགས་ཕྲེང་དང་བཅས་པ་འོད་ཟེར་འཕྲོ་བསྡད་པ་དེ་ལ་མར་བབས་པ་དང་འོད་ཟེར་ཆེན་པོ་ཅིག་ད་འོད་ཟེར་པའི་རབ་ཏུ་ཡང་འབར་ནས་ལུས་ཐམས་ཅད་ཨ་ནི་འོད་ཀྱིས་ཕར་ཁེངས་ནས་མུན་པའི་གི་ཆ་ཅུང་ཟད་ཀྱང་མེད་པ། དཔེ་དྭངས་གསལ་འོད་ཀྱི་རང་བཞིན་ཅན་འདྲ་བོ་དཔེ་ཐམས་ཅད་ཕར་ཉི་མ་ཤུགས་ཆེན་པོ་ཞིག་ཤར་ཡོང་དུས་མུན་པ་མཐོང་ཡ་མེད་པ་ནང་བཞིན་བྱས་ནས་ཨེ་འདྲ་ཅིག་ཆགས་སོང་བསམ་པ་བྱས། དེ་དང་མཉམ་དུ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་དང་། ལྷག་པར་དུ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་ཅིག་དང་མི་བརྗེད་པའི་ཨ་ནི་གཟུངས་ཀྱི་བྱིན་རླབས། འོ་ད་དྲན་པའི་ཡོན་ཏན་དྲན་པའི་བྱིན་རླབས་རྣམ་པར་དག་པ་ཅིག་ཐོབ་སོང་བསམ་པ་མོས་པ་གནང་། ཨོ། ད་དེ་ནས་ལག་ཐལ་མོ་སྦྱར། ཨོཾ། ཙན་དན་རྒྱུད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ། བློ་གྲོས་སྤོབས་པའི་སྣང་བ་བསྩལ་དུ་གསོལ། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་དུ། འཆད་རྩོད་རྩོམ་པའི་བློ་གྲོས་རྒྱས་སུ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ། མྱུར་དུ་ཁྱེད་རང་བདག་བྱིན་གྱིས་རློབས། བདེ་ཆེན་ལྷན་སྐྱེས་ཡེ་ཤེས་འཆར་དུ། དངོས་འཛིན་འཁྲུལ་པའི་དྲི་མ་སེལ་དུ། སོམ་ཉི་ཐེ་ཚོམ་དྲ་བ་བཅད་དུ། མྱུར་དུ་ཁྱེད་རང་བདག་པོ་བྱིན་གྱིས་རློབས། ད་འདི་ཞུ་བ་ལ་ཡང་གལ་ཏེ་འཇམ་པའི་དབྱངས་མདུན་ལ་ཡང་ཡོད་པ་འདྲ་བོ་དེ་སྒོམ་མ་ཐུབ་པ་བྱས་ནས་མ་བདེ་བ་ཡོད་ན། ཨ་ནི་འཇམ་པའི་དབྱངས་ཚུར་གདན་འདྲེན་ཞུས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་དཔལ་ལྡན་དེ་ཉིད་བཀའ་དྲིན་ཆེན་པོའི་སྒོ་སྐུ་གསུང་ཐུགས། འཇམ་པའི་དབྱངས་རང་གི་སྨིན་མཚམས་ནས་ཚུར་རང་ལ་བསྟིམ་བཞག་ན་འགྲིག་གོ་རེད། རེད་སོང་བ་ཅིག་སྒོམ་དང་ཡང་། འཇམ་པའི་དབྱངས་དམར་སེར་རེད་བ། འོད་ཀྱི་རང་བཞིན་ཅན་ལ་གྱུར། ཨ་ནི་མར་ཕེབས། སོ་སོའི་སྨིན་མཚམས་ནས་ཞུགས་ནས་རང་ལ་བྱིན་གྱིས་བརླབས་པའི་ཚུལ་དུ་ཐིམ་སོང་བསམ་པ་བྱས་ན་འགྲིག་གི་རེད། ཨོ་ཡ། འགྲིག་ཤག་ཐུགས་རྗེ་ཆེ། ཨ་ད་ད་རིང་ཡག་པོ་བྱུང་། ད་ད་རིང་ང་ཚོ་ཉི་མ་དང་པོ་དེ་འཇམ་པའི་དབྱངས་སྒོམ་སྟངས་ཅིག་ལབ་པས་ཆོག།